ད་ང་ཚོ་ཡ་ད་དེ་རིང་འདི་བཞག་བཞག་བཀྲ་ཤིས་བྱེད་ཤོག་ཨོ་ལགས་སོ་རྒན་ལགས། བསྐྱར་བཤད་དེ་རིང་ང་ཆ་བསྡད་ཤག་ཨ་ནི་ཚང་མ་ལ་དུས་གསུམ་བདེ་ལེགས། ད་སྤྱིར་བཏང་གི་ས་བཅད་སྒོ་ནས་འགྲོ་མ་དགོས་པ་བྱས། ཁ་སང་ང་ཚོ་འཛིན་གྲྭ་ཚོགས་ཡ་འདི་གི་དོན་གཙོ་བོ་འདི་བློ་སྦྱོང་ད་བདག་གཞན་མཉམ་བརྗེ་སྒང་རེད་ཤག་ཨ་ནི་ཧ་ད་ང་ཚོ་སྤྱིར་བཏང་གི་ས་བཅད་འགྲོ་བསྡད་དེ་སྐྱེས་བུ་ཆེ་གི་ལམ་ནས། ད་སྐྱེས་བུ་ཆེ་བའི་གི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་སྒང་ནས་བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་སྒང་ལ་འགྲོ་བསྡད་ཤག་ཨ་ནི་བྱང་ཆུབ་སེམས་སྦྱོང་བའི་རིམ་པ་སྒང་ལ་འགྲོ་དུས་ང་ཚོ་རྒྱུ་འབྲས་མན་ངག་བདུན་འདི་ཁ་སང་སྔོན་མ་ཞིབ་ཕྲ་འགྲོ་ཚར་བ་བྱས། ཨ་ནི་བྱང་ཆུབ་སེམས་སྤྱིར་བཏང་གི་བྱང་ཆུབ་སེམས་བློ་སྐྱེ་ལ་གཙོ་ཆེ་ཤོས་ད་ཐབས་ལམ་ལབ་པ་རེད། འདི་ལམ་འདི་གཉིས་ཆགས་བསྡད་ཤག་རྒྱུ་འབྲས་མན་ངག་བདུན་དང་ད་བདག་གཞན་མཉམ་བརྗེ། རྒན་ལགས་ཀྱིས་གསུངས་པ་ནང་བཞིན། ཨ་ནི་རྒྱུ་འབྲས་མན་ངག་བདུན་འདི་སྤྱིར་བཏང་གི་འཕགས་པ་ཐོགས་མེད་ཀྱིས་བརྩམས་པ་བྱས། ཨ་ནི་བདག་གཞན་མཉམ་བརྗེ་འདི་ང་ཚོ་བྱུང་སྟངས་འདི་ཡང་ད་ཁ་སང་ང་ཚོ་འདི་གཞི་བཟུང་བྱས་ན་ཞི་བ་ལྷ་གི་བརྒྱུད་ནས་ཆགས་བསྡད་ཤག་ཨ་ནི་ད་ཁ་སང་ང་ཚོ་འཛིན་གྲྭ་འདི་བདག་གཞན་མཉམ་བརྗེ་སྒང་ལ་ཆགས་དུས་ཙམ་པ་ལ་ད། བདག་དང་གཞན་ད་སྤྱིར་བཏང་གི་བདག་གཞན་མཉམ་བརྗེ་ལབ་དུས་ཙམ་པ་ལ། དེ་འདྲ་ཕར་ཚུར་ང་བརྗེ་པོ་རྒྱག་དེ་འདྲ་གང་ཡང་མ་རེད། ཕར་ཚུར་སྡུག་བསྔལ་འདི་སོ་སོ་གི་ད་བསམ་ཤེས་བྱེད་ཚོར་བ་ལས་སྡུག་བསྔལ་འདི་ལ་ག་ཚོད་ཉུང་བཏང་ཐུབ་ཡ་དང་ཕར་ཚུར་བདེ་བ་ག་ཚོད་སྤྲད་ཐུབ་ཡ་སྒང་ལ་རེད། ཨ་ནི་ད་ལྟ་ཚིགས་བཅད་འདི་ནང་ལ་སྤྱིར་བཏང་གི་བདག་དང་གཞན་དུ་བརྗེ་བྱ་བ། གསང་བའི་དམ་པར་སྤྱད་པར་བྱ། ད་སྤྱིར་བཏང་གི་གསང་བ་ལབ་ཡ་དེ་བཤད་དགོས་ཡ་རྒྱུ་མཚན་གཙོ་བོ་དེ། བདག་གཞན་མཉམ་བརྗེ་ལབ་དུས་ང་ཚོ་ག་འདྲ་ག་འདྲ་བརྗེ་ཐུབ་ཀྱི་རེད་ལབ་ནི་མི་ལ་གཞན་ཁ་ལ་བར་ད་དེ་དངངས་སྐྲག་སླེབས་ཡ་ད་དེ་འདྲ་ཡོང་དུས་ཙམ་པ་ལ་དེ་ཚོ་རིགས་དེ་ཚོ་ལ་ད་ཞིབ་ཕྲ་བཤད་དགོས་ཡ་ད་ནི་གསང་བའི་ཐོག་ནས་ལབ་དགོས་ཡ་དེ་འདྲ་ད་ཨ་ནི་འཇིག་རྟེན་འདི་ནང་ལ་སྤྱིར་བཏང་གི་བདེ་བ་ག་རེ་ཡོད་པ་འདི། བདེ་བ་བྱུང་སྟངས་འདི་གི་ག་འདྲས་སླེབས་ཀྱི་རེད་ཟེར་ན། གལ་སྲིད་གཞན་པ་ལ་བདེ་བ་འདོད་ན་ཨ་ནི་སོ་སོ་ལ་བདེ་བ་འདོད་ཀྱི་རེད། ཨ་ནི་འདི་ནང་བཞིན་འཇིག་རྟེན་འདི་ནང་ལ་ཡང་སྡུག་བསྔལ་ག་ཚོད་ཡོད་པ་བྱུང་སྟངས་འདི་ག་འདྲས་སླེབས་ཀྱི་རེད་ཟེར་ན། སོ་སོ་ལ་བདག་འདི་བདེ་བ་རང་གཅེས་འཛིན། རང་གཅེས་འཛིན་འདི་ཆེ་བའི་རྐྱེན་གྱིས་ཆགས་ཀྱི་ཡོད་རེད། ཨ་ནི་འདི་སྐོར་ལ་སྤྱིར་བཏང་གི་མང་པོ་བཤད་མ་དགོས་ཡ་བྱས། ང་ཚོ་འདི་འདྲ་འགྲོ་རེད། སྤུ་གུ་དེ་ཚོ་ཡིན་ན་སོ་སོ་རང་དོན་དག་བྱེད་བསྡད་དེ་སོ་སོ་བསམ་བློ་བཏང་ཡ་མ་ཤོད་མ་རེད། ད་ཐུབ་པ་ད་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་དེ་ཚོ་གཞན་གྱི་དོན་དག་བྱེད་དགོས་རེད། ཨ་ནི་འདི་གཉིས་འདི་གི་ཁྱད་པར་འདུག་སེ་བལྟ་དགོས་རེད། ཨ་ནི། སྤྱིར་བཏང་གི་ཨ་ནི་བདག་དང་གཞན་གྱི་སྡུག་བསྔལ་མང་པོ་དེ་ཚོ་ཚང་མ་ད་ཡང་དག་པ་བྱས་ནས་ཕར་ཚུར་བརྗེ་ལབ་དུས་ཙམ་པ་ལ་འདྲ་སོ་སོ་ཕར་ཚུར་བརྗེ་མཁན་མིན་པ་བྱས་ཕར་ཚུར་སྡུག་བསྔལ་དེ་གི་བསམ་ཤེས་བྱེད་དགོས་ཡ་ད། ཨ་ནི་བདེ་བ་ཕར་ཚུར་དེ་ལ་བདེ་བ་སྤྲད་ཐུབ་ཡ་ད། ཨ་ནི་འདི་འདྲའི་རིགས་དེ་ཚོ་བྱེད་མ་ཐུབ་ན་ནི་འཁོར་བ་འདི་ནང་ལ་ལྷག་བསྡད་ཀྱི་རེད། འཁོར་བ་འདི་ནང་ལྷག་བསྡད་ན་ནི་བདེ་བ་ཡོད་མ་རེད། ཨ་ནི་འདི་ནས་འདི་གསུངས། ང་ཚོ་འདི་གང་ལས་སོ། ད་བདག་སོ་སོ་གཅེས་འཛིན། བདག་གཅེས་འཛིན་འདི་གི་གཞི་དེ་ག་རེ་སོང་། བདག་གཅེས་འཛིན་བྱེད་ན་འདི་སོ་སོ་ཉམས་ཆག་འགྲོ་ཡ་མ་གཞི་འདི་ལ་ཡར་རྒྱས་འགྲོ་ཡ་གང་ཡང་ཡོད་མ་རེད། འདི་ཉམས་ཆག་འགྲོ་ཡ་གི་གཞི་ཆགས་འགྲོ་གི་རེད། གལ་སྲིད་གཞན་པ་གཅེས་འཛིན་བྱེད་ན་ཨ་ནི་འདི་གཞན་པ་གཅེས་འཛིན་བྱེད་ན་ཕན་བདེ་གི་གཞི་བྱས། ཨ་ནི་འདི་ཉམས་སུ་ལེན་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཧ་ད་སོ་སོ་སོ་བསམ་བློ་བཏང་དུས་ཙམ་པ་ལ་འདི་བསམ་གི་རེད། ཨ་མ་ངས་འདི་འདྲ་ག་འདྲས་བྱེད་ཐུབ་ཀྱི་རེད། འདི་འདྲ་ངས་བྱེད་ཐུབ་ཀྱི་མ་རེད། ཡིན་ནའི་གལ་སྲིད་དཀའ་ལས་བརྒྱབ། དཀའ་ལས་རྒྱག་རྒྱུ་དེ་ནས་ཚུར་ཁ་ལོར་ད་ཕྱིར་འཐེན་མ་བྱེད་ན། ཨ་ནི་འདི་སྒང་ལ་གོམས་གཤིས་བཟོས་ན་ཨ་ནི་ག་རེ་ནས་བྱེད་ཐུབ་ཀྱི་རེད། དཔེར་ན་ཆ་བཞག་ན་ང་ཚོ་གོམས་གཤིས་འདྲ་བོ་ཞིག་བཟོས་ན་ཨ་ནི་སྤྱིར་བཏང་གི་ཁ་ལོར་ད་གོམས་ན་སླ་བ་དངོས་པོ་སླ་བ་གང་ཡང་མེད་ལབ་ཡོད་ར། ད་འོན་ཏེ་གལ་སྲིད་མི་གཅིག་སོ་སོ་སྣང་བ་མ་འགྲོ་བ་འདྲ་བོ་ཅིག་ཡོད་ན་གི་གལ་སྲིད་སོ་སོ་འདི་ལ་ད་ཨོ་ཁོ་ངའི་སྣང་བ་མ་འགྲོ་གི་དེ་ཁོའི་སྐྱོན་མ་རེད། སྙིང་རྗེ། ང་རང་གི་བསམ་བློ་བཏང་སྟངས་ཅིག་འགྲིག་གི་མ་རེད། མི་ཚང་མ་གིས་ཁོ་སྣང་བ་མ་འགྲོ་མཐོང་གི་མ་རེད། ངས་ཅིག་འགྲིག་གི་ཡོད་ས་མ་རེད། ངས་ག་ཅིག་བྱས་ཡོད་ན་ལ་འདི་འདྲ་ག་ལ་ས་སོ་སོ་བསམ་ཤེས་བྱེད་གོམས་གཤིས་བྱེད་ན། ཨ་ནི་ཁོ་རང་སྣང་བ་མ་འགྲོ་བ་དེ་མེད་པ་ཆགས་བྱས་ག་ལེ་ག་ལེ་སོ་སོ་ཡང་ཁ་ལོར་མཛའ་བའི་དེ་འདྲ་ནང་ལ་འགྱུར་སྲིད་ཀྱི་རེད། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ད་ག་རེ་ནས་གོམས་ན་བྱེད་མ་ཐུབ་པ་ཡོད་མ་རེད། ཨ་ནི་འོ་འདི་འདྲ་རེད་ཤག་ཨ་ནི་ད་དཔེ་མཚོན་ཅིག་ག་རེ་བཞག་ཟེར་ན། བདག་གཞན་མཉམ་བརྗེ་ལབ་ཡ་དེ། ད་ང་ཚོ་ཁ་སང་དཔེ་མཚོན་བྱས་ན་མི་འདྲ་བོ་ཅིག་ཡིན་ན་ཡིན་ས་སོ་སོ་གི་མི་གཞན་པ་དེ་སོ་སོ་དེ་མི་གཞན་པ་ཡིན་བསམ་དགོས་ཡ་གང་ཡང་ཡོད་མ་རེད། བསམ་བློ་བཏང་སྟངས་དེ་ག་རེ་བཏང་དགོས་རེད་ཟེར་ན། སོ་སོ་གི་མི་གཞན་པ་དེ་གི་དཀའ་ངལ་དེ་ གལ་ཆེན་པོ་བརྩིས། སོ་སོ་དཀའ་ངལ་དེ་གལ་ཆེན་པོ་མ་བརྩིས་པ་བྱས་ཕར་ཕྱོགས་གཞན་པ་དེ་དཀའ་ངལ་དེ་གལ་ཆེན་པོ་བརྩིས། ཕར་ཕྱོགས་གཞན་པ་གི་སྡུག་བསྔལ་དེ་ལ་སོ་སོ་བསམ་བློ་བཏང་། ཨ་ནི་སྡུག་བསྔལ་དེ་ལ་ག་རེ་ད་ཉུང་བ་ག་འདྲ་བཏང་དགོས་དེ་འདྲ་འདྲ་བོ་བསམ་བློ་བཏང་དགོས་རེད་ཟེར། བདག་གཞན་མཉམ་བརྗེ་ལ་ཨ་ནི་སྤྱིར་བཏང་གི་བདག་གཞན་མཉམ་བརྗེ་དེ་གི་སྒོམ་སྟངས་དེ་ག་འདྲས་སྒོམ་དགོས་རེད་ཟེར་ན། ནམ་ག་འདྲ་བར་དུ་ང་ཚོས་ཀྱི་སོ་སོ་གལ་ཆེན་པོ་ཡིན་པ་དང་། སོ་སོ་གལ་ཆེན་པོ་དང་སོ་སོ་རྩ་ཆེན་པོ་བརྩིས་བྱས་ཕར་ཕྱོགས་ཅིག་ལ་སྡུག་ག་ཞིག་བྱུང་ན་ཡ་མེད་བཏང་ཡ་དང་དོ་སྣང་མ་སྤྲད་པ་དེ་ཆགས་བསྡད་ཡོད་རེད། འདི་མ་ཡིན་པ་བྱས། ད་འདི་བརྗེ་པོ་རྒྱག་བྱས་སོ་སོ་ལ་དཀའ་ངལ་དང་དེ་འདྲས་བྱུང་དུས་ཙམ་པ་ལ་ཨོ་འདི་གལ་ཆེན་པོ་མ་རེད། འདི་གལ་ཆེན་པོ་མ་རེད། གལ་ཡོད་མ་རེད། འདི་ལ་དོར་བ། ད་འདི་ཚིག་འདི་བེད་སྤྱོད་བཏང་འདུག་ག་རེ། ཡལ་བར་དོར་བ་དང་ལབ་ཡ་དེ། ད་འོ་འདི་འདུག་སེ་བརྗེ་བ་རེད། ད་ལྟ་བར་དུ་སོ་སོ་གལ་ཆེན་པོ་བརྩིས་ཕར་ཕྱོགས་གཞན་དེ་ཚོ་སོ་སོ་གི་ཨིག་ནོར་བྱས་དང་དོར་བ་བཏང་འདྲ་བོ་བྱེད་བསྡད་ཡོད་རེད། འདི་མ་བྱེད་པ་བྱས་ད་ཕར་ཕྱོགས་དེ་གལ་ཆེན་པོ་བརྩིས་བྱས་ཕར་ཕྱོགས་དེ་གི་དཀའ་ངལ་དེ་སོ་སོ་བསམ་ཤེས་བྱས་ཕར་ཕྱོགས་ཀྱི་སྡུག་བསྔལ་དེ་ལ་ཕན་ཡང་ག་རེ་བྱེད་ཕར་ཕྱོགས་དེ་གཞན་གཅེས་འཛིན་གཞན་གལ་ཆེན་པོ་བརྩིས་བྱས་སོ་སོའི་གི་དཀའ་ངལ་དེ་ག་ལབ་དགོས་རེད། ད་འདི་ཨིག་ནོར་བཏང་ཡ་འདི་འདྲ་བྱེད་ནི་ཨ་ནི་འདུག་སེ་ད་ག་ལབ་དགོས་རེད། ང་ཚོ་གི་གོ་ས་འདྲ་བོ་དེ་ཕར་ཚུར་བརྗེ་པོ་འདྲ་བོ་ཅིག་བརྒྱབ་བྱས་ཨ་ནི་འདི་འདྲའི་བདག་གཞན་མཉམ་བརྗེ་ལ་འདི་ལབ་དགོས་རེད་ཟེར། ལགས་སོ། ད་ད་ག་ཡིན། དགོངས་དག་འདི་ཡག་པོ་ཆགས་མ་སོང་། ལགས་སོ། ཐུགས་རྗེ་གནང་། ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། ངེད་ཚོ་བདག་གཞན་མཉམ་བརྗེའི་སྒོ་ནས་ད་ལྟ་བློ་སྦྱོང་ཚུལ་དེའི་སྟེང་ནས་སྐར་མ་1་ཙམ་2་ཙམ་སྒོམ་གྱི་བརྒྱབ་ན་རོ། ཏོག་ཙམ་སྒོམ་བརྒྱབ་ན་ཏོག་ཙམ་ཁྱད་པར་ཏོག་ཙམ་ཡོང་ས་རོ། ངེད་ཚོ་བསམ་བློ་ཅིག་གཏོང་བ་ཡིན་ན། དཔེར་ན་མིའི་གི་སྡུག་བསྔལ་དེ་སོ་སོ་ལ་ཚོར་བ་ལེན་གྱི་སོ་སོ་གི་བདེ་སྐྱིད་དེ་ཕར་སྤྲད་གཏོང་འདྲ་བོ་བྱས་ན་ག་འདྲས་ཀྱི་ཐོབ་ས་རེད། ད་སྤྱིར་བཏང་གི་ཉམས་མྱོང་གི་སྟེང་ནས་ཨེ་འདྲས་ཀྱི་འདུག་ཟེར་མཁན་གྱི་འདུག་ངེད་ཚོ་སྔོན་མ་སེ་ར་བྱེས་དགེ་ཁུལ་གྱི་ཡོད་རེད། སྤྱིར་བཏང་གི་མི་ཁ་ཤས་ཡིན་ན་ཡང་ཏོག་ཙམ་ཁ་སྙིང་རྗེ་པོ་འདྲ་བོ་ལབ་བསྡད་མཁན་ཨེ་འདྲས་ཡོད་རེད། ཨེ་འདྲས་མ་རེད། ཁར་ཁ་ཐུག་ཅོ་ཅོ་ལབ་བསྡད་མཁན་གྱི་ཡོད་རེད། ཁོ་རང་ག་རེ་ཡིན་པ་དེ་ག་རེ་མ་དྲན་ན་ཁོ་རང་སློབ་སྦྱོང་བྱེད་བསྡད་ཡོད་སྐབས་ལ་ངེད་ཚོ་ཊི་བི་ཟེར་ཡག་ཅིག་ན་ཡ་ཡོད། ཊི་བི་ཟེར་ཡག་ཅིག་ན་ཡ་ཡོད། འོ་དེ་ན་བྱས་ནས་དཔེ་དཀའ་ལས་འཕྲད་སོང་། ཨ་ནི་ད་ཕེ་ན་ཚ་ཞེ་པོ་གཏོང་བྱེད་ཡོང་དུས་གཏོང་ལེན་ཏོག་ཙམ་གོམས་ཡིན་ཟེར། ཞེ་པོ་ཅིག་ཏུ་ན་ཚ་ད་དེ་མེད་པ་ད་ལེན་འགྲོ་ཡ་ཡོད་མ་རེད། ད་ཏོག་ཙམ་ཕན་ཡོད་པའི་བཟོ་འདྲ་འདུག་ཟེར། ཚོར་བ་ལ་ཏོག་ཙམ་ཕན་འདུག་ད་ང་ན་ཚ་ཏོག་ཙམ་ཆུང་རུ་འགྲོ་སོང་བསམ་བསམ་ཡོང་འདུག་ཟེར། དངོས་གནས་ཀྱི་ན་ཚ་ད་ད་བར་ཚོ་བྱེད་འོ་ན་མེད་ན་ད་མིའི་གི་ན་ཚ་ཆ་ཚང་ངས་འཁྱེར་དུ་ཡོད། འཁྱེར་བསྡད་པ་ཡིན་ཙང་དེ་ལ་ལྟོས་པ་ཡིན་ན་ད་ཞེ་པོ་ན་ཚ་མི་འདུག་བསམ་བསམ་འདྲ་བོ་ཚོ་སོ་སོ་སེམས་ནང་ལོགས་ལ་མིའི་གི་སྡུག་བསྔལ་དང་ན་ཚ་གང་ག་ངས་འཁྱེར་འདུག་ད་དེ་ལ་ལྟོས་པ་ཡིན་ན་ཞེ་པོ་ཞེ་པོ་མི་འདུག་བསམ་བསམ་འདྲ་བོ་ཚོར་བ་ཅིག་སླེབས་བྱས་ན་སོ་སོ་ལ་དཀའ་ངལ་ཆུང་རུ་ཏོག་ཙམ་འགྲོ་གི་འདུག་ཟེར་བ་དེ་འདྲ་གསུངས་འདུག་ཨ་ནི་གོང་སྐར་མ་1་ཙམ་ང་ཚོ་རྒྱབ་རོགས། ཨོ་ཏོག་ཙམ་བཀག་དགོས་དྲན་སོང་། རྦད་དེ་དེ་བྱས་སོང་། སྒོ་རྦད་དེ་བརྒྱབ་སོང་། ཡིན་ན་ཡང་ཁ་ཉིན་དང་པོ་སྐབས་ལ་ཡིན་ན་ང་འདི་འདྲས་བྱས་འོང་ན་རྦད་དེ་ཐོམ་འཁོར་བྱས་ན་དཀའ་ལས་དཔེ་ཡོད། ད་ད་ལྟ་ད་དཀའ་ལས་མི་འདུག་ང་འདི་མཐུད་རྒྱག་ཡ་ད་འདི་ཚོ་གང་ག་ཧ་གོ་གི། ད་བཀག་བཞག་ན་གནད་འགག་མི་འདུག་མ་འགྲིག་འོང་ན་སྐྱེལ་ཡ་ད་ཨ་ནི་དེ་ནས་ལ་ཕར་བཀག་ཡ་ད་གང་ག་ཧ་གོ་སོང་། ཨ་ནི་ཧ་གོ་ཟེར་ན་གཡོན་ཅན་གྱི་ལབ་རེད་ད། གཡོན་ཅན་ངའི་རྒན་རེད་ད། ཀ་པ་ཏི་རྒན། འོ་དེ་རེད། ཨ་ནི་ང་ཚོ་སློབ་ཚན་དེ་མར་གྱི་འགྲོ་ཡི་རེད་བ། ད་དེ་རིང་ང་ཚོ་འདི་རེད་འདུག་ད་གཙོ་བོ་དེ། དེ་རིང་ཤོག་གྲངས་དེ་112་ཡིན་ས་འོ་རོ། 112་དཀྱིལ་མ་དེ། 110་མ་རེད། 12་རེད། 110་རེད། 110། 110། རེད། 10་དེ་ངུ་ཡིན་རེད། རྒན་ལགས་འདི་རང་བྱོན་རེད། རྒན་ལགས་འདི་རང་བྱོན་ཡིན་ས་རེད། ཨ་ལས། ང་ཚོ་དེ་110་རེད། གཅིག་པ་རེད་ད། 110་རེད། 110་རེད་ཤག་གཅིག་པ་རེད། 110་རེད་ཤག་རེད་ཤག་རེད་ཤག་110་དཀྱིལ་མ་ཐོབ་པ་རེད་དོ། ཡིག་ཕྲེང་བཞི་པ་དེ་རང་རེད། དེ་རེད་ཤག་དེ་བ་དེ་ཡིན། ད་ང་ཚོ་དེ། ད་འདི་ནས་མར་གྱི་ག་ལེ་ག་ལེ་གྱི་འགྲོ་དགོས། ཁྱོད་ཚོ་དྲི་བ་འདྲ་གཏོང་ཡག་འདུག་ན་ག་རེ་གཏོང་ཡག་འདུག་ན་གཏོང་། ཨ་ནི། ད་ང་ཚོ་དེའི་ལམ་རིམ་གྱི་སློབ་ཚན་འདི་འགྲོ་ནས་ད་དུས་ཚོད་རིང་པོ་དཔེ་རེད་ཟེར་ཕལ་ཆེར། སྤྱི་ཟླ་8་པ་ནས་འགོ་བཙུགས་རེད་རོ། ད་ད་ལྟ་ལྔ་པ་རེད་འདུག་དྲུག་པ་བདུན་པ། ད་ལོ་གཅིག་དང་ཟླ་8་དགོས་ས་རེད་འགྲོ་ཟེར་རོ། དེ་འདྲས་ཀྱི། ཨ་ནི་ཁ་སང་ང་མི་ཐོག་སུ་བསྡད་ལ། སློབ་ཚན་མང་པོ་ཡོད་པ་ད་ཧང་གིས་གསུངས་མི་ད་ཟེར། ང་ལ། ཨ་ནི་སློབ་ཚན་འགོ་བཙུགས་པ་ལ་ཧང་གིས་གསུངས་མེད་ཟེར། ཡིན་ན་ཡང་ཁྱོད་ཚོ་འདིའི་སློབ་ཚན་དེ་ དུས་ཚོད་རིང་པོ་ཞེ་པོ་ཅིག་སླེབས་ཐུབ་སོང་ད་ཟེར། དེ་ཚོ་དེའི་སློབ་ཚན་ཡོང་མཁན་དེ་ཚོ་དེ་ང་ཧང་སོང་རེད་ཟེར། བོད་པ་དེ་ཚོ་ལ་འགོ་བཙུགས་རེད་ཟེར། འགོ་བཙུགས་ཟེར་ཟླ་གཉིས་ཙམ་བྱས་ཟེར་དུས་གང་ག་བརླག་ཚར་རེད་ཟེར། ཡོད་མ་རེད་ཟེར། ཟླ་དྲུག་ཟེར་རེད་དེ་དེ་འདྲ་ཡོད་མ་རེད་ཟེར། འོ་ཁྱེད་ཚོ་ད་རོགས་ངེད་ཚོ་ཅིག་སྔོན་མ་ལས་ད་རོགས་འགྲོ་མུ་མཐུད་ནས་མར་ཅིག་འགྲོ་དེ་བ་ཡིན་ན་ད་ལམ་རིམ་དེ་ཆ་ཚང་ཅིག་བྱུང་ཐུབ་ན་ཨ་ནི་གཞུང་ཆ་ཚང་བ་ཅིག་ཡོད་རེད་རོ། ད་ནང་པའི་གཞུང་ཟེར་བ་དེ་འདི་འདྲས་ཀྱི་ཡིན་བསམ་ས་ཅིག་ཡོད་རེད། ད་གང་ལྟར་ཕར་ཕྱོགས་ལ་ཡོད་རེད་ཟེར་ན་ཚུར་ཕྱོགས་ལ་ཡོད་རེད་ཟེར་ན་ག་ལབ་ཀྱང་མ་ལབ་ཀྱང་ད་ནང་པའི་གཞུང་ནང་པའི་ཆོས་ཟེར་བ་འདི་འདྲས་ཀྱི་ཡིན་བསམ་ས་ཅིག་རག་རེད། ཁྱོད་རང་ཚོ་ཞེ་པོ་ཅིག་མཁས་པ་ཆགས་མ་སོང་ན་རག་རེད། ཨ་ནི་དེ་ལ་ལོ་རྒན་པ་དེ་ཚོ་ཁ་ཤས་འདུག་དེ་ཚོ་སློབ་ཚན་དེ་ཡོང་ཡག་དེ་དཔེ་གལ་ཆེན་པོ་རེད། སློབ་ཚན་ཡོང་ཡག་ལ་གལ་ཆེན་པོ་རེད། སློབ་ཚན་འགྲོ་དགོས་རེད། ད་ང་ཤེས་ཡ་ཡོད་མ་རེད། ང་དེ་ད་རིག་པ་སྐྱོ་བོ་ཆགས་ཚར་འདུག་ད་ང་ཟེར་ཁུག་ཀྱོག་ཅིག་ལ་དེ་མ་ཎི་འདོན་དེ་བྱ་བ་ཡིན་ན་ལམ་སང་ཤེས་གི་མ་རེད། ཨ་ནི་ག་ང་ས་ས་ནས་མིའི་གྲས་ནས་ཕར་བུད་བསྡད་ཀྱོག་ཨ་ནི་སྐྱིད་པོ་མེད་བསྡད་ཀྱོག་ཅེས་སོ་སོ་གཅིག་པུ་ལྷག་བསྡད་ཀྱོག་རེད་ཆགས་རེད། ལོ་ཡག་ཙམ་སླེབས་སོང་བ་ཡིན་ན་འཛིན་གྲྭ་འགྲོ་དགོས་རེད། ཡི་གེ་ཀློག་དགོས་རེད། ཀ་ཁ་ནས་སྐྱོང་གི་འདུག་ལེ་ཡིན་ན་ཡི་གེ་ཀློག་ཤེས་མེད་ན་ཀ་ཁ་ནས་སྐྱོང་དགོས་རེད། དེ་དེ་ན་ཁ་སྐད་མ་ཅོག་དེ་བ་ལ་འཆམ་འཆམ་འགྲོ་པར་ཊི་འདྲ་འདུག་ན་འགྲོ་དགོས་རེད། དེ་བ་ལ་པར་ཊི་དེ་བ་ལ་འགྲོ་བྱེད་ཀྱི་རེད། ཁོ་ཚོ་ག་བ་འགྲོ་འདུག་ན་འོ་དེ་བ་ལ་ལྟ་སེ་བྱེད་འགྲོ་སེ་བྱེད་སྐོར་ར་འགྲོ་བྱེད་ན། དཔེ་ཡག་པོ་ཡོད་རེད། ཁྱོད་རང་ཚོ་མ་ཤི་སྔོན་ལ་མི་ཡི་ལུས་རྟེན་དེ་ཏག་ཏག་རིན་ཐང་ཚང་བ་ཆགས་རེད། ད་ཅི་ང་ས་ས་ཁོ་ན་ད་ང་ཤི་འགྲོ་ཡོད་ཟེར་དེ་ད་ཤི་ལབ་སོགས་མ་ཤི་བའི་ཆེད་ཨ་ནི་ཕ་རོག་ཅིག་ལ་བུ་སུ་ཐོག་ཆེད་ཕ་རོག་ཅིག་ལ་མ་ད་ཆུ་བྱེད་གི་མིན་ཟེར་ད་མ་ཐོག་དེ་ནི་ལེཊ་ཆགས་སར་རྦད་དེ་ཊུ་ལེཊ་ཟེར་ཡ་ཆོག་འོ་དེ་འདྲའི་ཆེད་དུ་ཁྱོད་ཚོ་དེ་འདྲའི་སློབ་སྦྱོང་བྱེད་གི་རེད། ཉན་དགོས་རེད། ཤེས་དགོས་རེད། མཉམ་དུ་འགྲོ་བསྡད་པ་ཡིན་ན་སོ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 ་དེ་དཀའ་ལས་རྦད་དེ་བྱུང་རེད། ང་ས་ས་ནས་མིའི་གྲས་ནས་བུད་བསྡད་ན་ཁྱོད་སྐྱིད་ཡོད་མ་རེད། དེ་མིའི་གྲས་ནས་སོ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 ་བུད་ཡག་ཡོད་ད། སོ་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 མིའི་གྲས་ནས་བུད་མཁན་དཔེ་མང་པོ་རེད། དེ་ཁྱོད་སྐྱིད་ཡོད་མ་རེད། ད་དེའི་ནང་ལོགས་ལ་ང་ཚོ་ད་ཧ་གོ་དགོས་ཡ་དེ། སྐྱེས་བུ་ཆུང་ངུ་གི་སྐབས་སུ་བཤད་ཡོང་དུས། ང་ཚོ་དང་པོ་དེ་ལ་བཤད་ཡོང་དུས། དང་པོ་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་བཤད་རེད། བཤེས་གཉེན་བསྟེན་ཚུལ་ཟེར་བ་དེ་བཤད་ཡོང་དུས་གོ་བ་རྡོག་རྡོག་དེ་ཚིག་གཅིག་གཉིས་ནང་ལོགས་ལ་ཚར་ཡ་འོ་ཅོག་ཅེས་གོ་བ་རྡོག་རྡོག་དེ་ག་རེད་འདུག་སུས་ལབ་ན་འགྲིག་རེད། མང་པོ་རིང་པོ་བཤད་མི་དགོས་པ་ཅིག་འདི་རེད་ཤག་ཟེར་ཡ་ཅིག་ཡོད་ར། སྙིང་པོ་རྡོག་རྡོག་དེ། དགེ་རྒན་བསྟེན་ཚུལ། རེད། དགེ་རྒན་གྱིས་བསྟེན་དགོས་རེད་ཟེར་ཡ་ཅིག་རོ། སོ་སོ་ལ་དགེ་རྒན་གྱིས་དགོས་རེད་ཟེར་ཡ་ཅིག་རེད་དོ། དགེ་རྒན་བསྟེན་པ་ཙམ་མིན་པ་བྱས་དགེ་རྒན་ལ་ནི་ཡང་སློབ་སྦྱོང་དང་ཚང་མ་ཚང་དགོས་ཞེས་གསུངས་སོ། འོ་དེ་ཡག་པོ་ཅིག་བཙལ་དགོས་རེད་ཟེར། ད་དེ་འོ་དེ་ནས་ལས། དལ་འབྱོར་ཟེར་བ་དེ་བཤད་རེད་རོ། དལ་འབྱོར་ཟེར་བ་དེའི་སྙིང་པོ་རྡོག་རྡོག་དེ་ག་རེ་བཤད་འདུག་དལ་བ་བརྒྱད་དང་འབྱོར་པ་10་ཟེར་བ་དེ་ཚིག་རེ་རེ་རེ་ཆ་ཚང་བཤད་མ་དགོས་པ་བྱས། ཁོ་སྙིང་པོ་རྡོག་རྡོག་དེ་ག་རེ་ལབ་འདུག་དལ་བརྒྱད་འབྱོར་བཅུ་ཚང་བའི་ཟེར་བ་དལ་འབྱོར་ཟེར་བ་དེ་བཤད་འོང་དུས་ག་རེ་བཤད་འདུག་ངོས་ཟིན་དགོས་རེད། དལ་འབྱོར་ངོས་བཟུང་བ། དོན་ཆེ་བ་བསམ་པ་དང་རྙེད་དཀའ་བ་བསམ་པ། དེ་རེད་དེ། སོ་སོ་གི་མི་ལུས་དེ་རིན་ཐང་ཆེན་པོ་ཡིན་པ་ཧ་གོ་དགོས་རེད་ཟེར་བ། ད་ལྟ་མི་ལུས་དེ་དཔེ་རྩ་ཆེན་པོ་ཅིག་རེད། དེ་རིན་ཐང་ཆེན་པོ་ཡིན་པ་ཧ་གོ་དགོས། དེའི་ཚེ་ལ་ག་རེ་ཡིན་ན་བྱེད་ཐུབ་རེད། ད་ལྟ་བེད་སྤྱོད་གཏོང་ཡ་ཡོད་རེད། དེ་གཏོང་དགོས་རེད་ཟེར་ཡ་ཅིག་རེད་འདུག་དེའི་འོག་ནས་ག་རེ་སོ། འཆི་བ་མི་རྟག་པ་བསམ་པ་མ་རེད། དེ་རེད། འཆི་བ། འཆི་བ་མི་རྟག་པ་བསམ་པ་ཟེར་བ་དེའི་དོན་དག་རྡོག་རྡོག་དེ་ག་རེ་བཤད་འདུག་གི་དེའི་སྐབས་སུ། དེ་དགེ་བཤེས་ལགས་ངས་ཞུ་ཆོག་གི་ཅིག་འཆི་བ་མི་རྟག་པ་ཟེར་བ་དེ་རྡོག་རྡོག་དེ་གང་ཟེར་ན། ད་ང་ཚོ་ད་ལྟ་ཤི་ནི་ཤི་ཡ་ཡིན་པའི་གི་ད་ཚང་མ་ཧ་གོ་ར། ད་ག་དུས་ཤི་མེད། དུས་ཚོད་ག་དུས་ཤི་མེད་ཧ་མ་གོ། འོ་ཐོ་དེ་རྒྱ་གོ་རྒྱ་ལས་གི་ཡོད། ཡང་ཡུན་རིང་པོ་བསྡད་གི་ཡོད། དེ་ཧ་མ་གོ་ནི་དེ་གི་ཡོད། འོ་དེ་ད་ད་ལྟ་ལྷོད་ལྷོད་བྱས་ནས་བསྡད་ཡ་ཡོད་མ་རེད། ཆོས་ཡིན་ན་ག་ཡིན་ན་བྱེད་དགོས་རེད། མ་བྱས་ན་འཆི་བ་མི་རྟག་པ་སླེབས་ཡ་ཡོད་རེད་ཟེར་བ། དེ་འོ་དེ་བ་ལ་སྐྱབས་འགྲོ་ཅིག་སླེབས་ཡོད་དྲན་སོང་། སྐྱབས་འགྲོ་ཟེར་བ་དེ་ག་རེ་སོ། དོན་དག་སྙིང་པོ་རྡོག་རྡོག་དེ་ག་རེ་འདུག་སྐྱབས་འགྲོ་ཟེར་བ་དེ་ཤེས་དགོས་རྒྱུ་མཚན། འདི་དགེ་བཤེས་ལགས་འདིའི་སྔོན་ལ་ངན་འགྲོ་གསུངས་མ་རེད། ངན་འགྲོ། ངན་སོང་གི་སྡུག་བསྔལ་བསམ་པ་རེད་རེད། ངན་སོང་སྡུག་བསྔལ་དེ་རེད། ངན་འགྲོ་གསུངས། ཨོ་ངན་སོང་གི་སྡུག་བསྔལ་བསམ་པ་ཟེར་དུས་ག་རེ་ཁོ་ག་རེ་ཤེས་སོང་སྙིང་པོ་རྡོག་རྡོག་ནི་སྐྱབས་འདི་གང་ས། འཆི་བ་མི་རྟག་པ་མ་འདི་མ་བྱས་ན་ནི་ང་ཚོ་ངན་སོང་གསུམ་ད་དམྱལ་བ་ཡི་དྭགས་དེ་ཚོ་ལ་སྐྱེ་སྲིད་རོ། འོ་དེ་དེ། དམྱལ་བ་ཡི་དྭགས་དུད་འགྲོ་ཚོ་ལ་སྐྱེ་སྲིད་རེད། ཤི་ཚར་བའི་རྗེས་སུ་ཆོས་མ་བྱས། དགེ་བ་མ་བྱས་ན་དམྱལ་བ་ཡི་དྭགས་དུད་འགྲོ་ཚོ་ལ་སྐྱེ་རེད། དེ་སྐྱེ་བ་ཡིན་ན་དེའི་སྡུག་བསྔལ་དེ་ཤེས་ཀྱི་རེད་བ། དེའི་འོག་ལ་སྐྱབས་འགྲོ་དེ་ཤེས་རེད་རོ། སྐྱབས་འགྲོ་གི་དོན་དག་སྙིང་པོ་དེ་ག་རེ་སོ། ཤེས་དགོས་པའི་རྒྱུ་མཚན། དཀོན་མཆོག་གསུམ་ལ་སྐྱབས། ངན་སོང་ནས་སྐྱབས། ངན་སོང་ནས་སྐྱབས། དཀོན་མཆོག་གསུམ། འོ་དེ། ངན་སོང་ནས་སྐྱབས། ངན་སོང་གསུམ་ལས་སྐྱབས་པའི་གི་ཆེད་དུ་རོ། རེད། སོ་སོ་གི་ད་ལྟ་སོ་སོ་གཅིག་པུས་གི་འགྲོ་ཐུབ་མེད་པ་ཡིན་ཙང་སྐྱབས་བཅོལ་ས་ཅིག་དགོས་རེད། སྐྱབས་སྟོན་པ་པོ་སངས་རྒྱས། སྐྱབས་ཆོས། སྐྱབས་སྒྲུབ་པའི་གི་རོགས་པ་དགེ་འདུན་ཟེར་བ་དེ་དགོས་རེད་ཟེར་བ་དེ་ཙམ་དེ་ཤེས་ཀྱི་རོ། ཨ་ནི་སྐྱེས་བུ་ཆུང་ངུའི་སྐོར་དེ་ཚར་མ་རེད། ཨ་ནི་ལས་འབྲས་རོ། དེ་ཞུ་དེ་ལས་འབྲས། འོ་དེ་རེད། དེ་འོ་སྐྱེས་བུ་ཆུང་ངུ་གི་ད་ལག་བསྟར་བྱེད་ཡ་དངོས་གནས་དེ་ག་རེ་ལབ་ལབ་རོ། རོ། དེ་རེད། ལས་འབྲས་ཟེར་བ་དེའི་སྐོར་ལ་ག་རེ་ཤེས་སོང་། སྙིང་པོ་རྡོག་རྡོག་ག་རེ་ཤེས་སོང་། ལས་འབྲས་དེ་ད་སོ་སོ་བྱ་བ་ཡག་པོ་བྱས་ན་ཨ་ནི་བྱ་བ་ཡག་པོ་ཡོང་གི། ཨ་ནི་འབྲས་བུ་ཡག་བཟང་པོ་མི་དེ། སོ་སོ་གི་ད་མི་ཚེ་དེ་ལ་སྡུག་ཅག་བྱས་ན་ཨ་ནི་ལས་འབྲས་དེ་ལ་བྱས་པའི་གི་ཨ་ནི་ལས་ངན་པ་བྱེད་ཀྱི་ཡོད། ཨོ་དེ་རེད། ད་ཡིད་ལ་འཆི་བ་མི་རྟག་པ་དང་དམྱལ་བའི་གི་སྡུག་བསྔལ་དང་མང་པོ་བཤད་ཚར་དུས་ཁྱོད་རང་བྱེད་ཡག་དེ་ག་རེ་བྱེད་དགོས་རེད་ཟེར་ན། སྐྱེ་བ་རྗེས་མ་ལ་མི་དང་ལྷ་དང་ལྷ་མ་ཡིན་གྱི་མ་མཐའ་ལ་ལུས་ལེན་དགོས་ཡོད་པ་ཡིན་ན། སྐྱེ་བ་ལེན་དགོས་ཡོད་ན། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དེ་བཟུང་དགོས་རེད། དེ་བཟུང་བ་ཡིན་ན། སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་གི་མ་རེད། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དེ་བཟུང་བ་ཡིན་ན་སྐྱེ་བ་རྗེས་མ་ངན་སོང་སྐྱེ་གི་མ་རེད། དེ་ཚར་རེད་རོ། སྐྱེས་བུ་ཆུང་ངུ་ཟེར་བ་དེ་དེ་རེད་རོ། དོན་དག་རྡོག་རྡོག་དེ་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་བཟུང་ཡག་དེ་རེད་དོ། ད་དེ་བཟུང་བའི་གི་ཐབས་ལམ་མང་པོ་ཅིག་བཤད་འདུག་རོ། དགེ་བཤེས་ལགས། དེ་ལ་ད་དོ་རྨོངས་འཆར་འདྲ་ཞིག་སླེབས་སོང་། ནི་ངས་སྔོན་མ་སྐྱེས་བུ་ཆུང་ངུའི་སྐབས་དེ་ལ་སྦྱང་ཡ་དེ་དང་ད་ལྟའི་བར་ལ་ཁྱད་པར་ག་རེ་འགྲོ་ཟེར་ལབ་ན། སྐྱབས་འགྲོ་དང་སྐྱེ་བ་སྔ་ཕྱི་དེ་ཅིག་བརྗེ་པོ་བརྒྱབ་པའི་བཟོ་འདྲ་ཚོར་སྣང་ཅིག་སླེབས་ཡིན་ནའང་། ཡང་ད་ལྟ་དེ་ལ་དམིགས་བསལ་གྱི་སྐྱབས་འགྲོ་བཤད་མ་དགོས། སྐྱབས་འགྲོ་བཤད་མ་དགོས། སྐྱབས་འགྲོ་ཟེར་ཏེ་སྐྱེ་བ་སྔ་ཕྱི་བཤད་མ་དགོས་པ་ཅིག་འདི་གི་ཚབ་ལ་སྐྱབས་འགྲོ་བཤད་དགོས་རྒྱུ་མཚན་འདྲ་བོ་དེ་ཡང་ལོགས་ཀ་རེ་བརྗོད་ན་ག་འདྲ་ཡིན་ན། གཞན་ངོ་མ་འདྲ་བ་ཡིན་ན་དང་པོ་དལ་འབྱོར་རྙེད་དཀའ་སྒོམ་བྱས། འདིའི་རྗེས་ལ་ཡང་འཆི་བ་མི་རྟག་པ་སྒོམ། དེ་ནས་སྐྱེ་བ་སྔ་ཕྱི་དེ་སྒོམ་དགོས་འདུག་འདི་རྗེས་ལ་སྐྱེ་བ་སྔ་ཕྱི་སྒོམ་དུས་ཙམ་པ་ནི་སྐྱེ་བ་སྔ་ཕྱི་དང་སྐྱེ་བ་ཡག་པོ་དང་རྫུན་མ་ག་ཚོད་རྫུན་མ་ལ་འགྲིག་མ་རོགས། སྐྱེ་བ་བཟང་པོ་དང་ངན་པ་བསམ་བློ་བཏང་དགོས་དུས་ནི་འདི་སྐྱེ་བ་དེ་ལ་ཐུག་ས་དེ་རྒྱུ་དང་འབྲས་བུ་ལ་ཐུག་དགོས་དུས་ལས་འབྲས་དེ་ལེན་དགོས། ད་ལས་བཟང་པོ་བྱས་ན་སྐྱེ་བ་བཟང་པོ་སླེབས་ཀྱི་རེད་ཟེར་ལབ་བྱས། ཨ་ནི་ལས་འབྲས་སླེབས་བསྡད་ཅིག་ད་ལྟ་ཡང་སྐྱེ་བ་སྔ་ཕྱི་གི་ཚབ་ཟེར་བ་དེ་དགེ་བཤེས་ལགས་ཀྱིས་ད་ལྟ་འདིའི་སྐབས་དུ་འདི་ལ་སྐྱབས་འགྲོ་གསུང་གི་འདུག་འདི་ཡང་ཁྱད་པར་ར་ཅིག་ལོགས་ཀ་ག་འདྲ་འདྲ་ཅིག་ཡོད་ན་བསམ་དོགས་པ་ར་ཡིན། སྐྱབས་འགྲོ་དེ་སྐྱེས་བུ་ཆུང་ངུ་ནས་སླེབས་རོགས། སྐྱབས་འགྲོ་ཟེར་དེ་དམིགས་བསལ་འདི་སྐབས་དུ་སྐྱབས་འགྲོ་གཙོ་བོ་དེ་སྐྱབས་འགྲོ་ནམ་རྒྱུན་སྐྱེས་བུ་འབྲིང་དུ་བ་ཅིག་སླེབས་ཀྱི་འདུག་ཁ་སང་ད་ནམ་རྒྱུན་ང་ཚོ་ལབ་ཀྱི་ར། སངས་རྒྱས་ཆོས་དང་དགེ་འདུན་གསུམ། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ལབ་བྱས། ཐར་པ་ཐོབ་ན་མ་གཏོགས་སྐྱབས་འགྲོ་དགོས་ཀྱི་མ་རེད་ཟེར་བརྗོད་རོགས། མི་ལུས་ཐོབ་པ་ལ་ཡིན་གཅིག་མིན་གཅིག་སྐྱབས་འགྲོ་དང་སངས་རྒྱས་བཅོམ་ལྡན་འདས་ཁ་ས་ཆོས་ཁ་ས་དཀོན་མཆོག་གསུམ་ལ་བརྟེན་དགོས་ཀྱི་མ་རེད། མི་ལུས་ཁོ་དགེ་བ་བཅུ་དེ་ཡག་པོ་བསྒྲུབས་བསྡད་ན་མི་ལུས་ཐོབ་ཡོང་གི་རེད་ཟེར་བརྗོད་རོགས། ཚུལ་ཁྲིམས་ཡག་པོ་སྲུང་ན་མི་ལུས་ཐོབ་ཀྱི་རེད། ང་ཚོ་ནང་པ་མ་ཡིན་པའི་གཞན་དག་འདི་ལ་གི་མི་བཟང་པོ་ཞིག་ཡག་པོ་བྱས་ན་ཁོ་མི་ལུས་ཐོབ་ཡག་གི་རེ་བ་ཡོད་རེད་བ། ཁོ་ཡིན་གཅིག་མིན་གཅིག་སྐྱབས་འགྲོ་ཡིན་གཅིག་མིན་གཅིག་བསྟེན་དགོས་མི་འདུག་ནམ་རྒྱུན་ང་ཚོ་སྐྱབས་འགྲོ་ཟེར་དུས་ཙམ་པ་སངས་རྒྱས་ཆོས་དགེ་འདུན་གསུམ་རེད་བ། དེ་ཚོ་གསུམ་ནང་ལ་སངས་རྒྱས་ཆོས་དང་དགེ་འདུན་གསུམ། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ལ། ད་འཁོར་བ་ལས་ཐར་དགོས་ཀྱི་ཡོད་ན་ད་ངེས་པར་དུ་ཨ་ནི་སྐྱབས་འགྲོ་ལ་བརྟེན་ན་མ་གཏོགས་ཐར་གྱི་མི་འདུག་བ། དེའི་ནང་ལ་དམིགས་བསལ་གྱི་ཆོས་དཀོན་མཆོག་དེ་ལ་བརྟེན་དགོས་རེད་བ། དེ་འདྲའི་རེད་ཅིག་མ་གཏོགས་ཅིག་ད་ལྟ་སྐྱེས་བུ་ཆུང་ངུ་སྐབས་དུ་དེ་ལ་སྐྱབས་འགྲོ་བཤད་ཙམ་ད་ཡིན་རྒྱུ་དེ་སྐྱེས་བུ་ཆུང་ངུ་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ་ཟེར་ལ་ཅིག་ཡང་ཁོ་རང་གི་འགྲོ་སྟངས་བློ་སྦྱོང་སྟངས་འགྲོ་སྟངས་ཅིག་འདུག་ད་འདུག་དེ་ནས་ཡང་དེ་ཁྱད་པར་རེ་ཅིག་ལོགས་ཀ་ག་འདྲ་བྱེད་ན་བསམ་དེ་དོགས་པ་རེ་ཞིག་མི་ལུས་ལེན་པ་ལ་ཕལ་ཆེར་དེ་སྐྱབས་འགྲོ་དང་དེ་ཚོ་དགོས་ཡོད་མི་ཡོད་ཕལ་ཆེར་དགོས་ཡོད་ཀྱི་མ་རེད། དགོས་མ་རེད་ས། དགོས་མེད་བྱས་ཙང་ད་ལྟ་སྐྱེས་བུ་ཆུང་ངུ་དེ་ཚང་མ་མི་ལུས་ཐོབ་པའི་ཙམ་ཅིག་རེད་བ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་སུས་བཟུང་ཡོད་རེད་ཟེར་ན། ཡེ་ཤུ་དེ་ཚོ་བཤད་བསྡད་ཡོད་རེད། ཁ་ཆེ་དེ་ཚོ་བཤད་བསྡད་ཡོད་རེད། གང་ག་ཆོས་གང་ག་བཤད་བསྡད་འདུག་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་བཤད་འདུག་ཁོ་ཚོ་གང་གི། མེ་མདའ་དགེ་བཤེས་ལགས། ད་ལྟ་སྐྱེས་བུ་ཆུང་ངུ་སྐབས་དུ་རེད་བ། སྐྱེས་བུ་ཆུང་ངུ་སྐབས་དུ་ལ་སྐྱབས་འགྲོ་བཤད་དགོས་རྒྱུ་མཚན་གང་ཡིན་ན་ཟེར། དངོས་གཞི་ན་སྐྱབས་འགྲོ་དགོས་ཡ་མེད་པ་འགྲོ་གི་རེད་དོ། སྐྱེས་བུ་ཆུང་ངུ་སྐབས་དུ་ལ། ཤེས་ཡག་དེ་ཤེས་སོང་། ད་ལྟ་ངན་སོང་གི་འཇིགས་པ་ལས་སྐྱོབ་པ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ཤེས་སོང་ཤེས་ཡག་ངན་སོང་གི་འཇིགས་པ་ལས་སྐྱོབ་པ་ལ་སོ་སོ་རང་གིས་ཐར་ཐུབ་མ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ཤེས་སོང་། མིན་ད། སྐྱེས་བུ་ད་ལྟ་སྐྱེས་བུ་ཆུང་ངུ་ཡོད་རེད་བ། སྐྱེས་བུ་འབྲིང་ལ་མིན་ད། སྐྱེས་བུ་འབྲིང་དང་ཆེ་ད་ཡིན་པ་བྱེད་ར། སྐྱེས་བུ་ཆུང་ངུ་སྐབས་དུ་ལ་གཙོ་བོ་དེ་ཨ་ནི་བདེ་འགྲོ་ལ་ཐོབ་ཡ་གི་དེ་ཡིན་པའི་སྐད་ཆ་རེད་བ། ཁོ་རང་འདོད་པ་འདྲ་བོ་དེ་བསམ་མི་སྐྱེས་བུ་དེ་བསམ་བློ་བཏང་སྟངས་འདྲ་བོ་དེ། ད་དེ་བདེ་འགྲོ་ལ་ཐོབ་པ་ལ་ལྷ་དང་མི་དང་དེ་འདྲའི་གོ་འཕང་ཐོབ་ཡ་ལ་ཡིན་གཅིག་མིན་གཅིག་སྐྱབས་འགྲོ་ལ་བརྟེན་དགོས་ཀྱི་མི་འདུག་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཡིན་གཅིག་མིན་གཅིག་བརྟེན་དགོས་ཀྱི་མི་འདུག་བ། བརྟེན་དགོས་ཀྱི་མེད་པ་ཡིན་ཙང་ཨ་ནི་སྐྱབས་འགྲོ་འདི་བར་དུ་ལ་བཅུག་དགོས་ཡ་དེ་ག་འདྲ་རེ་ཞིག་ཁྱད་པར་ག་རེ་འགྲོ་གི་ཡོད་ན་བསམ། འདི་གི་ཚབ་ལ་སྐྱེ་བ་སྔ་ཕྱི་བཅུག་པ་ཡིན་ན་ཁོ་ཏག་ཏག་འགྲོ་གི་རེད་བ། ང་སྐྱེ་བ་ཕྱི་མ་དེ་མི་ལུས་ཐོབ་དགོས་ད་ན་ཁོ་འབྲེལ་བ་རེ་ཞིག་འདུག་བ། སྐྱེས་བུ་ཆུང་ངུའི་སྐབས་དུ་ལ་ཡོད་ད་ཡང་། ཁྱེད་སྐྱབས་འགྲོ་བཤད་དགོས་ཡ་མི་འདུག་ད་སྐྱབས་འགྲོ་འདི་ད་སྐྱེས་བུ་འབྲིང་དང་ཆེན་པོ་སླེབས་དུས་ད་མ་ད་འཁོར་བ་ལ་ཐར་དགོས་ཀྱི་ས། འཁོར་བ་ལ་ཐར་བ་ལ་ད་ཆོས་དཀོན་མཆོག་རྒྱུད་ལ་སྐྱེས་ན་མ་ད་ཐབས་ཤེས་ཁོ་རང་མེད་པ་ཡིན་ཙང་ད་ཅིག་ག་རེ་ཟེར་སྐྱབས་འགྲོ་འདི་མ་སླེབས་རང་སླེབས་རེད་བ། ཡིན་ན་སྐྱེས་བུ་ཆུང་ངུའི་སྐབས་དུ་ལ་རྒྱུ་མཚན་ག་ཡིན་ན་ཟེར། དངོས་གནས་ནམ་རྒྱུན་དེ་ལ་སྐྱེ་བ་སྔ་ཕྱི་བཤད་ཀྱི་རེད་བ། སྐྱེས་བུ་ཆུང་ངུ་སྐབས་དེར་ད་དེ་དོགས་པ་འདྲ་ཞིག་ཟ་སོང་ང་རང་། དགེ་བཤེས་ལགས། ད་འདི་ག་ང་རང་ག་འདྲ་ཡིན་ན་འདི་ཞིག་ཨ་ནི་ད་གང་ཟག་ད་ལྟ་རྟ་མགྲིན་ལ་ཡོད་ནང་བཞིན་གང་ཟག་དམྱལ་བ་ད་བདེ་འགྲོ་གསུམ་ལ་ཐར་ཡ་ལ་སྐྱབས་སུ་མ་འགྲོ་ན་ཨ་ནི་བདེ་འགྲོ་གསུམ་འདི་ད་འདི་རེད་བ། དམྱལ་བ་ཡིན་ན་ཚ་བའི་ཚ་གྲང་གི་འདི་གི་བྱས་ནས་གཞན་པ་བསམ་བློ་འཁོར་ཡ་འཁོར་ཡ་ཡོད་མ་རེད་བ། དུད་འགྲོ་ཡིན་ན་ནི་གླེན་ལྐུགས་ཀྱི་བྱས་ནས་ཁོ་ཚོ་ད་ སྐྱབས་སུ་འགྲོ་ཤེས་ཀྱི་ཡོད་མ་རེད་བ། ཨ་ནི་དམྱལ་བ་ཡི་དྭགས་ཨ་ནི་དམྱལ་བ་ཡི་དྭགས་ལ་ན་ད་ཁ་སྐོམ་ཡས་དང་གྲོད་ཁོག་ལྟོགས་པའི་གི་འདི་བྱས་ནས་ཨ་ནི་སྐྱབས་སུ་འགྲོ་ཡས་ཀྱི་དོན་དག་མེད་ཙང་ཨ་ནི་སྐྱབས་སུ་མ་འགྲོ་ན་ཨ་ནི་གང་ས་མི་ལུས་ལེན་ཐུབ་མ་རེད། འདྲ་ཡིན་འགྲོ་བསམ་གྱི་འདུག་ང་རང་འདི་ག་ས། ད་དེ་ཕ་སྐྱེ་གྲོ་ཁ་ལབ་ཡོག་དེ་འདུག་ཏག་ཏག་ད་སྐྱེ་ཐོག་གི་གཅིག་འདི་ཡིན་གྱི་རེད། གཅིག་དང་པོ་ངན་སོང་གསུམ་གྱི་སྡུག་བསྔལ་དེ་ཤེས་རོགས། ངན་སོང་གསུམ་གྱི་སྡུག་བསྔལ་དེ་ཤེས་ཚར་དུས་ངན་སོང་གསུམ་གྱི་སྡུག་བསྔལ་ལ་སྐྲག་ཞིང་འཇིགས་ཀྱི་ཡོད་ན། ད་ཁྱོད་རང་སྐྱབས་འཚོལ་ས་ཅིག་དགོས་རེད་ཟེར་ཡ་ཁྱོད་རང་། ག་རེ་ཟེར་ན་ལམ་སྟོན་མཁན་གྱི་ལམ་སྟོན་ཅིག་དགོས་ཡོད་ར། ད་དེ་ནས་ལས་ངན་སོང་ལ་མ་སྐྱེ་བའི་ཆེད་དུ་ལམ་སྟོན་དགེ་རྒན་ཅིག་དགོས་ར། ད་ཁྱོད་རང་མ་མཐའ་ལ་དགེ་རྒན་ཅིག་དགོས་ར། ད་གཞན་པ་ད་ཕར་བཞག་བཞག་པ་ཡིན་ན་དགེ་རྒན་ཅིག་ད་ལམ་གྱི་སྦྱོང་བརྡར་བྱེད་དགོས་ར། ད་ཁྱོད་རང་ཡེ་ཤུ་ཡིན་ན་ཡེ་ཤུ་ཆོས་སྦྱོང་རེད། ཁ་ཆེ་ཡིན་ན་ཁ་ཆེ་ཆོས་སྦྱོང་རེད། སོ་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 རེ་རེ་ཡོད། ཁྱོད་རང་ནང་པ་ཡིན་པ་ཡིན་ཙང་། དཀོན་མཆོག་གསུམ། ཨ་ནི་སངས་རྒྱས་དཀོན་མཆོག་དེ་དགེ་རྒན་དང་ཆོས་དཀོན་མཆོག་དེ་ཉམས་ལེན་བྱེད་ཡ། ཨ་ནི་ཀྱི་དགེ་འདུན་དཀོན་མཆོག་དེ་ངན་སོང་ལས་ཐར་བའི་གི་ཨ་ནི་ཀྱི་རོགས་པ་འདྲ་བོ་ཅིག་སློབ་གྲོགས་འདྲ་བོ་ཅིག་འདྲ་ཅིག་དགོས་རེད་ཟེར་ཡ་ཅིག་ཕལ་ཆེར་ཡིན་ས་རེད་ད་དེ། ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་ཅིག་ད་དེ་འོ་དེ་རེད། སྐྱེས་བུ་ཆུང་ངུ་ཚར་གཅིག་འབྲིང་བ་དེ་ལ་དང་པོ་དེ་ལ་ངན་སོང་གི་སྡུག་བསྔལ་དེ་ཤེས་རེད་མ་རེད། ག་རེ་ཟེར་ན་དེ་ཤེས་རེད་རོ། སྡུག་བསྔལ་བདེན་པ་ཟེར་བ་དེ་ཤེས་རེད་རོ། སྡུག་བསྔལ་བདེན་པ་ཟེར་བ་དེ་ཤེས་དགོས་པའི་གི་རྒྱུ་མཚན་དེ་ག་རེ་ཐོགས་སོང་། སྡུག་བསྔལ་བདེན་པ་གཙོ་བོ་དེ་ལ་ག་རེ་ཤེས་སོང་། སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་གསུམ་དེ་བཞིན་ཡིན་ན། སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ། དེ་རེད་རོ། ག་རེ་ཟེར་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་ཤེས་དགོས་པའི་གི་རྒྱུ་མཚན་དེ། ཁྱོད་རང་ད་ལྟ་བདེ་བ་ཡིན་དྲན་དུ་ཡོད་རེད་དེ་བདེ་བ་རེད་ཡོད་མ་རེད་ད། འདི་སྡུག་བསྔལ་རེད་ད། ཐར་པ་ཐོབ་པ་ལ་འདི་སྡུག་བསྔལ་རེད། སྤྱིར་བཏང་གི་ཁྱོད་རང་ཟག་བཅས་ཀྱི་བདེ་བ་ཙམ་གྱིས་རེད། ཁྱོད་རང་གི་འགྲིག་བདེ་བ་འགྲིག་དུ་ཡོད་བསམ་ན་འགྲིག་ཡོད་རེད་དེ། ཐར་པ་ཐོབ་པ་ལ་འདི་སྡུག་བསྔལ་རེད་ད། སྡུག་བསྔལ་བདེན་པ་ཤེས་དགོས་པའི་རྒྱུ་མཚན་དེ་དེ་རེད་བ། ཨ་ནི་སྡུག་བསྔལ་དེ་ཀུན་འབྱུང་བདེན་པ་ཤེས་འོང་དུས་དེའི་རྒྱུ་མཚན་དེ་ག་རེད། ཀུན་འབྱུང་བདེན་པ་དེའི་འོག་ལ་ཤེས་དགོས་པའི་རྒྱུ་མཚན་ག་རེ་ཐོགས་སོང་། ཀུན་འབྱུང་། སྡུག་བསྔལ་ཐམས་ཅད་ཀུན་འབྱུང་། ལས་དང་ཉོན་མོངས། ལས་དང་ཉོན་མོངས་ར། ཀུན་འབྱུང་། འཁོར་བའི་འཇུག་རིམ་དེ། འཁོར་བའི་འཇུག་རིམ་རང་། རྒྱུ། དེ་རེད། ཀུན་འབྱུང་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད་འགྲོ། དེ་རེད། ག་རེ་ཟེར་ན། སྡུག་བསྔལ་བདེན་པ་ཟེར་བ་དེ་སྡུག་བསྔལ་ངོས་ཟིན་སོང་ན་དེ་ག་ནས་ཡོང་འདུག་ཁྱོད་རང་ཧ་གོ་དགོས་རེད་ཟེར། དེ་ཡིན་པ་ཡིན་ཙང་ཀུན་འབྱུང་བདེན་པ་ཟེར་བ་དེ་ཤེས་བྱེད། ཨ་ནི་དེའི་འོག་ལ་འགོག་པའི་བདེན་པ་ཟེར་བ་དེ་ཤེས་རེད་རོ། འགོག་པའི་བདེན་པ་ཟེར་བ་དེ་ཤེས་དགོས་པའི་རྒྱུ་མཚན་ག་རེ་བྱས་ནས་ཐོགས་སོང་། མི་ཚང་མ་ཕར་བཀག་པའི། རྒྱུ་ཀུན་འབྱུང་ནས་ད་གདུལ་བྱ་བསམ་ན་དེ་འདྲ་འོང་ཡ་དེ་ཚང་མ་ཕར་བཀག་ནས་ནི་ཡ་གོང་རིམ་ཡར་འགྲོ་ནས་ཡར་བ་དེ་འདྲ། རེད། ཡི་གེ་ལ་ཡ་དེ། མེད་པ་བཟོས་ཡོད་རེད་ཟེར་སོ་ཅི་རོ། ད་རྒྱུ་དང་འབྲས་ཀྱི་ཆོས་ཚང་མ་མེད་པ་བཟོས་ཡོད་རེད་ད་ཟེར་སོ་རེད། མེད་པ་བཟོ་ཡ་ཡོད་རེད། མེད་པ་བཟོ་བྱ་ཆོག་དེ། འགོག་པའི་བདེན་པ་ཟེར་བ་དེ་རེད། ཐོབ་ཡ་ཡོད་རེད་ད་ཅོ་རོ་ཅེ། མེད་པ་བཟོ་ཡ་ཡོད་རེད། མེད་པ་བཟོ་བའི་གི་ཨ་ནི་མེད་པ་བཟོ་བ་ཡིན་ན་ཀུན་འབྱུང་ཟེར་བ་དེ་ཐོབ་ཡ་ཡོད་རེད། ད་མེད་པ། དེའི་འོག་ལ་ལམ་གྱི་བདེན་པ་ཟེར་བ་དེ་ཤེས་རེད། ལམ་གྱི་བདེན་པ་ཟེར་བ་དེ་དེའི་འོག་ནས་ཤེས་དགོས་རྒྱུ་མཚན་ག་རེ། ད་མེད་པ་བཟོས་ལུགས་བཟོས་སྟངས་ད་འདུག་བྱས་ནས་བཟོས་དགོས་རེད་ད། འགྲོ་སྟངས་དེ་འདྲ་རེད་ཟེར། འདི་ཆགས་ན་ཨ་ནི་ཁྱོད་མེད་པ་ཆགས་ཀྱི་རེད་ཟེར། མེད་པ་བཟོས་ཡོད་རེད་ལབ་པ་ཙམ་གྱིས་མེད་པ་ཆགས་འགྲོ་གི་མ་རེད། ད་མེད་པ་བཟོས་པ་ལ་ཡང་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་པ་དེ་དེ་ནས་ལམ་ལ་བརྟེན་དགོས་རེད་བ། ལམ་ཁ་དེ་འདྲ་ཅིག་བརྒྱུད་ནས་འགྲོ་ན་ལེགས་ཀྱི་རེད་ཟེར་ཟེར། ད་རེད། ང་ཚོ་ད་ལོ་གཅིག་དང་ཟླ་གཅིག་དགོས་ཀྱི་ཅོག་ཆ་ཅོག་སློབ་ཚན་དེ་རེད་ད། སྡོམ་བརྒྱབ་ན་དེ་རེད། སྐྱེས་བུ་ཆུང་ངུའི་སྐབས་སུ་ངན་སོང་ལ་མ་སྐྱེ་བའི་ཆེད་དུ་ཆོས་ཅིག་བྱེད། སྐྱེས་བུ་འབྲིང་གི་སྐབས་སུ་ཨ་ནི་འཁོར་བ་ལ་མ་སྐྱེ་བའི་གི་ཆོས་ཅིག་བྱེད། ཐར་པ་ཐོབ་ཡག་གི་ཆོས་ཅིག་བྱེད། ད་དེ་ནས་ཡང་སྐྱེས་བུ་ཆེན་པོའི་སྐབས་སུ་ད་ད་ལྟ་ང་ཚོ་ད་བྱང་ཆུབ་སེམས་ཟེར་བ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་ཡིན་ཟེར་བ། སེམས་ཅན་ཐམས་ཅད་དོན་དུ་ཐར་པ་ཐོབ་ཡིན་ཟེར། ང་རང་གཅིག་པུའི་ཆེད་དུ་ཐར་པ་ཐོབ་པ་ཙམ་གྱིས་འགྲིག་མི་འདུག་སེམས་ཅན་ཐམས་ཅད་དོན་དུ་ཐར་པ་ཐོབ་ཡིན་ཟེར། ད་བློ་སྦྱོང་ཡོང་དུས། ད་རྒྱུ་འབྲས་མན་ངག་བདུན་ཟེར་བ་དེ་ཤེས་བྱེད། ཨ་ནི་ད་བྱང་ཆུབ་སེམས་ཟེར་བ་དེ་སྐྱེ་བ་ལ་དང་པོ་ཆ་རྐྱེན་ག་ཡོད་རེད། བྱང་ཆུབ་སེམས་ཟེར་བ་དེ་རྩ་ཆེན་པོ་ཅིག་ཡིན། ད་དེ་ཤེས་དགོས་རེད་ད། ངེས་པར་དུ་ཤེས་དགོས་རེད་ད། ང་ཚོ་དབང་ཅིག་ཞུས་ན་གསུང་ཆོས་ཀྱི་གནང་ན་ཆུང་ཆུང་ཨེ་འདྲ་ཅིག་ཤོག་ལྷེ་གཉིས་གསུམ་ཆེ་བ་ཅིག་ཅིག་ཁྲོམ་ལོང་ཁྲིད་གར་གནང་བ་ཡིན་ན། ད་ཐེག་པ་ཆེན་པོ་ཆོས་རྐྱང་རྐྱང་བཤད་ཀྱི་རེད། ཨ་ནི་ཐེག་པ་ཆེན་པོ་ཆོས་རྐྱང་རྐྱང་བཤད་འོང་དུས་སྙིང་རྗེ་གཅིག་གཅིག་གཅིག་ལབ་རེད། སྙིང་རྗེ་ཟེར་དུས་ག་འདྲས་ཅིག་ཡིན་མིན་བློ་ཡུལ་ལ་ཤར་དགོས་རེད། བདག་གཞན་མཉམ་བརྗེ་གཉིས་གཉིས་གཉིས་ལབ་རེད། ཨ་ནི་བདག་གཞན་མཉམ་བརྗེ་ཟེར་དུས་ག་འདྲས་རེད་དོ་བློ་ཡུལ་ཤར་དགོས་རེད། ཨ་ནི། གཞན་དོན་དོན་གཉེར་གྱི་བློ་ཟེར། བྱང་ཆུབ་ཀུན་རྫོབ་སེམས་བསྐྱེད་ཟེར་བའི་གཞན་དོན་དོན་གཉེར་བློ། རང་དོན་དོན་གཉེར་བློ་ཟེར་འདྲ་ལབ་རེད། དེ་ག་འདྲས་ག་འདྲས་ཡིན་མིན་བློ་ཡུལ་ལ་ཤར་དགོས་རེད། ད་དང་པོ་དེ་ལ། གཞན་གྱི་དོན་དག་དོན་དུ་གཉེར་བའི་བློ་དང་བྱང་ཆུབ་ཀྱི་སེམས་ཟེར་བ་དང་བྱང་ཆུབ་སེམས། བྱང་ཆུབ་སེམས་ཟེར་བ། བྱང་ཆུབ་སེམས་ཟེར་བ་དེ་ག་རེ་ཟེར་ལབ་འོང་དུས་ད་བྱང་ཆུབ་སེམས་སྐྱེ་བ་ལ་དང་པོ། བློ་སྦྱོང་སྟངས་གཉིས་ཡོད་རེད། བྱང་ཆུབ་སེམས་ཟེར་བ་དེ་སྦྱོང་བ་ལ་བྱང་ཆུབ་སེམས་དཔའ་བྱ་བ་ལ་བློ་གཉིས་ཡོད་རེད། བློ་གཉིས་རྒྱལ་བ་རིན་པོ་ཆེ་ད་ལྟ་བ་གསུངས་དེ་རོ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་གཉིས། བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན་རང་ཡང་སྐྱིད་མི་ཡང་སྐྱིད། ད་བྱང་ཆུབ་སེམས་སུ་རྟག་པར་བཟུང་དེ་རེད། ད་བྱང་ཆུབ་སེམས་ཟེར་བ་དེ་དང་པོ་སྐྱེ་བ་ལ་ཆ་རྐྱེན་ག་རེ་འགྲོ་དགོས་འདུག་རྒྱུ་དྲུག་དེ་བཤད་ཟིན་པ་རེད་རོ། ཁ་སང་ཁ་ཉིན་ང་ཚོ་དེའི་རྒྱུ་དྲུག་དེ་བསམ་བློ་བཏང་ནས་ཉམས་ལེན་བྱས་པ་ཡིན་ན་བྱང་ཆུབ་སེམས་ཟེར་བ་དེ་སྐྱེ་གི་རེད། ད་གཅིག་བྱས་པ་རེད། ད་དེ་ལས་གཞན་པའི་ཐབས་ལམ་ག་རེ་ཡོད་ཟེར་ན། བདག་གཞན་མཉམ་བརྗེའི་སྒོ་ནས་ཉམས་ལེན་བྱས་པ་ཡིན་ན་བྱང་ཆུབ་སེམས་གཅིག་སྐྱེ་གི་རེད་ད། ཅེས་བཤད་ཡོད་རེད་རོ། ད་འདིའི་འོག་དེ་ནས་བྱང་ཆུབ་སེམས་བཤད་ཀྱི་རེད། ད་བྱང་ཆུབ་སེམས་ཟེར་བ་དེ་ག་འདྲས་ཅིག་རེད་ཟེར། དང་པོ་ཆ་རྐྱེན་འདྲ་བོ། ང་ཚོ་སྔོན་འགྲོ་འདྲ་བོ། པི་རི་མི་རམ་ལབ་མ་རེད། འདི་འདྲ་བོ་ཅིག་ད་ཁོ་ག་རེ་ཟེར་བ་ཡིན་ན། རྒྱུ་དྲུག་ཐོག་ཨ་ནི་བདག་གཞན་མཉམ་བརྗེ་ཟེར་བ་དེ་བཤད་རེད། ད་བདག་གཞན་མཉམ་བརྗེ་ཟེར་བ་དེའི་སྟེང་ན་འགྲོ་གི་ད་དེ་ནས། དེ་ཡང་ཟེར། དེ་ཡང་ཟེར་བ་དེ་བདག་གཞན་མཉམ་དུ་བརྗེ་བ་དེ་ཡང་ལབ་པ་རེད་རོ། འཆར་སླ་བའི་གི་ཆེད་དུ། བློ་ལ་ལས་སླ་བོ་ཅིག་འཆར་སླ་བའི་ཆེད་དུ་ཨ་ནི་གོམས་འདྲིས། ཉམས་ལེན་བྱེད་ལས་སླ་བོ་ཅིག་ཡོང་བའི་གི་ཆེད་དུ། འཆར་སླ་བ་ཟེར་བ་ཡིན་ན་དེ་རེད་རོ། འཆར་ཟེར་བ་དེ་ང་ཚོ་སྤྱིར་བཏང་གི་བློ་གི་འཆར་ཟེར་བ་དེ་ཨེ་ཕི་ར་ཟེར་ཡ་དེ་རེད་རོ། བློ་ཡུལ་ལ་ཤར་ཟེར་བ་དེ་ཡིན་ན་ཡང་འཆར་སླ་བ་ཟེར་དུས་ད་ལྟ་དེ་ང་ཚོ་པྲེག་ཊིས་བྱེད་ལས་སླ་བོ་ཡོང་ཡ་གི་ཆེད་དུ་ལབ་པ་རོ། ག་རེ་ཟེར་ན་ལས་སླ་བའི་གི་ཆེད་དུ། བློ་སྦྱོང་དོན་བདུན་མ་ལས། བློ་སྦྱོང་དོན་བདུན་མ་ཟེར་ད་ལྟ་ང་ཚོ་སྐྱེ་བ་ཡིན་པ་དེ་རེད། དོན་ཚན་བདུན་འདུག་ག་རེ་ཟེར་ན་དོན་བདུན། དོན་བདུན་ལབ་དགོས་པའི་རྒྱུ་མཚན་དེ། ཅེབ་ཊར་ཟེར་དགོས་ན་སེག་ཤན་ཟེར་དགོས་ན་བདུན་འདུག་འོ་འདི་རེད་དོ། འོ་འདི་དོན་བདུན་མ་ལས། ཇི་ལྟར་བཤད་པ་ལྟར་དེ་ནས་ལ་ག་རེ་བཤད་ཞིག་འདུག་པ་ཡིན་ན་འདི་ཉམས་ལེན་གྱིས་ད། བློ་སྦྱོང་དོན་བདུན་མ་དེ་ཨ་ནི་བདག་གཞན་མཉམ་བརྗེ་གི་བློ་སྦྱོང་ཚུལ་སྐོར་ལ་ཡག་ཤོས་ཅིག་ཆགས་ཡོད་རེད། དཔེ་ཆ་ཡག་ཤོས་ཅིག་དེ་ཆགས་ཡོད་རེད། ཨ་ནི་དེ་ལས་གསུངས་པ་ལྟར་དུ། རིན་ཆེན་ཕྲེང་བ་ལས། རིན་པོ་ཆེ་ཡི་ཕྲེང་བ་ཟེར་བ་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་གི་དཔེ་ཆ་ཅིག་གི་མིང་རེད་བ། ད་མིང་དཔེ་སྙིང་རྗེ་བོ་བཏགས་རོ། རིན་པོ་ཆེ་གི་ཕྲེང་བ་ཟེར། ཕྲེང་བ་ཟེར་ཡ་ང་ཚོ་དེ་མ་ལ་ཡོད། ད་རིན་པོ་ཆེ་གི་གསེར་གྱི་ཕྲེང་བ་དངུལ་གྱི་ཕྲེང་བ་ད། ང་ཚོ་ཌའི་མོན་ཌི་ཟེར་བའི་སོགས་འདྲ་དེའི་གི་ཕྲེང་བ་སོགས་འདྲ་ཡིན་ལབ་པ་རེད། ཁོང་རང་གི་རྒྱུ་ཡ་ད་དཔེ་རིན་ཐང་ཆེན་པོ་ཡིན་ལབ་པ་རེད། ཁོང་རང་གི་ལབ་ཕྱོགས་དེ་དཔེ་རིན་ཐང་ཆེན་པོ་ཡིན་ལབ་པ་རེད། རིན་ཆེན་ཕྲེང་བ་ལས། ལ། རིན་ཆེན་ཕྲེང་བ་ལབ་དེ་སྤྱིར་བཏང་གི་དཔེ་ཆ་ཅིག་ལབ་དགོས་རེད། ཡང་གྲུབ་མཐའ་རིན་ཆེན་ཕྲེང་བ་ཅིག་ལབ་འདུག་ཡང་འདི་འདྲའི་འགྲོ་ཡང་གཞན་པ་ལ་རིན་ཆེན་ཕྲེང་བ་བརྒྱབ་ན་དཔེ་ཆ་ཁག་ཁག་ཆགས་ཀྱི་རེད། གྲུབ་མཐའ་རིན་ཆེན་ཕྲེང་བ་དང་རིན་ཆེན་ཕྲེང་བ་ལབ་དེ་གཅིག་པ་ཆགས་ཀྱི་རེད། གཅིག་པ་ཆགས་མ་རེད། རིན་ཆེན་ཕྲེང་བ་ཟེར་བ་ལབ་སོང་ན་མགོན་པོ་ཀླུ་སྒྲུབ་ཀྱི་བརྩམས་ཆོས་དཔེ་ཆ་དེ་ལ་གོ་དགོས་རེད། གྲུབ་མཐའ་རིན་ཆེན་ཕྲེང་བ་ལབ་སོང་ན་ཡང་རྩོམ་པ་པོ་གཞན་དག་ཅིག་འདུག་དེའི་བརྩམས་ཆོས་གྲུབ་མཐའ་ཅིག་འདུག་དེ་ལ་གོ་དགོས་རེད། ད་ཁྱོད་རང་མ་འོངས་པ་ལ་ལམ་རིམ་གྱི་འགྲེལ་བ་ཅིག་བྲིས། དེའི་གི་ལམ་རིམ་གྱི་འགྲེལ་བ་རིན་ཆེན་ཕྲེང་བ་ལབ་ན་ཁྱོད་རང་བྲིས་བཞག་ཆོག་དེ་གོ་ཡོང་རེད། མཁན་པོ་ཁྱོད་ག་ཡོད་ར། ལམ་རིམ་གྱི་འགྲེལ་བ་འབྲི་ཆོག་ར། དེ་མེད་དེ་ཁྱོད་རང་བཏང་ན་རྗེས་མ་འདི་རྩོམ་པ་པོ་སུ་རེད་ཟེར་ལབ་པ་རེད། འོ་དེ་རེད། རིན་ཆེན་ཕྲེང་བ་ལབ་ན་སྤྱིར་བཏང་གི་འདི་ར་ད་རྩ་ཆེན་པོ་འདི་ལབ་དགོས་ར། ད་རིན་ཆེན་ཕྲེང་བ་བརྒྱབ་པ་ཙམ་གྱིས་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་ཁྱབ་ཀྱི་མ་ར། ཁྱབ་མ་རེད། ཨ་ལས། དེ་རེད་བ། གཙོ་བོ་འདྲ་བོ་དེ་ངེད་ཚོ་མི་གྲངས་ཀ་དེ་ལ་གོ་ར། དཔེར་ན་མི་ནི་སོ་ཊ་ལ་མི་བཀྲ་ཤིས་ཟེར་བ་ལྔ་དྲུག་ཅིག་ཏུ་ཡོད་པ་ཡིན་ན་རོ། ལྔ་དྲུག་བདུན་ཟེར་ཡོད་པ་ཡིན་ན་བཀྲ་ཤིས་ཟེར་དུས་ཡོངས་གྲགས་ཀྱི་བཀྲ་ཤིས་གཅིག་ལ་གོ་རེད་རོ། ཕལ་ཆེར་1000་ཁྲི་སླེབས་ཆོག་གཅིག་ལ་གོ་འགྲོ་གི་རེད་ཕལ་ཆེར། དེའི་འོག་དེ་བ་ལ་དེ་ནས་གཅིག་གཅིག་བཀྲ་ཤིས་ཨེ་གཉིས་གཉིས་བཀྲ་ཤིས་ཨེ་གསུམ་གསུམ་བཀྲ་ཤིས་ཨེ་ཁོ་དེའི་སྐོར་ལ་ལན་པ་སུ་མ་ཆགས་ན་གཞན་པ་དེ་ལ་གོ་འགྲོ་གི་ཡོད་རོ། ཨ་ལས་ལོ། དེ་ལ་རིན་ཆེན་ཕྲེང་བ་ལས་ལབ་དུས་ཙམ་པ་ལ་ད་ངེད་ཀྱི་རིན་ཆེན་ཕྲེང་བ་འདི་རྩ་ཆེན་པོ་དང་གལ་ཆེན་པོ་འདི་ངེད་ལ་ཡང་འདི་ཊའི་ཊལ་ཅིག་དགོས་ཡོད་ན་བསམ་སོང་། ཊའི་ཊལ་འདི་ཡང་དོན་བདུན་མ་ལབ་དེ་ཆགས་འགྲོ་གི་རེད། རེད་རེད། ད་ལྟ་དེ་རེད་བ། བློ་སྦྱོང་དོན་བདུན་མ་ཟེར་བ་དེ་ད་ལྟ་དེ་འཆད་ཁ་བ་ཟེར་བ་དེས་བརྩམས་པའི་དགེ་བཤེས་འཆད་ཁ་བ་ཟེར་བ་དེས་བརྩམས་པའི་དཔེ་ཆ་དེ་རེད་བ། དོན་བདུན་མ་ཟེར་བ་དེ་དཔེ་ཆ་ཁོ་རང་མིང་རེད་བ། ཊའི་ཊལ་རེད་བ། ཊའི་ཊལ་རེད་བ། འོ་ཊའི་ཊལ་རེད་བ། ཨ་ནི་རིན་ཆེན་ཕྲེང་བ་ཟེར་བ་དེ་མགོན་པོ་ཀླུ་སྒྲུབ་ཀྱི་དཔེ་ཆ་ཅིག་བྲིས་ཀྱི་དེའི་དཔེ་ཆ་དེའི་ཊའི་ཊལ་རེད་བ། ཨ་ལས་རིན་ཆེན་ཕྲེང་བ་ལ་ནི་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་རྒྱུ་ཊའི་ཊལ་རེད། ག་རེ་བྲིས་ཡོད། ག་རེ་ག་རེ་བྲིས་ཡོད། དེ་ནང་ལ་ག་བྲིས་ཡོད་རེད། དེ་ནང་ལ་མང་ཆེ་ཤོས་སྤྱིར་བཏང་གི་སྟོང་ཉིད་སྐོར་རེད། ཨ་ལས་རིན་ཆེན་ཕྲེང་བ་ཟེར་བ་དེ་ནང་ལ་སྟོང་ཉིད་སྐོར་རེད། ཨ་ལས་ལགས་སོ། མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་གི་ཨ་ནི་རིགས་ཚོགས་དྲུག་ཟེར་བ་ཅིག་རིགས་པའི་གི་ཚོགས་དྲུག་ཟེར་བ་དཔེ་ཆ་སྐད་གྲགས་ཆེ་ཤོས་ཀྱི་དྲུག་ཡོད་རེད། དེའི་ནང་ལ་རིན་ཆེན་ཕྲེང་བ་ཟེར་བ་དེའི་ནང་ལོགས་ལ་ཏོག་ཙམ་སྙིང་རྗེ་དང་དེ་ཚོའི་སྐོར་ལ་བྱང་ཆུབ་སེམས་སྐོར་དང་ཏོག་ཙམ་ཏོག་ཙམ་གསུངས་ཡོད་རེད། དེའི་ནང་ལོགས་ལ། གཞན་པ་དེ་ཚོ་ནི་སྟོང་ཉིད་རྐྱང་རྐྱང་རེད། གཞན་དག་ལྔ་དེ་ནི་སྟོང་ཉིད་རྐྱང་རྐྱང་མ་གཏོགས་གཅིག་ཤེས་ཡོད་མ་རེད། རིན་ཆེན་ཕྲེང་བ་ནང་ལ་སྙིང་རྗེའི་སྐོར་དང་བྱང་ཆུབ་སེམས་སྐོར་ཏོག་ཙམ་ཏོག་ཙམ་གསུངས་ཡོད་རེད། ཡིན་ན་ཡང་ཞེ་པོ་ཅིག་བང་རིམ་དེ་འདྲས་རེད། དེའི་རྗེས་ནི་ཚོགས་ལམ་རེད། དེའི་རྗེས་ནི་སྦྱོར་ལམ་རེད། དེའི་རྗེས་ནི་མཐོང་ལམ་རེད། དེའི་རྗེས་ནི་སྒོམ་ལམ་རེད། དེའི་རྗེས་ནི་མི་སློབ་ལམ་རེད་ཟེར་འདྲས་གསུངས་ཡོད་མ་རེད། ལགས་ལགས་ལགས། ཐུགས་རྗེ་གནང་། དགེ་བཤེས་ལགས། འདི་གཉིས་མིང་གཅིག་པ་ཡིན་ན་ག་ཡིན་ན་འདི་དབུ་མ་རིན་ཆེན་ཕྲེང་བ་དང་ཡང་རྒྱལ་པོ་ལ་གསུངས་པའི་གཏམ་ཟེར་ཅིག་འདུག་འདི་ད་ག་རང་གཅིག་པ་ཡིན་ན་ཅིག་ལབ་སྟངས་ཁ་ཁ་ལབ་ནས་དཔེ་ཆ་དོན་དག་དཔེ་ཆ་གཅིག་པ་གཅིག་པ་ཡིན་གྱི་རོ། ཕལ་ཆེར་ཕལ་ཆེར་གཅིག་པ་རེད་ཡ། ཁོ་རང་རེ་གཏོང་བྱ་ཆོག་མ་གཏོགས་དེ་མར་དེ་རང་རོགས་རིན་ཆེན་ཕྲེང་བ་ཟེར་བ་དེ་རྒྱལ་པོ་ལ་ལྟ་ཞེས་པ། རྒྱལ་པོ་ལ་ལྟ་ཞེས་པ་རིན་པོ་ཆེ་ཕྲེང་བ་ཟེར་ལབ་ད་ད་རང་རེད། རང་རེ་གཏོང་དུས་མེད་ཁྱད་པར་མེད། ཨ་ལས་ལགས་སོ། ཨ་རེད་ཤག་ལགས་འགྲིག་ཤག་རྒྱལ་པོ་གཅིག་ལ། རིན་ཆེན་ཕྲེང་བ་ཟེར་བ་དེ་རྒྱལ་པོ་གཅིག་ལ་གསུངས་འདུག་ཨ་ལས་ད་དབུ་མ་རིན་ཆེན་ཕྲེང་བ་གྲུབ་མཐའ་རིན་ཆེན་ཕྲེང་བ་འདུག་ས་ཁ་ཁ་རོ། ཨོ་གྲུབ་མཐའ་རིན་ཆེན་ཕྲེང་བ་ཟེར་བ་དེ་བོད་པ་གཅིག་བརྩམས་ཆོག་རེད། ཏྲ་ཏྲ་གཅིག་མིང་རེད། བོད་པའི་དཔེ་ཆ་གཅིག་མིང་རེད་དེ། དབུ་མ་རིན་ཆེན་ཕྲེང་བ་ལབ་དེ། འདི་མགོན་པོ་ཀླུ་སྒྲུབ་ཀྱི་དཔེ་ཆ་རོ། ཨ་ལས་ཨ་ན་ད་འདི་གཞན་གསུམ་པ་ཅིག་ལ་སོ་རྒྱལ་པོ། རྒྱལ་པོ་ལ་གསུངས་པའི་གཏམ། དཔེ་ཆ་ཁོ་རང་ནང་ལ་ཏྲ་ཏྲ་ག་བྲིས་ཡོད་ཟེར་ན། རྒྱལ་པོ་ལ་གཏམ་བྱ་བ་རིན་པོ་ཆེ་ཕྲེང་བ་ཟེར་བྲིས་ཡོད་རེད། ད་མི་དེ་ཚོ་ཨེ་འདྲའི་རིང་པོ་ལབ་དུས་ཁོ་ན་སྐྱ་སེང་པོ་དང་རིན་ཆེན་ཕྲེང་བ་ལབ་བཞག་རེད། རིན་ཆེན་ཕྲེང་བ་ཟེར་ན་དེ་ལ་གོ་འགྲོ། ཡང་མི་དེ་ཚོ་སྟབས་བདེ་བོ་ཡོང་ཡ་ཆེད་དུ་དབུ་མ་རིན་ཆེན་ཕྲེང་བ་ལབ་རེད། ཁོ་ག་རེ་ཟེར་ན་ལབ་ཡག་དེ་དབུ་མའི་སྐོར་ལ་ལབ་ཡོད་ར། དེ་དཔེ་ཆ་དེ་དབུ་མའི་སྐོར་ལ་ལབ་ཡོད་ར། དེ་ཡིན་པ་ཡིན་ཙང་དབུ་མ་རིན་ཆེན་ཕྲེང་བ་ལབ། དོན་དག་ཁོ་སྐད་གྲགས་ཆེ་ཤོས་རོ། ཁོ་ལ་གོ་འགྲོ་ར་གང་ག་ལགས་སོ། ཨེ་འདྲ་འདྲ་ཅིག་ཡིན་ས་ར་དགེ་བཤེས་ལགས། དེ་ལོ་རྒྱུས་འདྲ་བོ་དེ་ཆུང་ཆུང་མདོར་བསྡུས་རེ་བྱས་ན། རྒྱལ་པོ་ཁ་ས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དེའི་སྐབས་ལ་ཡང་ལུང་པ་གཅིག་གི་རྒྱལ་པོ་གཅིག་ལ་ཨ་ནི་ནམ་རྒྱུན་ཡིན་ན་ཆོས་གསུངས་དང་ལབ་ན་མ་གཏོགས་ཆོས་གསུང་གི་ཡོད་མ་རེད་བ། ཡིན་ན་རྒྱལ་པོ་དེའི་སྐབས་དེ་ལ་ཡང་རྒྱལ་པོ་ཁ་ས་དབུ་མར་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་དེ་ལ་ཡང་ཆོས་གསུངས་དང་མ་ལབ་ན་ཡང་ཕར་གསུངས་བཞག་ཡོད་ས་རེད་བ། དེ་ཨ་ནི་རྒྱུ་མཚན་གང་ཡིན་ཟེར་ན་ཁྱེད་རང་ལ་གཞན་དང་མ་འདྲ་བ་ཁྱད་ཆོས་གསུམ་ཅིག་ཚང་བཞག་ཁྱེད་རང་གི་རིག་པ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཁྱེད་རང་ལ་ཆོས་བྱེད་ཡས་ཀྱི་འདུན་པ། ཆོས་བྱེད་ཡས་ཀྱི་བྱེད་འདོད་ཡོད་ཀྱོག་གི་བློ་དེ་ཡང་ཤུགས་ཆེན་པོ་ཞིག་འདུག་ཨ་ནི་ཁྱེད་རང་ལ་རྣམ་དཔྱོད་ཀྱི་ཤེས་རབ་དེ་ཡང་དཔེ་འདུག་དེ་འདྲ་ཡིན་ཙང་ངས་ཁྱེད་རང་ལ་རྐང་བཙུགས་ནས་བཤད་པ་ཡིན། ཅེས་ལ་ཨ་ནི་ད་ནི་ཨ་ནི་ཆོས་མ་བཤད་ཙམ་ཨ་ནི་རྒྱལ་པོ་ལ་གསུངས་བཞག་པའི་གཏམ་འདྲ་བོ་ཆགས་ཡིན་ཙང་གཏམ་དེ་སྐད་ཆ་བཤད་སྟངས་སོགས་རེ་ཞིག་མ་འདུག་ཅེས་པ་ལབ་བཞག་ཡིན་ཙང་རྒྱལ་པོ་ལ་གསུངས་པའི་གཏམ་ཟེར་འདུག་ཅེས་ཨེ་འདྲ་འདྲ་ཅིག་མིན་འགྲོ། ད་དེ་ད་མཐུན་མེད་ཁ་བ་ཡང་ལོ་རྒྱུས་གཞན་དག་ཅིག་ཏུ་སྦྱར་ཡིན་ན་གང་ཞིག་ད་ང་རང་གོ་ཚུལ་འདྲ་བོ་ཞིག་ད་བཤད་པ་ཡིན་ན། འདྲ་བོ་ཅིག་འདྲ་བོ་ཅིག་ཁྱེད་ཚོ་དྲི་བ་ག་རེ་འདུག་ན་དྲི་བ་མང་སུ་གཏོང་བ་ཡིན་ན་དོགས་པ་སེལ་འགྲོ་གི་རེད། འཛིན་གྲྭ་དངོས་སུ་སླེབས་ཡག་གི་དགོས་པ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་དེ་སོ་སོ་དྲི་བ་གཏོང་ནས་དོགས་པ་སེལ་ཡག་དེ་རེད་བ། གཙོ་བོ་གཅིག་རེད་བ། སོ་སོ་གི་ག་རེ་དོགས་པ་ཡོད་ན་དེ་ཉིན་མོ་ལ་བརྒྱ་ཆ་100་ཐམ་པ་ཕར་ལབ་ཡག་མེད་ན་ཕར་བཤད་ཚུར་བཤད་བཞག་ན་དེ་ས་ཕན་རེད་བ། ཨ་ནི་ཡང་གཅིག་ད་དེ་དུས་ཚོད་ཡོད་པ་ཡིན་ན་འཛིན་གྲྭ་དངོས་སུ་སླེབས་བསྡད་པ་དང་ཞག་ཏུ་ཞག་ལ་ཉལ་བསྡད་པ་དེ་སི་དྲག་མ་ཞག་ཏུ་ཞག་ཉལ་འཕྲད་ན་དེ་སི་ཉལ་དེ་སི་ཉལ་ཆ་ཚང་ཉལ་ཐུབ་མ་རེད། དེ་ནས་དུ་བ་སྐྱེལ་ལ་སྐད་ཆ་བཤད་དེ་ནས་ཞིབ་ཞིབ་ཡོང་མ་རེད། དེ་བྱས། ད་དེའི་ནང་ལ་ག་ལབ་འདུག་ཟེར་ན། བདག་ལ་དེ་དག་སྡིག་སྨྲས་ཤིང་ཟེར་དུས། བདག་ལ་ཟེར་དུས་ང་ལབ་པ་རེད། དེ་དག་ཟེར་དུས་སྡིག་པ་དེ་ཚོ་ལབ་པ་རེད། སྡིག་པ་དེ་ཚོ། ད་ནི། སྨྲས་ཟེར་བ་དེ་ང་ལ་སྨྲས་ཟེར་དུས་ར་ཕན་ལབ་པ་རེད། ད་ང་ལ་སླེབས་པར་ཤོག་ཟེར་ལབ་པ་རེད། སྡིག་པ་དེ་ང་ལ་སྨྲས་སོང་བ་ཡིན་ན། ཨ་ནི་སྲོག་བཅད་པའི་གི་སྡིག་པ་དེ་ཁྱོད་ལ་སྨྲས་པ་ཡིན་ན་ཁྱོད་རང་ཚེ་ཐུང་རུ་འགྲོ་གི་རེད་རོ། རྐུན་མ་བརྒྱབ་པའི་གི་སྡིག་པ་དེ་ཁྱོད་རང་ལ་སྨྲས་ན་ཁྱོད་རང་དཔལ་འབྱོར་མེད་པ་ཆགས་རེད་རོ། ཨ་ནི། ག་རེ་ཆགས་རེད་ཟེར་ན་རྫུན་ལབ་པའི་གི་སྡིག་པ་དེ་ཁྱོད་རང་ལ་སྨྲས་པ་ཡིན་ན་ཁྱོད་རང་སྐད་ཆ་ལབ་ཕྱོགས་དེ་མི་ཡིད་ཆེས་མེད་པ་ཆགས་རེད་རོ། ང་ཚོ་སྔོན་མ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་བ་དེ་ཤེས་ཡོང་དུས་རེ་རེ་རེ་ཤེས་ཡིན་པ་དེ་རེད། དེ་ཚོ་གང་ག་མ་ཤེས་ཡིན་པ། འོ་དེ་རེད། སྡིག་པ་དེ་ཚོ་སོ་སོ་ལ་སྨྲས་སོང་བ་ཡིན་ན་འབྲས་བུ་དེ་སོ་སོ་ལ་སྨྲས་སོང་ན་ནི་སོ་སོ་དེ་ཨེགས་པི་རི་ཡན་མྱོང་གི། བདག་དགེ་མ་ལུས་དེར་སྨིན་ཤོག་ངེད་ཀྱི་དགེ་བ་བསགས་བཞག་ཆོག་གི་འབྲས་བུ་དེ་གང་ག་ཁོ་ཚོ་ལ་རག་པར་ཤོག་ཟེར་ཡ་ཅིག་རོ། ཨ་ནི་སྨིན་ཤོག་ཟེར་དུས་དེ། སྨིན་པར་ཤོག་ད་དེ་འདྲས་ཀྱི་རིན་ཆེན་ཕྲེང་བ་ནི་དེ་འདྲས་ཀྱི་སོང་ཡིན་ས་རེད་དོ། དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་རེད་ཟེར་ལབ་པ་རེད་རོ། རིན་ཆེན་ཕྲེང་བ་ནང་ལ་ཡོད་དེ་ཡོད་དོ། དེ་རིན་ཆེན་ཕྲེང་བ་དེ། འདི་ཞི་བ་ལྷའི་སྔོན་ལ་རེད་བ། མགོན་པོ་ཀླུ་སྒྲུབ་དེ་རྦད་དེ་སྔོན་ལ་རེད་བ། དེའི་སྐབས་ལ་བདག་གཞན་མཉམ་བརྗེའི་གི་བློ་སྦྱོང་ཚུལ་དེ་ཡོད་དེ་ཡོད་དོ་རྒྱ་གར་ལ། ཨ་ནི་གཟི་བོ་གཟི་བོ་དེ་ཞི་བ་ལྷ་གི་སྤྱོད་འཇུག་ལ་བཟུང་རེད་མ་གཏོགས་པ་ལ། ཨ་ནི་རིན་ཆེན་ཕྲེང་བའི་ནང་ལ་བཟུང་ཚར་དོ་དེ། དེ་བྱས། དགེ་བཤེས་ལགས་ད་ལྟ་བདག་དགེ་མ་ལུས་དེར་སྨིན་ཤོག་མ་ལུས་སུ་ག་རེ་གསུངས་པས། ཚང་མ་ལབ་པ་རེད། མ། གང་ག་ལབ་པ་རེད། གཅིག་ཀྱང་མ་ལུས་པར་འགྲོ་སོང་ལབ་འདུག་ངས་ཚོ། ལུས་པ་ཨ་ལས་ཞེས་འོ་ལགས་སོ། གཅིག་ཀྱང་མ་ལུས་པ་གཞན་དག་ལ་སྨིན་འགྲོ་བར་ཤོག་ཟེར་ལབ་པ་རེད། ད་ཁོ་བསམ་བློ་གཏོང་བྱས་ན། ཨ་ནི་ག་རེ་ཅིག་དྲི་བ་ཡོད། ལུས་དེ་ལས་སྨིན་པའི། འདི་དེ་དག་ལས་འདི་ལ་རྒན་ལགས་ཀྱིས་སྡིག་པ་གསུངས་ཡིན་པས། སྡིག་པ་རེད། བདག་ལ་དེ་དག་སྡིག་སྨིན་ཤོག་དེ་དག་ལ་སྡིག་པ་བྱས། འདི་རྒྱབ་ལོགས་ལ་སྡིག་ཨ་ལེ་ལེ་ལེ། དེ་ཡག་པོ་འདུག་ཁྱོད། བདག་ལ་དེ་དག་སྡིག་སྨིན་ཤོག་དེ་དག་ཟེར་བ་དེ་མི་གཞན་དག་རེད་ཤག་མི་གཞན་དག་སྡིག་པ་ལ་བྱ་ཡ་མི་འདུག་དེ་དག་གི་སྡིག་པ་ཟེར་ཡ་རེད་ཤག་དེ་ལ་འབྲེལ་སྒྲ་ཟེར་བྱ་བ་ཡིན་ན་ཚིག་རིང་རུ་གཏོང་བ་ཡིན་ན་དེ་དག་གི་སྡིག་པ་བདག་ལ་སྨིན་པར་ཤོག་ཟེར་ཡ་དེ་རེད་ཤག་འོ་དེ་དཔེ་ཡག་པོ་འདུག་ཡི་གེ་འགྲོ་ཐོག་ཏུ་ཡོད་པ་ཡིན་ན་གོ་བ་ཞེ་པོ་ཅིག་སླེབས་རེད། ཨ་ནི་གོ་བ་ལོག་པ་ཁྱོན་ནས་འགྲོ་བཅུག་མ་རེད། ཡི་གེ་གི་དག་ཆ་དེ་ཡག་པོ་ཅིག་སླེབས་པ་ཡིན་ན་དམིགས་བསལ་གྱི་གོ་བ་སླེབས་རེད། ང་ཚོ་གི་དགེ་རྒན་སྐུ་ཞབས་ཆོས་ལྡན་རིན་པོ་ཆེ་ཟེར་བ་དེ་གཞུང་ག་རེ་ཐོབ་སོང་བ་ཡིན་ན་ཞེ་པོ་ཚིག་འགྲེལ་ཅིག་བཏབ་ཡོང་། སྐུ་ཞབས་རིན་པོ་ཆེ་ལ་འདི་ཞེ་པོ་ཡོད་རེད། སུམ་རྟགས་ཞེ་པོ་མཁས་པ་ཡོད་རེད། སྙན་ངག་མཁས་པ་ཞེ་པོ་ཡོད་རེད། སྒྲ་ཟེར་བ་དེ་ཀྱང་ཡོད་རེད། ད་གང་ག་རིག་པའི་གནས་ལ་མཁས་ལྔ་ལ་མཁས་པ་དེ་འདྲ་ཆགས་བསྡད་ཡོད། ཨ་ནི་གོ་བ་ཞེ་པོ་ཅིག་རག་རེད། འོ་དེ་འདྲ་བྱས་བསྡད་པ་ཡིན་ན། འོ་དེ་དཔེ་ཡག་པོ། དགེ་བཤེས་ལགས། བདག་དགེ་མ་ལུས་དེ་ལ་སྨིན་པར་ཤོག་ཟེར་ན་ད་ད་ལྟའི་ལུས་རྟེན་དེ་ལ་སྡིག་པ་དེ་གས་ད་ལྟའི་ལུས་རྟེན་དེ་ལ་སྨིན་པར་ཤོག་ཟེར་གོ་མ་རེད། བདག་ལ་མི་གཞན་དག་གི་སྡིག་པ་དེ་ཚོ་དམིགས་པར་ཤོག་ཟེར་ལབ་པ་རེད། ད་ད་ལྟ་ཡིན་ན་འདྲ་རྗེས་མ་ཡིན་ན་འདྲ་ད་དེ་འདྲའི་བྱེད་པ་ཟེར་གྱི་ཡོད་མ་རེད། བདག་ལ་མི་ཡིན་ན་རེད། སེམས་ཅན་ཡིན་ན་གཞན་དག་གི་སྡིག་པ་དེ་ཚོ་དམིགས་པར་ཤོག་ཟེར་ལབ་པ་རེད་ད། དེ་ཁས་ཅིག་བརྒྱབ་པ་ཡིན་ན་དཔེ་སྟབས་བདེ་བོ་ཆགས་སོང་། འོ་དེ་ཡག་པོ་ཆགས་སོང་། དེ་འདྲའི་གི་དེ་ལབ་པ་ཡིན་ན་མང་པོ་ཅིག་ལ་ཕན་ཐོགས་འགྲོ་གི་རེད། ཟེར་ལ་མ་ཟེར་བཞག་བཞག་པ་ཡིན་ན་ཡང་མི་ལ་ཕན་ཐོགས་པའི་ཚབ་ལ་གནོད་ཅིག་བྱ་ཡག་ཅིག་ཡོད། ད་དེ་དེ་བར་འགྲོ་ཡིན་ད། དམིགས་པར་ཤོག་ཅེས་པ་ལྟར་ར་ས། གཏོང་ལེན་གཉིས། གཏོང་ལེན་ཟེར་བ་དེ་ང་ཚོ་སོ་སོ་གི་དགེ་བ་དེ་ཕར་སྤྲད། མི་གཞན་དག་གི་སྡིག་པ་དེ་ཚུར་ལེན། སོ་སོ་གི་བདེ་སྐྱིད་དེ་ཕར་སྤྲད། མི་གཞན་དག་གི་ཨ་ནི་སྡུག་བསྔལ་དེ་ཚུར་ལེན་ཡིན་པ་ད་ང་ཚོ་མཁལ་མ་སྦྱིན་པ་གཏོང་བ་ལ་སོགས་པ་དཔེ་མཚོན་བཞག་ཡིན་པ་ད་དེ་འདྲའི་གི་བྱ་བ་ན་སྟབས་བདེ་བོ་རེད་དོ། དེ་ཕྱིར་རོ། གཏོང་ལེན་གཙོ་བོར་མཛད་པ། ཉམས་ལེན་སྐོར་ལ་གཏོང་ལེན་དེ་གཙོ་བོ་མཛད་པ། ཕྱག་ལེན་དུ་གནང་བས་རོ། ད་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་བ་ཡིན་ན། ཕྱག་ལེན་ཟེར་དུས་ད་ང་ཚོ་དེ་རེད་རོ། ཕྱག་ལེན་ཟེར་དུས་ག་འདྲས་ཟེར་དུས་ཟེར་གི་རེད། ང་ཚོ་གོམས་གཤིས་རེད་ཟེར་ཡ་ཅིག་ང་ཚོ་ལུགས་སྲོལ་རེད་ཟེར་ཡ་ཅིག་ཡོད་རོ། དེ་རེད་རོ། དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན། དེ་ང་ཚོ་གི་བོད་པའི་ལུགས་སྲོལ་རེད་ཟེར། ཞོགས་ཀས་ང་ཚོ་ལོ་གསར་སྐབས་ལོ་གསར་ཚེས་པ་15ལ་བསང་གསོལ་བྱེད་གར་བྱེད་ཀྱི་རེད། ཨ་ནི་ག་རེ་བྱས་ནས་ཟེར་ན། དེ་ང་ཚོ་བོད་པའི་ལུགས་སྲོལ་རེད། དེ་འདྲ་བྱས་གཞན་འགྲེལ་བཤད་གང་རྒྱག་ཡ་ཡོད་མ་རེད་རོ། ཚེས་པ་12ལ་བྱས་ན་འགྲིག་འདུག་ཨ་ནི་བཞི་ལ་བྱས་ན་འགྲིག་འདུག་ཟེར་ན་བྱེད་ཀྱི་མ་རེད། ག་རེ་བྱས་ནས། ཨ་ནི་ང་ཚོ་ལུགས་སྲོལ་རེད་ཟེར་ཡ། ཕྱག་ལེན་ཟེར་བ་དེ་སོ་སོ་གི་ཅིག་ཡོད་ར། སིས་ཊེམ་འདྲ་བོ་ཅིག་དེ་ལ་གོ་གི་རེད་རོ། ཕྱག་ལེན་དུ་གནང་བས་ཟེར། ངས་ལག་ལེན། དེ་ལ་ཕྱག་ལེན་ཟེར་ན་ཕར་ཚུར་ལན་བསྐྱལ་བ་ལ་ཟེར་གི་མ་རེད། ཕྱག་ལེན། ཕར་མ་ལག་ལེན། ལག་ལེན། ཕྱག་ཟེར་ན་ལག་ཕྱག་ཟེར་བ་ལག་པ་རེད་བ། ལག་པ་རེད་བ། ཕྱག་ལེན་ལག་ལེན། ལག་ལེན་དུ་ལེན་པ་བཞིན། དེ་མ་རེད། ད་ལག་ལེན་ཟེར་ལ་ལག་བསྟར་ག་འདྲས་ག་འདྲས་བྱེད་ཀྱི་རེད་ཟེར་ན་པེག་ཊིས་ག་འདྲས་བྱེད་ཀྱི་རེད། གནང་བས་ཟེར་བ་དང་གནང་ཟེར་བ་དེ་ངས་དེ་འདྲས་ཅིག་མཐོང་འདུག་ལབ་པ་རེད་རོ། རྩོམ་པ་པོ་ཁོ་རང་གིས་དེ་འདྲས་ཅིག་མཐོང་འདུག་ཟེར། སྔར་ལྟར་ཟེར་སྔོན་མ་ལ་ཅིག་བཤད་ཚར་ཡིན་ཟེར། རང་གི་མདུན་དེ་སོ་སོའི་མདུན་དེ་བ་ལ་གཟེར་བཏབ་སྟེ། གཟེར་བཏབ་ཟེར་དུས་དེ་རེད་རོ། སོ་སོ་སེམས་ནང་ལ་སྒོམ་རྒྱབ་ཁྱེར་ལབ་པ་རེད། ང་ཚོ་དབྱིན་ཇིའི་སྐད་ནང་ལ་ཝི་ཇུ་ལའི་ཟེ་ཤན་ཟེར་ཡ་ཅོ། སོ་སོ་གི་མདུན་ལ་ག་རེ་ཡོད་པ་དེ་ཕ་གི་ལ་མེད་ན་ཡང་ད་ཡོད་པ་འདྲ་བོ་ཨི་མེ་ཇིན་འདྲ་བོ་བྱས་ཏེ་རོ། གཟེར་བཏབ་སྟེ། དེ་ལ་མི་དམིགས་པའི་གི་སྙིང་རྗེ་དྲག་པོ་དང་། མི་དམིགས་པའི་སྙིང་རྗེ་ཟེར་བ་དེ་ཡང་ཏོག་ཙམ་དྲག་པོ་རེད། འདི་གི་སྙིང་རྗེ་དེ། ག་རེ་ཟེར་ན། སྙིང་རྗེ་ད་ག་སེ་སྙིང་རྗེ་ཙམ་ལབ་ཡོད་མ་རེད། འདི་སྙིང་རྗེ་དེ། སྙིང་རྗེ་ཟེར་བ་དེ་ང་ཚོ་ཀམ་པེ་ཤན་རོ་རོ། ཀམ་པེ་ཤན་རོ། ད་མི་དམིགས་པའི་གི་སྙིང་རྗེ་ཟེར་བ་དེ་ག་འདྲས་ཅིག་ལ་གོ་རེད་ཟེར་ན། སྙིང་རྗེ། དཔེར་ན་ངའི་རྒྱུད་ལ་ངའི་རྒྱུད་ཀྱི་སྙིང་རྗེ་དེ་མི་དམིགས་པའི་སྙིང་རྗེ་ཡིན་ན། ངས་སྟོང་ཉིད་རྟོགས་དགོས་རེད། ངས་སྟོང་ཉིད་ཧ་གོ་དགོས་རེད། ངས་སྟོང་ཉིད་ཧ་གོ་མེད་ན་ངའི་རྒྱུད་ཀྱི་སྙིང་རྗེ་དེ་མི་དམིགས་པའི་སྙིང་རྗེ་སྙིང་རྗེ་མ་རེད། མི་དམིགས་པ་ཟེར་དུས་སྟོང་པ་ཉིད། མི་དམིགས་ཟེར་དུས་བདེན་པར་མ་དམིགས་པ། བདེན་པར་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། ཧ་གོ་མཁན་གྱི་ཤེས་རབ་དེ་དང་མཉམ་དུ་ཡོད་དེ་ཅོག་གི་སྙིང་རྗེ་ཅིག་ལ་མི་དམིགས་པའི་སྙིང་རྗེ་ལབ་རེད། གཟིགས་བྱ་གཟིགས་བྱེད་ཟེར་ཡག་དེ་བཞག་རེད། གཟིགས་ལབ་རེད། ངས་ཐོག་ཟ་ཡི་གེ་གཟིགས་ན་གཟིགས། ཨ་ནི་ངའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེ་ཡར་རྒྱས་འགྲོ་འོང་དུས་ངའི་རྒྱུད་ཀྱི་སྙིང་རྗེ་ཡར་རྒྱས་འགྲོ། སྙིང་རྗེ་དེ་ཡར་རྒྱས་འགྲོ་འོང་དུས་སྟོང་ཉིད་རྟོགས་པའི་བློ་དེ་ཡར་རྒྱས་འགྲོ། ཁོ་རང་གཉིས་ཧེལཔ་ཨིཆ་ཨ་དར་བྱེད་བསྡད་པ་དེ་ལ་གཟིགས་ལབ་རེད། ནམ་རྒྱུན་གཟིགས་གཟིགས་གཟིགས་ཟེར་བའི་དེ་ཚིག་དེ་ཤེས་ན་ཡག་པོ་ཡོད། ཟ་ཡི་གེ་གཟིགས་ན་གཟིགས་ཟེར་དུས་བློ་ཕན་ཚུན་གཟིགས་ཟེར་བ་དེ་གཅིག་གཅིག་གི་རོགས་པ་བྱེད་བསྡད་པ་དེ་ལ་གཟིགས་ལབ་རེད། དེ་ཅི་རེད་བ། མི་དམིགས་པའི་སྙིང་རྗེ་ཟེར་བ་དེ་འདྲ་ཅིག་ལ་གོ་དགོས་རེད། མི་དམིགས་པའི་སྙིང་རྗེ་ཟེར་བ། ཁྱོད་རང་རྒྱུད་ལ་སྙིང་རྗེ་ཡོད་ན་ཁྱོད་རང་རྒྱུད་ཀྱི་སྙིང་རྗེ་དེ་མི་དམིགས་པའི་སྙིང་རྗེ་ཡིན་པའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། སྟོང་ཉིད་ཧ་མ་གོ་མཁན་སྙིང་རྗེ་ཡོད་དེ་ག་དེ་འདྲ་ཡོད་རེད་བ། དེའི་རྒྱུད་ཀྱི་སྙིང་རྗེ་དེ་ཚོ་མི་དམིགས་པའི་སྙིང་རྗེ་མ་རེད། སྟོང་ཉིད་ཡང་ཧ་གོ། ཨ་ནི། སྙིང་རྗེ་ཡོད་དེ་ག་དེའི་སྙིང་རྗེ་དེ་ལ་མི་དམིགས་པའི་སྙིང་རྗེ་ལབ། དྲག་པོ་ཟེར་དུས་ཤུགས་ཆེན་པོ་ལ་སྐྱེས་པའི་གི་སྒོ་ནས་ཟེར་བ། ད་དེ་འདྲའི་གི་དང་པོ་དེ་ལ་དེ་འདྲའི་གི་ཆོས་ཐམས་ཅད་བདེན་པར་གྱིས་མ་གྲུབ་པ་རེད། ཨ་ནི་བདེན་པར་མ་གྲུབ་པའི་སེམས་ཅན་དེ་ཚོ་སྙིང་རྗེ་བསམ་པའི་བསམ་བློ་དེ་སྐྱེ་དགོས་ཡོད་རེད། ཤུགས་དྲག་པོ་ཟེར་ལབ་འོང་དུས། སྒོ་ནས། རང་གི་སྣ་བུག་གཡས་ནས་སོ་སོ་གི་སྣ་བུག་གཡས་ནས་རོ། དེ་ནས་མར་སྣ་བུག་གཡས་ནས། རླུང་སངས་ཀྱིས། བུས་པ་དང་མཉམ་དུ། ད་དབུགས་མར་གཏོང་རོགས། ང་ཚོ་སྣ་བུག་གཡས་ནས་མར་ཨེ་འདྲ་འགྲོ་སོང་བསམ་པའི་གི་བསམ་བློ་འདྲ་བོ་ཅིག་བཞག་དགོས་རེད། སོ་སོ་སྣ་བུག་གཡས་ནས་མར་རླུང་དང་མཉམ་དུ། ཟེར་དུས་རླུང་གཏོང་དང་ང་ཚོ་འོ་དེ་མཉམ་དུ་འགྲོ་སོང་བསམ་པའི་བསམ་བློ་ཅིག་གཏོང་དགོས་རེད་ཟེར་བ། རླུང་སངས་ཀྱིས། རླུང་སངས་ཟེར་དུས་དེ་འདྲས་མར་འགྲོ། སངས་ཏིང་ཏིང་ལབ་དང་རླུང་སངས་ཀྱིས་བུས་པ་དང་། བུས་ཟེར་དུས་ཕྱི་ལོགས་ལ་འགྲོ་སོང་ཟེར་ཡ་ཡོད་དེ་ལ་བུས་ལབ་རེད། བུས་ཟེར་བ་དེ་བོད་སྐད་ནང་ལ་ང་ཚོ་གེཊ་ཨའུཊ་ཟེར་ཡ་འདྲ་བོ་ཆགས་རེད། བུས་པ་དང་མཉམ་དུ་ རང་རྒྱུད་ལ་ཡོད་པའི་ཟག་བཅས་ཀྱི་དགེ་བ་དང་། ད་ང་ཚོ་ལ་ལབ་ཡོད་རོ། ཟག་བཅས་ཀྱི་དགེ་བ་ཟེར་དུས་ང་ཚོ་འགྱུར་བའི་གི་བདེ་བ་སོགས་འདྲ། ད་ཟག་བཅས་ཀྱི་དགེ་བ་ཟེར་འོང་དུས་ང་ཚོ་སྐྱེ་ཐོག་ཉོན་མོངས་གང་ག་སྤོང་ཡོད་མ་རོ། ང་ཚོ་སངས་རྒྱས་མ་རོ། ང་ཚོ་དགྲ་བཅོམ་པ་མ་རོ། དེ་མ་ཡིན་ཙང་དུས་ང་ཚོ་རྒྱུད་ཀྱི་དགེ་བ་དེ་ཚོ་ལ་ཟག་བཅས་ཀྱི་དགེ་བ་ལབ། ཟག་པ་ཟེར་བ་དེ་འདོད་ཆགས་རེད། འདོད་ཆགས་དང་མཉམ་དུ་ཡོད་དེ་ཅོག་གི་དགེ་བ་ལབ་པ་རེད། རོ། ཟག་པ་ཟེར་བ་དེ་སྐྱེས་ཟེར་ལབ་འོང་དུས། འདོད་ཆགས་སྤོང་མེད་ན་དེའི་གང་ཟག་དེའི་རྒྱུད་ལ་ཡོད་པའི་དགེ་བ་དེ་ལ་ཟག་བཅས་ཀྱི་དགེ་བ་ལབ། འདོད་ཆགས་སྤོང་ཚར་ན་དེའི་གང་ཟག་དེའི་རྒྱུད་ཀྱི་ཨ་ནི་དགེ་བ་ལ་ཟག་མེད་ཀྱི་དགེ་བ་ལབ་རེད་རོ། དེ་འདྲས་བྱེད། ཟག་བཅས་ཀྱི་དགེ་བ་དང་བདེ་བ་ཐམས་ཅད་རླུང་གི་རྟ་ལ་ཞོན་ཏེ། དཔེར་ན་རླུང་ལྟ་བུ་སོ་སོའི་སྣ་བུག་ནང་ལ་རླུང་དེ་ཕར་འགྲོ་བྱེད། དེའི་སྟེང་ལ་སོ་སོའི་དགེ་བ་དེ། མི་དེ་རྟ་ཡི་གོང་ལ་ཞོན་པ་ནང་བཞིན་རླུང་དང་མཉམ་དུ་འགྲོ་སོང་བསམ་པའི་བསམ་བློ་བྱེད་དགོས་རེད་ཟེར་བ། ང་ཚོ། Horse ride ལ་མ་རའི་ཌར་ཡིན་ན་ཅིག་ལབ་ཡོད། འོ་དེ་རྟ་གོང་ལ་ཞོན་ནས་འགྲོ་དུས་རྟ་ག་པར་འགྲོ་ན་མི་དེ་དེ་ལ་མཉམ་དུ་འགྲོ་བཞག་རོགས། རྟ་ཡིས་འཁྱེར་འགྲོ་རོགས། དེ་ནང་བཞིན་སོ་སོའི་དགེ་བ་དེ་རླུང་དེ་གིས་འཁྱེར་སོང་བསམ་པའི་གི་བསམ་བློ་བྱེད་དགོས་རེད་ཟེར་ལབ་རོགས། རྟ་ལ་ཞོན་ཏེ་བདུད་ཀྱི་མ་དེས། མ་ལབ་དགོས་པའི་རྒྱུ་མཚན་དེ་རེད་རོ། འགྲོ་བ་སེམས་ཅན་ཐམས་ཅད་སོ་སོའི་མ་ཡིན་པ་གོམས་ཚར་རོགས། ད་ང་ཚོ་མ་ཤེས་དྲིས་དྲིས་དྲིས་སོགས་ཡིད་འོང་བྱམས་པ་སོགས་གོམས་ཚར་རོགས། འོ་དེ་རེད། མ་དེའི་སྣ་བུག་གཡོན་པ་ནས། ཞུགས། ཞུགས་ཟེར་དུས་ཨེན་ཊར་ཟེར་ཡ་དེ་རོ། ཕར་སྣ་བུག་ནང་ལ་འཛུལ་སོང་ཟེར་བའི་སོགས་ན་ཨེན་ཊར་ཟེར་ཡ་དེ་རེད་རོ། ག་རེ་ཟེར་ན་ད་སོ་སོའི་སྣ་བུག་གཡས་པ་ནས་དགེ་བ་ཐམས་ཅད་ཕར་ཐོན་བྱས། ཨ་ནི་མི་གཞན་དག་གི་སྣ་བུག་གཡོན་པ་ནས་ཡར་འཛུལ་སོང་བའི་གི་སྒོམ་བརྒྱབ་ན་ཨེ་འདྲ་སྒོམ་རྒྱབ་དགོས་རེད། གཏོང་ལེན་སྒོམ་པའི་སྐབས་སུ། དབུགས་འབྱིན་རྔུབ་མཉམ་དུ་གཏོང་ལེན་སྒོམ་དུས་དེ་འདྲའི་སྒོམ་དགོས་རེད། དེ་འདྲའི་སྒོམ་རྒྱག་ཡ་དབུགས་ཡར་གཏོང་མར་གཏོང་བྱེད་པའི་སྐབས་སོ་སོའི་དགེ་བ་གང་ག་ཕར་འགྲོ་བྱས། ཁོ་གི་མི་གཞན་དག་དེ་གི་སྣ་བུག་གཡོན་པ་ནས་ཡར་འཛུལ་འགྲོ་བའི་གི་ཨ་ནི་སྒོམ་རྒྱག་ཕི་ནས་ཚུར། ད་སྡིག་པ་དང་མི་དགེ་བ་ཐམས་ཅད་ཚུར་སླེབས་ཀྱི་སོ་སོའི་སྣ་བུག་གཡོན་པ་ནས་ཡར་འཛུལ་འགྲོ་བའི་གི་ཨེ་འདྲ་བྱེད་དགོས་རེད། སྒོམ་རྒྱག་དུས་རོ། ལ་དྲི་བ་ཞིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ལྡོག་ཆ་དེ་ནི་ཟག་བཅས་ཀྱི་དགེ་བ་བཞག་ན་འགྲིག་གི་རེད། འགྲིག་གི་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཟག་བཅས་ཀྱི་བདེ་བ་ཡིན་པའི་གི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། མང་པོ་ཡོད་རེད། ག་རེ་ཟེར་ན་ང་ཚོའི་ལུས་དེ་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཁོ། ད་གཙོ་ཆེ་ཤོས་ཆེ་ཤོས་ག་དུས་ཡིན་ན་ཁྱོད་རང་ཚོ་ངའི་གོ་ཡ་ཨ་འདྲ་ཅིག་བྱེད་དགོས། ད་ནང་པའི་གཞུང་སྦྱོང་མཁན་ཅིག་ངོས་ནས། གཟུགས་ཟེར་བ་ཅིག་བཞག་ཤེས་པ་ཟེར་བ་ཅིག་བཞག་ཨ་ནི་གཟུགས་དང་ཤེས་པ་གང་ཡིན་མ་ཡིན་གང་ཡང་མ་ཡིན་པ་གསུམ། ད་དེ་གསུམ་དེ་ག་དུས་ཡིན་ན་ཧ་གོ་དགོས་རེད་ད། གཟུགས་ཟེར་བ་དེ་ང་ཚོ་དབྱིན་ཇི་སྐད་ནང་ལ་ཕོམ་ལབ་མ་རེད། རོ། འདི་བྱེད། ཨ་ནི་ཤེས་པ་ཟེར་བ་དེ་ང་ཚོ་ཁོན་ཤིས་ནེས་ཟེར་ཡ་མའིནཌ་ཟེར་ཡ་དོ་དེ་བྱེད། ད་དེ་གཉིས་གང་ཡང་མ་ཡིན་པ། གཟུགས་ཡང་མ་ཡིན་པ། ཤེས་པ་ཡང་མ་ཡིན་པ། དེ་འདྲ་བཟུང་བྱ་དགོས། ད་དེ་ག་དུས་ཡིན་ན་ངེས་དགོས། ད་དེ་ག་དུས་ཡིན་ན་ངེས་དགོས། ད་དེ་འདི་བཟུང་དེ་ནི་ཕྱི་པ་བྱེད་དགོས་རེད། ད་དེ་ཅི་ང་ཚོའི་ལུས་དེ་ག་རེད། གཟུགས་རེད། ཕོམ་རེད། དེ་ཡིན་པ་ཡིན་ཙང་བདེ་བ་དུས་ནམ་ཡང་ཆགས་ཡ་ཡོད་མ་རེད། བདེ་བ་ཡིན་ན་ཤེས་པ་ཡིན་དགོས་རེད། ཟེར་བ་ཆགས་སོང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ། ལུས་འདི་ཚོ་ཡོད་རེད། ཤེས་པ་འདི་ཚོ་ཡོད་རེད། ཨ་ནི། ད་ག་འདྲ་བྱུང་ན་དྲན་རོགས་ཁྱོད་ཚོ། ཤེས་པ་ཡང་མ་ཡིན། ཨ་ནི། གཟུགས་ཡང་མ་ཡིན་པ། ད་དེ་ག་འདྲ་བྱུང་ན་དྲན་ཡོང་གི་རེད། གསུམ་པ་དེ་རོ། ད་གཟུགས་དེ་ལས་སླ་བོ་བྱེད་རོགས། ང་ཚོ་དེ་ཅ་ལག་དང་ཅོག་ཙེ་དེ་ཚོ་ག་རེ་བཞག་ན་གཟུགས་ལས་སླ་བོ་བྱེད་རོགས། ཕོམ་བྱེད། ཨ་ནི་ཤེས་པ་དེ་ག་རེ་བྱེད་ན་ང་ཚོ་གི་མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེའི་ཤེས་པ། ལུས་ཀྱི་ཤེས་པ། ཤེས་པ་དྲུག་ཟེར་བ་བྱེད་ཡ་ཡོད། དེ་དྲུག་དེ་བྱེད་བྱེད་རོགས། ད་གང་ཡང་མ་ཡིན་པ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་བཞག་རེད། གང་ཟག་དེ། ང་ཚོ། ང་ཤེས་པ་རེད་ཟེར་ན་མ་རེད་བ། ང་གཟུགས་རེད་ཟེར་ན་མ་རེད་བ། ཁོ་གང་ག་མཉམ་དུ་ཚོགས་བསྡད་ཆོག་ཅིག་རོ་ཁོ་རོ། རོ། དཔེར་ན་ཨེ་འདྲས་ཅིག་བྱ་བ་ཡིན་ན། ངའི་ལག་པ་ཟེར་ལབ་པ་ཡིན་ན། ལག་པ་དེ་མཛུ་གུ་རེད་ཟེར་ན་མ་རེད། ལག་མཐིལ་རེད་ཟེར་ན་མ་རེད། རོ། སེན་མོ་རེད་ཟེར་ན་མ་རེད། ཁོ་ལ་གང་ག་ཡོད་རེད། དེ་ནང་བཞིན་རེད། ང་ཟེར་ལབ་འོང་དུས་ང་ལ་ཤེས་པ་ཡོད་རེད། ང་ལ་གཟུགས་ཡོད་རེད། ང་ཤེས་པ་རེད་ཟེར་ན་མ་རེད། ང་གཟུགས་རེད་ཟེར་ན་མ་རེད། དེ་ག་དུས་ཡིན་ན། གཞུང་ལུགས་སྦྱོང་མཁན་ཅིག་ངོས་ནས་དེ་དབྱེ་བ་དེ་ག་དུས་ཡིན་ན་ཕྱེ་དགོས་རེད། ག་དུས་ཡིན་ན་སེམས་ལ་ཏིས་སེམས་དགོས་རེད། དེ་ཕྱིར་ཅིག་ལབ་ཡོང་དུས་དེ་ཤེས་པ་ཡིན་ན་དེ་གཟུགས་ཡིན་ན་དེ་ནི་དེ་གང་ཡང་མ་ཡིན་པ་དེ་ཡིན་ན་བསམ་ནས་དེ་ག་དུས་ཡིན་ན་ངོ་འཕྲོད་བྱེད་འོང་དུས། ཅིག་ནང་པའི་གི་གཞུང་ནང་ལ་མང་ཆེ་ཤོས་དེ་ཁོན་ཤིས་ནེས་ཤེས་པ་ལ་འགྲེལ་བཤད་རྐྱང་རྐྱང་བརྒྱབ་ནས་འགྲོ་གི་རེད། རེད་བ། དེ་ཅི། དགེ་ལགས། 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 ང་གསུང་ཡས་དེ་ང་གི་ཐ་སྙད་དེ་གསུང་དགོས་ར། ད་ཐ་སྙད་ཟེར་ཡ་ཡོད་ལབ་ཡོད་མ་རེད། ད་ང་ཟེར་ལབ་པ་ཡིན་ན། བརྟེན་པ་ཟེར་ལབ་པ་ཡིན་ན། བརྟེན་པ་ཟེར་ལབ་པ་ཡིན་ན། ཤེས་པ་རེད་ཟེར་ན་མ་རེད་བ། གཟུགས་རེད་ཟེར་ན་མ་རེད་བ། ཡོད་རེད་ཟེར་ན་ཡོད་རེད་བ། ན་དགེ་ལགས། ཕུང་པོ་ལྔ་ལ་བརྟེན་པའི་ང་དེ་ལ་ནི་འགྲོ་བ་ར། ཨོ་དེ་དེ་དེ། དེ་དེ་ལ་ཡ་སོ། ང་དེ་སེནས་དྲུག་པ་དེ་འདྲ་དགེ་བཤེས་ལགས། གང་ཟག་དང་སེམས་ཅན་ལ། སེནས་དྲུག་པ་ཡིན་གཅིག་ཡོད། སེན་སི་དྲུག་པ་དེ་ལ་ཤེས་པ་ཆགས་འགྲོ། དྲུག་པ་དེ། དེ་ལ་འདི་ཁ་ལྡན་མིན་འདུ་བྱེད་ལབ་དེ་རེད། དེ་རེད། ལྡན་མིན་འདུ་བྱེད་ལབ་རེད། ཚིག་བེད་སྤྱོད་གཏོང་དུས་ལྡན་མིན་འདུ་བྱེད་ལབ་རེད། མེད་པ་ཅིག་ལ་ཡོད་པ་ཅིག་ཨ་ནི་ཡང་ད་ཤེས་པ་དང་ཤེས་བྱ་བར་ལ་ཁྱད་པར་ཡོད་རེད། ཤེས་བྱ་ཟེར་བ་དེ་ཡུལ་གང་ག་ལ་རྒྱག་འགྲོ། ཤིང་སྡོང་དང་དེ་ཚོ་གང་ག་ཧ་གོ་ཡག་གི་རེད། ཨོབ་ཇེག་ཊི་གང་ག་ལ་ཤེས་བྱ་དང་ཨོབ་ཇེག་ཊི་དོན་གཅིག་རེད། ཕི་ནོ་མི་ན། ཤེས་བྱ་དང་ཨོབ་ཇེག་ཊི་ལ་དང་ཤེས་བྱ་དང་ཡུལ་དོན་གཅིག་རེད་ནི། ཡུལ་དོན་གཅིག་རེད། ཤེས་བྱ་ཨོབ་ཇེག་ཊི་ཡུལ། འོ་དེ་དོན་གཅིག་རེད། ཨ་ལས། དེ་དོན་གཅིག་ ཨ་ལ་ད་སེ་ཅར་ཅིག་འདུག་ར། འོ་དེ་དེ་ཤེས་བྱ་བ་ལ་མི་རྟག་པ་དང་རྟག་པ་བྱས། མི་རྟག་པ་བ་ལ་ཨ་ནི་གཟུགས་དང་ཤེས་པ་ཨ་ནི་ལྡན་མིན་འདུ་བྱེད་བྲིས། དེ་ག་ཡོད་དེ་ཡོད་དེ་ད། མར་མ་བྱས་ང་ཚོ་ཤེས་པ་དང་ཤེས་བྱ་དེ་དེ་འཁྲུགས་སོང་ཡ། ཤེས་པ་ཤེས་པ་དཔེ་དེ་ལོག་རེད། ཤེས་པ་དང་ཤེས་བྱ་ཟེར་ལབ་དང་ཤེས་པར་བྱ་བ་ཟེར་ལབ་འོང་དུས་ཕི་ནོ་མི་ན་གང་ག་ལ་གོ་འགྲོ་གི་རེད། ཧ་གོ་ཡ་ཧ་གོ་བར་བྱ་བ་ཟེར་ལབ་ར། ཧ་གོ་ཡ་དེ་ལ་འདི་ཕི་ནོ་མི་ན་གང་ག་ལ་གོ་འགྲོ། དེ་ཤིང་སྡོང་དང་ཁང་པ་དང་མི་དང་གང་ག་གོ་འགྲོ། ཤེས་པ་ཟེར་དུས་ཁོན་ཤེས་ནེ་སི་གཅིག་པུ་ལ་གོ་རེད། ད་དེ་འདྲས་ཀྱི་དེ་དེ་འདྲས་ཀྱི་ཡང་དེ་ཚོ་ཕར་ཞིག་འཁྲུག་འགྲོ་ན་ཡང་ཁ་ཤས་དེ་ང་ཚོ་དེ་མཚན་ཉིད་ཁྱོན་ནས་བཏང་མ་མྱོང་དེ་ཚོ་མགོ་བུག་འགྲོ་རེད་ད་དེ། པ་རོ་པ་རོ་ཏེས་ཏེས་ལོ་ང་ཚོ། ད་དེ་ཡིན་ད། མཉམ་དུ་རང་ཡོད་པས་ཟེར་བ། ཟག་བཅས་ཀྱི་བདེ་བ་དང་བདེ་བ་ཐམས་ཅད་རླུང་གི་རྟ་ལ་ཞོན་ཏེ་མདུན་གྱི་མ་དེའི་སྣ་བུག་གཡོན་པ་ནས་ཞུགས་ཟེར་བ། སྣ་བུག་གཡོན་པ་ནས་ཕར་ཞུགས་ཟེར་བ། ཕར་ཕྱོགས་དེ་ལ་ད་ཕར་དགེ་བ་སྤྲད་ས་ཅིག་ཡོད་ར། དེའི་སྣ་བུག་གཡོན་པ་ཕར་ཞུགས། ལུས། ད་དེ་ཡིན་ད། ལུས་སེམས་གང་དུ་ད་ལུས་སེམས། ལུས་ཀྱི་རོ། ཡོད་པ་ལ་ཞུགས་ཟེར། ལུས་སེམས་ཅན་ཐམས་ཅད། ལུས་སེམས་ཅན་ཐམས་ཅད་གང་ཡིན་ན། ལུས་སེམས་ཅན་ཐམས་ཅད་ཁྱབ་པས་ལབ་ཡོད་ན་གི་ཤ། ཨ་ལས་རེད་དོ། ལུས་སེམས་ཅན་ཐམས་ཅད་ཁྱབ་པས་བདེ་བ་ཁྱད་པར་ཅན་དང་ལྡན་པར་བསམ་ཟེར་བ་རེད་ཤག་ད་ཕར་ཕྱོགས་ཀྱི་བདུད་ཀྱི་ཨ་ནི་སེམས་ཅན་དེ་ལ་ཕར་ཞུགས་ཀྱི་དེ་གི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕར་ཁྱབ་ཀྱི་དེ་གི་བདེ་བ་གང་ག་སོ་སོ་བདེ་སྐྱིད་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕར་སྤྲད་ཡིན། དེ་གང་ག་ཁྱབ་ཟེར་བ་དེ་དེ་མ་རེད། སེ་པ་རེཊ་ཟེར་ཡ་ཅོ་གང་ག་ལ་ཕར་ཁྱབ་སོང་ཅོ་བདེ་བ་གང་ག་ལ། ལྡན་པ་ཡིན་བསམ། ད་ངེད་ཀྱི་བདེ་བ་དེ་ཁོ་ལ་སྤྲད་ཡིན། ཁོ་གི་ད་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་བ་དེ་ཁྱབ་སོང་བསམ་པའི་གི་བསམ་བློ་དེ་གཏོང་ཟེར་བ། དགེ་ལགས། ལུས་སེམས་ཅན་ཐམས་ཅད་ལོ་རེད། ལུས་སེམས་ཅན་ཐམས་ཅད་ལ། ལུས་སེམས་ཐམས་ཅད་ཡིན་ཟེར། ཐམས་ཅད། ལུས་ལ་ཡང་ཁྱབ་པ་སེམས་ལ་ཡང་ཁྱབ་པ་གཉིས་ཀ་ལ། ལུས་རེད་ཤག་ད། ལུས་དང་སེམས་གཉིས་ཀ་ལ་ཁྱབ་པ། ལུས་སེམས་ཐམས་ཅད་ཁྱབ་པ། ལུས་སེམས་ཐམས་ཅད་ཁྱབ་པས་ཟེར་བྲིས་འདུག་ལུས་ལ་ཡང་ཁྱབ་པ་ཡིན། སེམས་ལ་ཡང་ཁྱབ་པ། ཟེར་བ་དེ་ཁྱད་མཚར་གྱི་འདུག་དོ། དེ་དངོས་གནས་བྱས་ན་དེ་འོ་དེ་ཟེར་མེད་ཅོག་སོ་དེ། རྐྱེན་ཟེར་བ་དེ་མེད་པ་སོང་ན་ལུས་སེམས་ཐམས་ཅད་ཁྱབ་པས་ཟེར་ན་སྟབས་བདེ་བོ་ཅིག་འདུག་ཡང་ན་སེམས་ཅན་ཐམས་ཅད་ལ་ཁྱབ་པས་ཟེར་ལབ་ན་སྟབས་བདེ་བོ་ཅིག་འདུག་དེ་ཁྱད་མཚར་ཤོས་སོ་དེ་ཡི་གེ་དེ། ལུས་སེམས་ཐམས་ཅད་ཁྱབ་པས། ད་ལྟ་ལུས་དེ་མ་ལུས་པ་ལུས་དེ་མ་རེད་བ། མ་རེད་མ་རེད། འདི་ང་ཚོ་གཟུགས་པོ་ལ་ཡང་ཁྱབ་པས་ཡོད་རེད། བདེ་བ་གཟུགས་པོ་ལ་ཡང་ཁྱབ་པས་ཡོད་རེད། བདེ་བ་སེམས་ལ་ཡང་ཁྱབ་པས་ཡོད་རེད། འདི་ད་ག་རང་གོ་ས་ར། ལུས་སེམས་ཐམས་ཅད་ཁྱབ་པ་ཡིན། སྤྲེལ་པའི་དེ་ཚོ་མང་པོ་ནོར་ཡོད་རེད་རོ། མང་པོ་ནོར་འདུག་མཚམས་མཚམས་ལ། དགེ་བཤེས་ལགས་དེ་དཔེ་ཆའི་ལུས་སེམས་ཅན་ཐམས་ཅད་ཁྱབ་པས་ལབ་འདུག་པ་ར་ལ། ལུས་སེམས་ཅན་ཐམས་ཅད་ལ་གོ་ཡ་ཅིག་མི་འདུག་ག་ལ་བ། ལུས་སེམས་ཅན་ཐམས་ཅད་ཁྱབ་པས་ཟེར་ན་ལུས་འདི་ད་སེམས་ཅན་ཐམས་ཅད་ཀྱི་ལུས་འདི་ལ་བསམ་བློ་བཏང་བ་ཡིན་ན་ཨ་ནི་འདི་ཡ་ག་ཚོད་གཡོན་མ་འདི་ཡ་འཐེན་ཡ་སྦྱོར་བ། འོ་འདི་ཨ་ནི་འདི་སོ་སོ་གི་ད་བདེ་བའི་གི་ཨ་ནི། མ་རེད་མ། ད་ལྟ་བསམ་བློ་བཏང་ཡ་འདི་བདེ་བ་བསམ་བློ་བཏང་དགོས་འདུག་བ། བདེ་བ་ཁྱད་པར་ཅན་གྱི་བསམ་བློ་བཏང་། བདེ་བ་ཁྱད་པར་ཅན་འདི་ག་བ་ལ་ཁྱབ་ཀྱི་ཡོད་རེད་ལབ་ན་ལུས་ལ་ཡང་ཁྱབ་པ་ཡོད་རེད། སེམས་ལ་ཡང་ཁྱབ་པ་ཡོད་རེད་བ། བྱས་ཙང་ལུས་སེམས་ཐམས་ཅད་ལ་ཁྱབ་པས་ཟེར་ཏེ་བྱེད་སྒྲ་བརྒྱབ་འདུག་ལུས་སེམས་ཐམས་ཅད་ལ་ཁྱབ་པས་ད་ལྟ་བདེ་བ་ཁྱད་པར་ཅན་དང་ལྡན་པ་ཙམ་གྱིས་ད་བསམ་བློ་བཏང་ཡ་རེད་དོ། ད་ལྟ་འདི་སེམས་ཅན་ལབ་ཡ་འདི་སེམས་ལ་གོ་གི་ཡོད་ས་མ་རེད། སེམས་ཅན་ཅིག་ད་མི་འདུག་བ་གོ་དོ། མ་རེད་ཤག་འདི་སེམས་ཅན་འདུག་བ། ལུས་སེམས་ཅན། སེམས་ཅན་འདུག་བ། སེམས་དང་ལྡན་པ་གསུང་གི་ཡོད་རེད། ལུས་སེམས་ཅེས་བྲིས་འདུག་ཅེས། ལུས་སེམས་ཐམས་ཅད་བྲིས་ཤག་ཐ་མ་ས་ཐམས་ཅད་དང་ཅེས། ཨོ་དེ་ཡག་འདུག་ད་དེ་ཏག་ཏག་རེད། ལུས་སེམས་ཅན་ཐམས་ཅད་ཟེར་ད་རོ། ལུས་དང་སེམས་ཡོད་ཅོག་ཟེར་བ། ད་དཔེར་ན་གཟུགས་མེད་ཁམས་པ་དེ་ཚོ་ལ་ལུས་ཡོད་མ་རེད་བ། སེམས་ཅན་ཐམས་ཅད། གཟུགས་མེད་ཁམས་ལ་ད་ལྟ་དེ་རླུང་གི་གོམ་དེ་རྒྱག་ཡ་ཡོད་མ་རེད། ཁོ་ཚོ་སྣ་བུག་གཡོན་ནས་འཛུལ་སྣ་བུག་གཡས་ནས་འཛུལ་ས་ཡོད་མ་རེད་བ། ཁོ་ཚོ་འོ་དེ་གོ་ཆུ་གཏོང་དང་འོ་དེ་ད་དེ་ལབ་ཡ་དེ་ཏག་ཏག་རེད་ཤག་ལུས་སེམས་ཅན་ཐམས་ཅད་ལུས་ཡོད་ཅོག་སེམས་ཡོད་ཅོག་གང་ཟག་ཁ་ཤས་ལ་ལུས་ཡོད་མ་རེད། གཟུགས་མེད་ཁམས་གོ་ས་དེ་ཚོ་ལུས་ཡོད་མ་རེད། སེམས་མ་གཏོགས་ཡོད་མ་རེད། འོ་དེ་ཕར་ཕུད་འདུག་འོ་དེ་ཕར་ཕུད་པ་ཡིན་ན་ཏག་ཏག་ཆགས་འདུག་ལུས་སེམས་ཅན་ཐམས་ཅད། ལུས་སེམས་ཅན་ཟེར་ལབ་ན་འགྲིག་འདུག་ལུས་སེམས་ཅན་ཟེར་ལབ་ན་འགྲིག་ལུས་སེམས་ཅན། སེམས་ཅན་ཟེར་ལབ་ན་ཏག་ཏག་ལུས་ཡོད་ཅོག་སེམས་ཡོད་ཅོག་གཉིས་ཀ་ཡོད་དེ་ཅོག་ གཉིས་ཀ་མེད་ཀྱོག་ཅིག་སུ་ཡོད་རེད་ཟེར་ན་གཟུགས་མེད་ཁམས་དེ་ཨ་ནི་ལུས་ཡོད་མ་རེད། ལ་གཟུགས་མེད་ཁམས་ཀྱི་ད་གང་ཟག་དེ་ཚོ་གཏོང་ལེན་གྱི་འོག་ལ་ཚུད་ཡོད་མ་རེད། ད་སྣ་བུག་གཡས་ནས་གཏོང་གཡོན་གཏོང་ཟེར་ལབ་ས་ཡོད་མ་རེད། ཁོ་སྣ་བུག་ཡོད་མ་རེད་ཁོ་ཚོ་ལ། ཨ་ལེ་ལེ་ལེ། དེ་ཉམས་ལེན་དེ་བྱེད་ཡ་ཡོད་མ་རེད་ཁོ་ཚོ་ལ། ཨ་ནི་ཡང་ཟེར། རང་གི་སྣ་བུག་གཡོན་པ་ནས་སྣ་བུག་གཡོན་པ་ནས་རླུང་རྔུབ་པ་རྔུབ་ཟེར་བ་དེ། ད་རྔུབ་ཟེར་བ་དེ་ང་ཚོ་ད་ག་རང་ལབ་མ་རེད་ཡ། སྣ་བུག་ནང་ལ་རླུང་དེ་ཡར་གཏོང་བའི་སྐབས་སུ་རྔུབ་པ་དང་མཉམ་དུ། མ་དེས་མ་ཟེར་དུས་སེམས་ཅན་ཐམས་ཅད་ལ་འོ་ར་མ་གི་སེམས་ཅན་ཐམས་ཅད་ད་མ་ཡིན་པ་གང་ཟག་རོ། སྡིག་སྒྲིབ་དང་། སྡིག་པ་ཟེར་བ་དེ་ང་ཚོ་དེ་རེད་བ། སོ་སོ་གི་གཟུགས་ཀྱི་ཤ་ཁྱོ་དེ་ཚོ་ལ་སྡིག་པ་རེད་ཟེར་ལབ་རེད་བ། ཨ་ནི་སྒྲིབ་པ་ཟེར་བ་དེ་འདྲ་བོ་འདྲ་བོ་ཅིག་རེད། ད་སྒྲིབ་པ་ཟེར་བ་དེ་སྡིག་པ་དང་སྒྲིབ་པ་གཉིས་འདྲ་བོ་འདྲ་བོ་རེད། སྡིག་པ་ཟེར་བ་དེ་སོ་སོ་བསགས་བྱ་རྒྱུ་དེ། སྒྲིབ་པ་ཟེར་བ་དེ་སྡིག་པ་དེ་གི་ཡུན་མཐོང་རྒྱུ་ཡོད་མ་རེད། ང་ཚོ་སྐབས་དེ་ཀ་བར་བྱེད་འགྲོ་གི་ཡོད་རེད། སྒྲིབ་པ་ཟེར་བ་དེ་དེ་རེད། ཁོ་རང་མིང་འདྲ་བོ་འདྲ་བོ། སྡུག་བསྔལ་ཐམས་ཅད་རླུང་གིས་དྲངས་ཏེ་ད་ཁོ་སྒྲིབ་པ་བྱེད། སྡིག་པ་བྱེད། སྒྲིབ་པ་བྱེད། སྡུག་བསྔལ་བྱེད། ཐམས་ཅད་རླུང་དང་མཉམ་དུ་སླེབས་ཏེ་དྲངས་ཏེ། རང་གི་ནང་དུ་ད་སོ་སོ་གི་ད་གར་སྙིང་གི་ནང་དུ་འཛུལ་འགྲོ་བའི་ཕྱིར། རང་གི་སྙིང་གི་ནང་དུ་ད་སོ་སོ་གི་སྣ་བུག་ནས་ཡར་འཛུལ་བྱས། སྣ་བུག་གཡོན་པ་ནས་ཡར་འཛུལ་བྱས། ཨ་ནི་སོ་སོ་གི་སྙིང་གི་ནང་ལ་འདི་སྔགས་ཀྱི་སྐོར་ལ་འགྲོ་སྟེ་སླེབས་འོང་འདུག་ག་རེ་ཟེར་ན། ཤེས་རྟོགས་དེ་ཨ་ནི་ཕྱི་ལ་སྙིང་གི་ནང་ལ་སེམས་ཡོད་པའི་སྐད་ཆ་བཤད་ཀྱི་རེད། སྔགས་ནང་ལོགས་ལ་འདི་ཏོག་ཙམ་སླེབས་འོང་འདུག་ད་ལྟ། ཨ་ནི་དྲངས་ཏེ་སྙིང་གི་ནང་དུ་ནག་ཕུང་ངེ་ཟེར་ལབ་འོང་དུས། ནག་ཕུང་ངེ་ཟེར་ལབ་འོང་དུས་ད་ག་ཚོད་རེད་རོ། ནག་པོ་ནག་ཆུང་འདྲ་བོ། ནག་ཟིང་ངེ་ཟེར་ཡག་འདྲ་བོ། ནག་ཅིག་ད་ག་ཅིག་སྙན་ངག་སོགས་འདྲ་བོ་ཅིག་རེད་རོ། ད་དེ་དེ་འདྲའི་སོགས་རེད་རེད། ཨ་ནི་ནག་ཕྱི་ལ་ནག་ཁུང་ལ་ནི་ནག་ཁུང་འདྲ་བོ་གསུང་གི་ཡོད་རེད། མཐོང་ཡས་མེད། ནག་ཏིང་ཏིང་ཆགས་སོང་ལབ་འདུག་ངེད་ཚོ་དེའི་སོགས་རེད་རེད། ནག་ཕུང་ངེ་ཟེར། ནག་ཏིང་ཏིང་ཟེར་བའི་སོགས་འདུག་ཁོ་དམིགས་བསལ་གོ་ཡས་གང་མི་འདུག་འོ་དེ་འདྲའི་སོགས་རེད་རེད། ཕུང་ངེ་བྱུང་བ་དང་ཟེར། མ་དེ་སྡུག་བསྔལ་ཐམས་ཅད་དང་བྲལ་བས། ད་ཕར་ཕྱོགས་དེ་སྡུག་བསྔལ་ཐམས་ཅད་མེད་པ་ཆགས་སོང་། སྡུག་བསྔལ་ང་ལ་སླེབས་སོང་བསམ་པའི་བསམ་བློ་དེ་གཏོང་དགོས་རེད་ཟེར་རོ། མ་དེ་སྡུག་བསྔལ་ཐམས་ཅད་དང་བྲལ་བས་ཟེར་དུས། བྲལ་ཟེར་དུས་སེ་པ་རེཊ་བྱེད་རོ། བདེ་བ་དང་ལྡན་པར་ཆགས་སོང་ཟེར་རོ། ད་ཁོ་བདེ་བ་ཡོང་སོང་། སྡུག་བསྔལ་གང་ཡང་མེད་སོང་བསམ་པའི་བསམ་བློ་གཏོང་དགོས་རེད་ཟེར། སྙམ་པ། པདྨ་མར་ཟེར། པདྨའི་གི་ཚུལ་དུ་ཡང་ཡང་བསྐོར་ཟེར། པདྨ་ཟེར་བ་དེ་དེ་རེད། ས་པ་བཏགས་སྤ་འགྲེང་བུ་སྤེ་ལ་སྤེར་མ་ཟེར་ལབ་འོང་དུས། ཨལ་ཊར་ནེ་ཊིབ་ལ་པདྨ་ལབ་རེད། གཅིག་འདི་འདྲས་གཅིག་འདི་འདྲས་གཅིག་ཕར་སྡིག་པ་ཕར་དགེ་བ་གཏོང་ཚུར་སྡིག་པ་ལེན། ཕར་དགེ་བ་གཏོང་ཚུར་སྡིག་པ་ལེན། ཨེ་འདྲས་བྱེད་དེ་ཡ་སོ། འོ་འདི་ལ་པདྨ་ལབ་རེད། རེས་མོས་བྱེད་ཡ་སོ་ངེད་ཚོ། རེས་མོས་བྱས་ནས་འགྲོ་དེ་ཡ་སོ། དེ་རིང་ལས་ཀ་ཡོད་ན་སང་ཉིན་ལས་ཀ་མེད། དེ་རིང་ལས་ཀ་ཡོད་ན་སང་ཉིན་ལས་ཀ་གནངས་ཉིན་ཀ་ལས་ཀ་མེད། ཨེ་འདྲས་བྱེད་ཡ་སོ། འོ་འདི་ལ་པདྨ་ལབ་རེད། པདྨའི་ཚུལ་དུ་ཟེར། ཀྱང་ཟེར། པདྨ་ལྟ་བུའི་བྱས་ན་ཀྱང་དགོས་རེད་ཟེར་བ། ཀྱང་དག་བྱེད་དགོས་རེད་ཟེར། དེ་ནས་ཚེ་འདི་གི་ཕ་དང་ཟེར། ད་དང་པོ་མ་ཡིན་པ་དེ་སོ་སོ་གི་མ་དངོས་གནས་ཀྱི་མ་དེ་ལ་གོམས་ན་ལས་སླ་ཡོད་རོ། མ་ཟེར་བ་དེ་སོ་སོ་མ་དངོས་གནས་པ་དེ་ལ་བ་རོ། དགོངས་དག་པདྨ་པདྨ་ལབ་ན་གང་གསུང་ཡ་ང་བརྗེད་ཤག་སྤེར་ཟེར་བ་དེ་དེ་རེད་རོ། ཨེ་འདྲས། འདི་རོ། ས་པ་བཏགས་སྤ་འགྲེང་བུ་སྤེ་ལ་སྤེལ་འདི། ས་པ་བཏགས་སྤ་འགྲེང་བུ་སྤེ་ལ་སྤེར་མ་ཟེར་དུས། འདི་རེད། སྤེར་མ་ཟེར་དུས་ཨལ་ཊར་ནེ་ཊིབ་བྱས་བསྡད་པ་དེ་རེད། རེས་མོས་བྱེད་པ། ཨ་ལེ་ལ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 ། རེས་མོས་བྱེད་པ་དེ་སྤེར་མ་ལབ། ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ནས་ཚེ་འདི་གི་ཕ་དང་ཉེ་དུ་ཟེར་བ། དང་པོ་མ་ལ་གོམས། དེ་ནས་ཕ་ལ་གོམས། དེ་ནས་ཉེ་དུ་ལ་གོམས། དེ་ནས་བར་མ་ཟེར་དུས་གང་ཡང་སི་ཊེན་ཇར་དེ་གོམས། དེ་ནས་དགྲ་བོ་ཨེ་ནི་མི་ལ་གོམས་ཟེར་བ། དེ་འདྲས་བྱས་ནས་གོམས་དགོས་རེད། བློ་སྦྱོང་དུས་དང་པོ་དེ་འདྲས་སྦྱོང་དགོས་རེད་ཟེར་བ། དང་པོ་སོ་སོ་གི་མ་རྩ་ཆེན་པོ་ཡིན་པ་བཞིན་གཏོང་ལེན་གོམས་པའི་སྐབས་སུ། འགྲོ་བ་རིགས་དྲུག་སོ་སོར་ཀྱང་ཟེར་བ། ད་རིམ་པས་རིམ་པས་སྦྱོང་དགོས་རེད། དང་པོ་མ་ཕ་ཉེ་ཨ་ནི་ཉེ་དུ། དེ་ནས་སི་ཊེན་ཇར། དེ་ནས་དགྲ་བྱས། དེ་ནས་ལྷ་ཀླུ་དམྱལ་བ་ཡི་དྭགས་དུད་འགྲོ་བྱས། ད་དེ་ཚོ་ཏོག་ཙམ་གོམས་ཁག་གི་རེད་བ། ཁོ་ཚོ་ཐག་རིང་པོ་རེད། ང་ཚོ་མཐོང་ཡོད་མ་རེད། འགྲོ་བ་མིའི་ཨེ་ནི་མི་ཡིན་ན་དངོས་སུ་མཐོང་ཡོད་རེད། ཁོ་ག་རེ་ཟེར་ན་གོམས་ཡག་ཡོད་རེད། དེའི་སྡུག་བསྔལ་དེ་གང་ག་མཐོང་ཡོད་རེད། ད་དམྱལ་བ་ཡི་དྭགས་དེ་ཚོ་མཐོང་ཡོད་མ་རེད། གོམས་ཏོག་ཙམ་ཁག་འདུག་ང་ཚོ། ད་ལྟ་རང་རེ་ལ་དེ་ཙམ་གྱིས་གི། དེ་ཙམ་གྱིས་གི། ད་ལྟ་རང་རེ་ཟེར་དུས་ད་ལྟ་ང་ཚོ་ལ་ལབ་རོ། དེ་ཙམ་གྱིས་གི་བློ་ནུས་ཆེ་བ་མེད་ཀྱང་། བློ་དེ་ལ་པ་ཝར་ཟེར། བློ་ནུས་ཟེར་བ་བློ་ཡི་ནུས་པ་ཟེར་དུས་པ་ཝར་ལབ་རོ། བློ་ལ་ཟེར་དུས་བློ་ཟེར་བ་དེ་མའིན་ཌི་བྱེད་རོ། ང་ཚོ་ལ་པ་ཝར་དེ་ཙམ་ཆེ་བ་མེད་ཀྱང་། དེ་འདྲ་ཆེན་པོ་ཡོད་མ་རེད་ཟེར་བ། ང་ཚོ་ལ་དེ་འདྲ་གི་ཆེན་པོ་ཡོད་མ་རེད། པ་ཝར་ཆེན་པོ་ཡོད་མ་རེད། ག་རེ་ཟེར་ན། ཨེ་ནི་མི་ལ་ང་ཚོ་ལ་དཔེར་ན་དགྲ་བྱས་གི་སྡུག་བསྔལ་གང་ག་ངས་ཚུར་ལེན། ངའི་དགེ་བ་གང་ག་ཕར་སྤྲད་དགོས་བསམ་པའི་བསམ་བློ་དེ་ང་ཚོ་ཁག་པོ་ཞེ་པོ་རེད། ད་ལྟ་ཁྱོད་རང་ཚོ་ཡོད་མ་རེད། ད་ལྟ་རང་ལས་དང་པོ་བ་ལ་ཡོད་མ་རེད། ཨ་ནི་མེད་ཀྱང་གོམས་པའི་དབང་གིས་ག་ལེ་ག་ལེ་གོམས་འདྲིས་བསྟེན་པ་ཡིན་ན། ཨེགས་པི་རི་ཡན་སི་བྱས་པ་ཡིན་ན། step by step གོམས་པའི་དབང་གིས་ཟས་གོས་ཟེར། དང་པོ་དེ་ལ་ག་རེ་བྱེད་ཀྱི་ཟེར་ན། ཨ་ནི་ཟས་ཀྱི་སྦྱིན་པ་གཏོང་ཟེར་བ། དང་པོ་དེ་ལ་ཟས་གོས་གནས་མལ་ནས་བཟུང་། དང་པོ་དེ་ད་མི་ལ་ཕར་རོགས་པ་བྱེད་འོང་དུས་དང་པོ་ཁ་ལག་སྤྲད་བྱས་ཟས་བྱས། དེ་ནས་གོས་ལོག་སྤྲད་བྱས། གོ་བྱས། དེ་ནས་གནས་མལ་ཟེར་དུས་བསྡད་ས་རེད་རོ། གནས་མལ་ཟེར་བ་དེ་བསྡད་སའི་མིང་རེད། ཁོ་ཟས་གོས་གནས་མལ་ཟེར་ལབ་འོང་དུས་གནས་མལ་ཟེར་བ་དེ་བསྡད་ས་རེད། ད་ཁང་པ་སོགས་འདྲ་འདྲ་ལ་སོགས་ལ་གོ་ཡོང་རེད། དེ་ནས་བཟུང་སྟེ་རོ། མགོ་བོ། ད་མགོ་བཅད་ནས་སྦྱིན་པ་གཏོང་བ་རོ། རྐང་པ་བཅད་ནས་སྦྱིན་པ་གཏོང་བ། དགེ་བཤེས་ལགས་དགོངས་དག་དགོངས་དག་ཟས་གོས་ལབ་ན་ངས་ནི་དེ་འདྲའི་གོ་ངན་འགྲོ་ཅིག་དགོངས་དག་ཟས་ལབ་ན་ཟ་ཡ་བྱས། གོས་ཟེར་ན་དུག་ལོག་དེ་ཟེར་མ་རེད་པས། གོས་དེ་རེད། དེ་རེད། ད་རོ། ད་རོ་རེད། ད་ཟེར། ཟས་ཟེར་བ་ཟ་ཡ་བྱས། གོས་ཟེར་བ་དེ་གོས་ལོག་བྱས། ཀློ་ཐི་བྱས། གནས་མལ་ཟེར་བ་དེ་དཔེར་ན་ཧའུ་སི་ད་དེ་ཚོ་ལ་བྱས་རོ། བསྡད་ས་དེ། ཨ་ནི། ཟོང་། མགོ་བོ་བྱས། ད་མགོ་སྦྱིན་པ་གཏོང་བ། རྐང་པ་བྱས། རྐང་པ་སྦྱིན་པ་གཏོང་བ། ལག་པ་སྦྱིན་པ་གཏོང་བ་སོགས་ཟེར་བ། ད་དེ་ནི་རིམ་པས་རིམ་པས་རིམ་པས་ཡར་སྐྱེད་འགྲོ་བྱས། ད་མི་ལ་རོགས་པ་བྱེད་ཡ་སྐད་ཆ་བཤད་ཡོད་ར། ད་ན་སྦྱིན་པ་གཏོང་བའི་ཁོངས་འདྲ་བོ་འགྲོ་ཡོད་ར། གཏོང་ལེན་བྱེད་པའི་སྐབས་སུ་སོ་སོ་གི་གཅིག་སྤྲད་དགོས་འདུག་རོ་ཡ། ཨ་ནི་དེ་འོང་དུས། གཏོང་བ་ཡང་འཇིགས་པ་མེད་པ་ཞིག་འོང་བས། རྗེས་མ་དེ་བ་ལ་གོམས་འདྲིས་སླེབས་སོང་ན། མགོ་དང་རྐང་པ་ལག་པ་སྦྱིན་པ་དེ་གཏོང་དགོས་ན་ཨ་ནི་ཞེད་སྣང་སྐྱེ་གི་མ་རེད་ཟེར་བ། འཇིགས་པ་མེད་པ་ཟེར་དུས་སི་ཀེ་རི་ཡོང་མ་རེད་ཟེར་རོ། ཨ་ནི་ག་རེ་ཟེར་ན། ཨ་ཕྲེ་ཟེར་མ་ལས་འོ་དེ་ཡོང་མི་ཡོང་བ་བཟུང་སོང་། ད་དེ་ནས་བཟུང་ཆགས། དེ་ཅི་ད་ང་ཚོ་དེ་འདི་ཚར་རེད། འདི་དོམ་ནས་ཉུང་ཉུང་ཅིག་འདུག་འདི་མ་སྐྱོ་བྱ་ཡི་རེད་བ། སྟབས་བདེ་བོ་འདྲ་བོ་ལས་སླ་བོ་ཅིག་བྱང་ཆུབ་སེམས་སྐྱེ་བ་ལ་རྒྱུ་སྔོན་དུ་འགྲོ་དགོས་རེད། ཨ་ནི་རྒྱུ་དྲུག་མ་ཤེས་དྲི་བྲལ་དྲི་སོགས་ཡིད་འོང་བྱམས་པ་ལྷག་བསམ་རྣམ་དག་དེ་དྲུག་སྔོན་དུ་འགྲོ་དགོས་རེད། ད་དེ་ནས་ག་རེ་ཟེར་ན་དང་ལེན་བྱས་ནས་ཡོང་ན། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་བྱས་ནས་བྱང་ཆུབ་སེམས་སྐྱེ་བའི་གི་ཐབས་ཤེས་ཅིག་ད་འདི་ཚོ་ཆ་ཚང་བྱུང་ཚར་ན་ཨ་ནི་བྱང་ཆུབ་སེམས་མ་སྐྱེས་པའི་བསྡད་ས་ཡོད་མ་རེད་ཀོ། རོ་ཡ། རྒྱུ་དེ་སྔོན་ལ་གྲུབ་ཟིན་ན་འབྲས་བུ་མ་ཡོང་བའི་གི་ཨ་ནི་བསྡད་ས་ཁོ་རང་ཡོད་མ་རེད། བྱང་ཆུབ་སེམས་སྐྱེ་ཡོང་རེད། དེ་བྱུང་ད་དེ་བྱང་ཆུབ་སེམས་སྐྱེ་ཡོང་རེད་རོ། ད་དེ་ཡིན་ན་ང་ཚོ་ད་ལྟ་ཤེས་བྱ་ཕྱོགས་དེ་ཁང་གི་ལུས་ཤེས་འདྲ་བོ་བྱེད་འོས་རེད། ད་དེ་ག་ས་སྔ་བ་བྱེད་མེད། མཐའ་མེད་སྲིད་པའི་སྡུག་བསྔལ་རྒྱ་མཚོ་དེར། ད་དེ་ང་ཚོ་འཁོར་བ་ཟེར་བ་དེ་སམ་ས་ར་ཟེར་བ་དེ་རྒྱ་མཚོ་ལྟ་བུ་མཐའ་ཁྱོན་ནས་མེད་ཀྱོག་དེ་འདྲས་ཀྱི་རེད་བ། ག་ཚོད་སོང་ན་རྫོགས་ཡ་མེད་ཀྱོག་དེ་འདྲས་ཀྱི་རེད། ད་ང་ཚོ་སྐྱེ་བ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་སྐོར་ར་འཁོར་དེ་ཡོད་ར། མཐའ་མེད་པ་ཟེར་དེ་ཨེན་ལེ་སི་ཟེར་ཡ་ཀྱི། སྲིད་པའི་སྲིད་པ་ཟེར་བ་དེ་སམ་ས་ར། སྡུག་བསྔལ་རྒྱ་མཚོ་ཟེར་ལ་འོང་དུས་སྡུག་བསྔལ་དེ་སབ་ཕ་རིང་ཨོ་ཤན་འདྲ་བོ་ཆགས་དུ་ཡོད་རེད། སྙིང་ནས་ཞེན་པ་ལོག་པའི་བརྩོན་འགྲུས་ཀྱིས། སྙིང་ནས་ཞེན་པ་ལོག་ཟེར་དུས་ད་ང་ཚོ་ཏྲེས་ཀ་ཟེར་ན་ལབ་མི་འདུག་ང་དཔེ་དེ་ཞེན་པ་ལོག་ཟེར་ཡ་ཅིག་ད་འཁོར་བ་འདི་ལ་ཞེན་པ་ལོག་བྱས་ནས་ཨ་ནི་ད་ག་ས་ང་ཐར་པ་ཐོབ་པར་ཤོག་སངས་རྒྱས་པར་ཤོག་སོགས་སྨོན་ལམ་རྒྱབ་པ་ཙམ་མ་ཡིན་པ། བརྩོན་འགྲུས་ཀྱིས་ཟེར་ལབ་འོང་དུས། Make effort ཟེར་ཡ་ཅིག་དཀའ་ལས་རྒྱབ་དགོས་རེད་ཟེར་རོ། སོ་སོ་གི་བརྩོན་འགྲུས་བྱས་ནས་དཀའ་ལས་རྒྱབ་དགོས་རེད། བསླབ་གསུམ་རིན་ཆེན་ཐེམ་སྐས་ལ་འཛེགས་ཏེ། བསླབ་པ་གསུམ་དེ་ག་རེད། དེ་ཆུ་ཚད་དེ་ཚོ་ངེད་ཚོ་ངེས་དགོས་རེད། ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་བསླབ་པ། ཚུལ་ཁྲིམས་བསླབ་པ། ཏིང་ངེ་འཛིན་བསླབ་པ། རེད་རེད་རེད། ག་རེ་ཟེར་ན། ཆོས་བྱེད་པ་ལ་ཚུལ་ཁྲིམས་དེ་སྲུང་དགོས་རེད་ཟེར་བ། ཏིང་ངེ་འཛིན་སྒོམ་རྒྱག་དགོས་རེད། ཤེས་རབ་རྣམ་དཔྱོད་བེད་སྤྱོད་གཏོང་དགོས་རེད། སློབ་སྦྱོང་བྱེད་དགོས་རེད། དེ་བཟུང་བྱས་ནས། རིན་ཆེན་ཟེར་དུས་རིན་པོ་ཆེ་ལྟ་བུ། ཐེམ་སྐས་ཟེར་དུས་སྐས་འཛེག་ལབ་ར། ངེད་ཚོ། ག་ལ་ལེ་ཌར་ཟེར་བའི་སོགས་འདྲ་འདྲ་ལ་མ་ལེ་ཌར་ཟེར་བའི་སོགས་འདྲ་འོ་དེ་འདྲའི་སི་ཊེར་རོ། སི་ཊེར་ཐེམ་སྐས། རིན་ཆེན་ཐེམ་སྐས། འཛེགས་ཏེ་ཟེར་དུས་སྐས་འཛེག་ལ་ཡར་འཛེགས་འགྲོ་བ་ལབ་ར། རིམ་པས་རིམ་པས་ཀྱི་དང་པོ་མི་ལུས་ཐོབ་བྱས། དེ་ནས་ཡར་ཡར་ཡར་འགྲོ་བྱས། དེ་ནས་ཨ་ནི། བདེན་པ་བཞི་ལ་ཉམས་ལེན་བྱེད་ཀྱི། དེ་ནས་ཨ་ནི་མ་ཤེས་དྲི་བྲལ་དྲི་སོགས་ཡིད་འོང་བྱམས་པ་ལྷག་བསམ་རྣམ་དག་དེ་ནས་རིམ་པས་བྱས་ནས་ཡར་སྦྱོང་བརྡར་བྱས་ནས། རྒན་ལགས། ཁོང་ཉིད། རྒན་ལགས་འདི་ད་ལྟ་རྒྱ་མཚོ་ཆེར་ལ་ཡི་འདི་ཆེར་འདི་ག་རེ་གསུངས་ནས། ཆེན་པོ་ལབ་པ་རེད། ཆེན་པོ་ལ་ཟེར་ལབ་པ་རེད། ཨ་ལེ་ལེ། རྒྱ་མཚོ་ཆེན་པོ་ལ། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། རང་ཉིད་ཞི་བདེའི་ཁང་པར་འཇུག་པ་རྣམས་ཟེར་བ། ད་རང་ཉིད་ཞི་བའི་གི་ལྟེ་བ་ཟེར་ལབ་འོང་དུས་དེ་རེད་རེད་བ། རང་ཉིད་ཞི་བའི་ལྟེ་བ་ཟེར་དུས་པིས། ཁང་པ་ཟེར་ཁང་པའི་ནང་ལ་དེའི་ལྟེ་བ་ནང་བཞིན་ལབ་པ་རེད། འཇུག་པ་ཟེར་དུས་དེའི་ལྟེ་བ་ནང་བཞིན་ལབ་པ་རེད། ད་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་ཨ་ར་ཧ་དེ་ཚོ་ལབ་པ་རེད་རོ། ཁོ་རང་ཚོ་རང་ཉིད་ཡར་ཐར་པ་ཐོབ་ཚར་དེ་ནས་ལྷོད་ལྷོད་ཅིག་གཞན་དག་ག་རེ་བྱེད་ན་བྱེད་མ་བྱེད་མ་བྱེད་ང་ལ་ཇུས་གཏོགས་ཟེར་མཁན་མི་འདུག་བསམ་ནས་རང་ཉིད་ཞི་བདེའི་ཁང་པའི་ནང་ལ་དེའི་བདེ་སྐྱོང་འདྲ་བོ་རེད་ཟེར་བ་རྣམས། སྐྱེ་བར་ཕན་པ་སྒྲུབ་པའི་མར་གྱུར་འགྲོ། སྐྱེ་བར་ཟེར་བ་ད་སོ་སོ་མ་ལ་སྐྱེས་བྱས། འགྲོ་བ་སེམས་ཅན་མ་ལ་སྐྱེས་བྱས། ཨ་ནི་ཕན་པ་དང་བདེ་བ་སྒྲུབ་བྱེད་རོ། མར་གྱུར་བྱས། དེ་ཚོ་གི་ད་འགྲོ་བ་སེམས་ཅན་ཐམས་ཅད་དམྱལ་བ་ལ་ལྷག་ཏུ་ཡོད་ར། སོ་སོ་ཉན་རང་དེ་ཚོ་དེ་བསམ་བློ་གཏོང་མི་འདུག་ལབ་པ་རེད། ཉན་རང་དགྲ་བཅོམ་པ་དེ་ཚོ་སོ་སོ་ལྷོད་ལྷོད་ཆགས་སོང་ན་གཞན་དག་ལ་བསམ་བློ་ཁྱོན་ནས་གཏོང་མི་འདུག་ལབ་པ་རེད། དེ་ཚོ་དེ་འདྲས་ཀྱི་མེད། ཁ་ཤས་རྒྱ་གར་དང་དེ་བ་ལ་ཕྱི་རྒྱལ་ལ་ཕར་འགྲོ་བྱས་ནས། ཨ་ནི་ཕྱི་རྒྱལ་ལ་རྒྱ་གར་ལ་ཕར་འགྲོ་དུས་བུ་ལོན་ཤི་མ་ཤི་གཡར་བྱས། ཁོ་ཚོ་ལ་དཔེ་ཆ་ཡོད་མ་རེད། ད་གཡར་མཁན་དེ་ཚོ་ཁ་ཆག་དེ་བྱས་བུ་ལོན་གཡར་བྱས་ཤི་མ་ཤི་གཡར། སྐྱག་གཏོང་ཤི་རོགས་རྒྱ་གར་ལ། ཕྱི་རྒྱལ་ལ་ཅིག་གཏོང་ཕྱི་རྒྱལ་ཕར་སླེབས་བྱས་ནས་ཁོ་རང་པ་སི་འདྲ་བོ་ཅིག་ཆགས་འདྲ་ཅིག་བྱེད་རོགས། ཨ་ནི་སྐྱིད་པོ་ཏོག་ཅིག་འགྲོ་བཞག་ར་མི་རྩེད་མོ་རྩེ་ས་དང་དེ་ཚོ་འགྲོ། རྒྱན་བཙུགས་ས་གེམ་བི་ལིང་ས་ཆ་དེ་ཚོ་འགྲོ། མི་ནི་ལ་བུ་ལོན་སྐྱག་པ་ཤོར་ཤོར་ཉོ་ཡོང་ཡོ། ཁ་པར་ག་ཚོད་གཏོང་ན་ཁོ་སྐྱབས་ཆུ་དུ་མ་ཆགས་ཅིག་ཉོ་ཆུ་ཡ་ཆུ་བསམ་བློ་ཆུ་དུ་མ་གཏོང་། ཁོ་རང་ཕི་ལ་ཅི་ཅི་ལས་ས་ལྷུག་ལྷུག་ཆགས་ས་ར་ད་དཀའ་ངལ་ཆུ་དུ་མེད་པ་ཆགས། བུ་ལོན་གཡར་མཁན་དེ་ཚོ་བསམ་བློ་ཆུ་དུ་མ་གཏོང་ཅིག་ནི་གཡོག་བྱ་ཡ་ཆུ་འོ་ཐི་སོ་རུ་མ་ཅི་ལ་བར་ད། གར་ཟེར་ད་སོ་སོ་ཐར་པ་ཐོབ་སོང་ཟེར་ནས་ལྷུག་ལྷུག་ཅིག་ནི་དེ་མ་ཆགས། སོ་སོ་གི་མ་བྱས་མྱོང་བའི་འགྲོ་བ་སེམས་ཅན་ཐམས་ཅད་ད་ལྟ་ཉོ་ཧོ་དེ་དེ་དེ་ཡོད་ད་ཟེར་ལ་བར། ཨ་ནི་སྐྱེ་བར་འཕེན་པ་སྤྲོད་པའི་མར་གྱུར་འགྲོ། འགྲོ་བ་སེམས་ཅན་ཐམས་ཅད་སོ་སོའི་མར་གྱུར་པ་རེད། མར་བྱས་མྱོང་བ་རྐྱང་རྐྱང་རེད་གྱུར་རོ། འཁོར་བ་སྡུག་བསྔལ་དྲག་པོའི་བཙོན་ར་རུ། འཁོར་བ་ཟེར་དུས་སམ་ས་ར་ཅིག་རེད། སྡུག་བསྔལ་དྲག་པོ་སྡུག་བསྔལ་ཞེ་པོ་ཅིག་མྱོང་། བཙོན་ར་ཟེར་ལབ་འོང་དུས་བཙོན་ར་ཟེར་བ་དེ་ཇེལ་ཟེར་བ་དེ་རེད་རོ། བཙོན་ཁང་ཟེར་ལབ་རོ། བཙོན་ཁང་། བཙོན་ར་ཟེར་ལབ་འོང་དུས་ཨ་ནི་སྒོ་ར་སྐོར་བྱ་ཆོག་བཙོན་པའི་གི་བཙོན་པ་འདུག་སའི་གི་སྒོ་ར་སྐོར་བྱ་ཆོག་དེ་འདྲ་འདུག་དེ་ལ་བཙོན་ར། བཙོན་ར་རུ། བཏུས་ནས་ཉམ་ཐག་ཆོ་ངེ་འདེབས་མཐོང་ཞིང་། ད་འགྲོ་བ་སེམས་ཅན་ཐམས་ཅད་བཙོན་ཁང་ནང་ལ་བཅུག་བྱ་བ་གཅིག་པ་གཅིག་རྐྱང་རེད། ཁོ་ཚོ་སྐད་འབོད་ག་ཚད་བརྒྱབ་སྡུག་སྐད་ག་ཚད་བརྒྱབ་པ་ཡིན་ན། ཆུད་ནས་དེའི་ནང་ལ་ཚུད་དེ་ཀྱང་ཅི་རེད། ཉམ་ཐག་ཟེར་དུས་སྐྱོ་བོ་ལབ་རོ། ཆོ་ངེ་འདེབས་ཀྱི་ཆོ་ངེ་ཟེར་བ་དེ་སྐད་བརྒྱབ་བསྡད་པ་ངུ་བསྡད་པ་དེ་ཚོ་ཆོ་ངེ་ལབ་རོ། ངུ་བསྡད་པ་དང་སྐད་བརྒྱབ་བསྡད་པ་སྡུག་སྐད་བརྒྱབ་བསྡད་པ་དེ་ཚོ་ཆོ་ངེ་ལབ། ཨ་ནི་མཐོང་མཐོང་ངེ་མཐོང་ལབ། ད་ངས་ད་ཅི་དཔེ་ཅིག་བཞག་ཡིན་པ་དེ་རེད། ཁོ་རང་ཕར་ཕྱི་རྒྱལ་ལ་སླེབས། བུ་ལོན་གང་ག་མིའི་ལག་པ་ལ་གཡར། མི་ནི་ལ་ཁ་པར་ག་ཚད་གཏོང་ན་ཁ་པར་ཆུ་དུ་བཅག་རོགས་མ་བྱེད། སྒོ་བརྒྱབ་སྟེ་དེ་ཡ་བྱུང་བ་འོ་དེ་སོགས་རེད་ལབ་པ་རེད་རོ། དགེ་བཤེས་ལགས་ངེད་ལ་འདི་དེ་ལྟར་ལབ་མི་འདུག་ཡིན་ནའི་དགེ་བཤེས་ལགས་ཀྱིས་ད་ལྟ་སྒོ་ར་སྐོར་གསུངས་སོང་བ། འདི་གསུངས་ན་འདི་ཕེན་སི་དཀར་སྐྱོ་འདྲ་བོ་ཞིག་ར། ཕེན་སི་ཨེ་འདྲ་བཞག་གི་འདུག་ནང་མཐའ་ལ། དེ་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 རེད། འདི་རེད་པས། ཕེན་སི་རེད། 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 བཙོན་ཁང་དེ་འདྲ་ཡོད་རེད་ར། ད་ང་ཚོ་ང་གཞིས་ཀ་རྩེ་བཙོན་ཁང་ནང་ལ་བསྡད་ཚར་ངོ་མ། དེ་བྱེད་དུས། སྒོ་ར་ནང་ལ་གང་ག་འགྲོ་ཆོག་རེད། ཉི་མའི་གོ་ལ་དེ་འདྲ་ཡང་འདྲ་མ་འདྲ། ཕེན་སི་ཅིག་ཡོད་རེད། ད་དེ་མཐོན་པོ་ཞེ་པོ་ཡོད་རེད། འགྲོ་ས་ཅིག་ཡོད་མ་རེད། འོ་འདི་ནས་ལ་མ་ཐོག་ས་ཡོད་མ་རེད། དེ་ལབ་རེད། བཙོན་ར་ཟེར་ལབ་དུས་ཨ་ནི་སྒོ་ར་སྐོར་བྱེད་པའི་ཐད་ལ་ཕེན་སི་ལབ་རེད། ཁྱོད་ནི་ཉམ་ཐག་ཆོ་ངེ་མཐོང་ཞིག་ཏུ་མིག་གིས་མཐོང་གི་མཐོང་གི། བོར་ནུས་ཆུ་ལས་ཁྲེལ་གཞུང་ཆུང་བ་གསོས། བོར་ཟེར་དུས་ལིབ་ཟེར་ཡ་གཡུག་བྱ་ཡ་ཇོ། བོར་ཟེར་བ་དང་བོར་ནུས་པ་ཟེར་བ་ཁྱོད་རང་དེ་འདྲའི་ཅིག་ཕུག་འདུག་ཟེར་ཡ་ཇོ། བོར་ནུས་ཆུ་ལས་ཁྲེལ་གཞུང་ཁྲེལ་ཟེར་བ་དེ་དེ་ངེད་ཚོ་ངོ་ཚ་ཁྲེལ་གཞུང་སྐྱེ་མི་ཆོག་ཟེར་ཡ་ཇོ། ག་རེ་ཡིན་ན་ཁྲེལ་མེད་པ་ཟེར་བ་ཁྲེལ་མེད་ལབ་ཡོད། ངེད་ཚོ་མི་ཁྲེལ་མེད་ཤོད་ཀྱི་འདུག་ལ། ཁྲེལ་གཞུང་ཟེར་བ་དེ་གཅིག་པ་རེད་རོ། ཁྲེལ་གཞུང་ཆུང་བ་ཟེར་དུས་ཁྲེལ་གཞུང་ཁྲེལ་དང་གཞུང་ཆུང་ཆུང་ཞེ་པོ་རེད་ཤོད། འགྲོ་ཀུན་ཕ་མར་ཤེས་པའི་དྲིན་དྲན་པས། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་གི་ཕ་མ་བྱེད་མྱོང་བའི་གི་བྱེད་མྱོང་བ་མ་ཚད་པ་ལ་བཀའ་དྲིན་དྲན་པས་ཟེར་བ། དྲན་པའི་གི་རྒྱུ་མཚན་རེད་དོ། བྱམས་དང་སྙིང་རྗེའི་རླུང་ཤུགས་དྲག་པོ་ཡིས་ཟེར་བ། བྱམས་པ་བྱེད་འགྲོ་བ་སེམས་ཅན་ད་མ་ཤེས་པ་དང་དྲིན་དྲན་པ་འདི་སྐོར་ལ་འགྲོ་ས་ཡིན་པ། ངས་ཚོ་མ་ཤེས་དྲིན་དྲན་དྲིན་ཟེར་ཡིད་འོང་བྱམས་པ། ད་ཡིད་འོང་བྱམས་པ་ཟེར་སླེབས་འདུག་དེ་ལ་སྙིང་རྗེ་ཟེར་བ་དེ་སླེབས་འདུག་ཨ་ནི་ཤུགས་དྲག་པོ་ཡིས་ཟེར་བ། ད་དེའི་བྱམས་པ་དང་སྙིང་རྗེ་དང་ཤུགས་དྲག་པོ་ཡིས། གཞན་ཕན་ཁུར་ཆེན་འཁྱེར་བའི་ལྷག་བསམ་དྲོད་ཟེར་ལབ་འོང་དུས། ལྷག་བསམ་རྣམ་དག་ཟེར་བ་དེ་ཡིན་པ། ལྷག་བསམ་རྣམ་དག་ཟེར་བ་དེ་ད་ག་སེ་སྙིང་རྗེ་བསྡད་པ་ཙམ་མ་ཡིན་པ། ད་ག་སེ་ཡིད་འོང་བསྡད་པ་ཙམ་མ་ཡིན་པ། Take responsibility ཟེར་ཡ་དེ་ཡིན་པ། ལྷག་བསམ་རྣམ་དག་ཟེར་བ་དེ་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་ངས་བྱེད་དགོས་བསམ་པའི་བསམ་བློ་ཅིག་ལ་ལྷག་བསམ་རྣམ་དག་ལབ་རེད་ལབ་ཡིན་པ། གཞན་ཕན་ཟེར་གཞན་ལ་ཕན་ཐོགས། ཁུར་ཆེན་ཟེར་དུས་འགན་ཁུར་ཟེར་བ་དེ་རོ། Take responsibility འཁྱེར་བའི་ལྷག་བསམ་དྲོད་ཟེར་ལབ་འོང་དུས་ད་དྲོད་ལྟ་བུ་ལ་དཔེ་རྒྱག་རེད་རོ། ད་ལྟ་ལྷག་བསམ་ཟེར་བ་དེ་དྲོད་ལྟ་བུ་ཅིག་རེད་བ། ངས་ཚོ། བོཊ་ཟེར་ཡ་འདྲ་བོ་འདྲ་དང་ཤིབ་ཟེར་ཡ་འདྲ་བོ་འདྲ་འདུག་དེ། ཆུ་ཕ་ཕྱོགས་ལ་འགྲོ་དགོས་ན་དེ་ཚོ་དགོས་རོ། དེ་བཞིན་དུ། ཀུན་མཁྱེན་ནོར་བུའི་གླིང་དུ་ཐོགས་མེད་འགྲོ། དཔེ་དེ་རྒྱག་ཡོད་རེད། ང་ཚོ་དེ་ས་དེ་ད་ལྟ་འཁོར་བ། ཨེ་འདྲ་ཅིག་མ་ཡིན་ན། ཨ་ནི། སོ་སོ་ས་ཆ་དེ་ས་ལ་ཕར་སྐྱིད་ས་ཅིག་ཕར་འགྲོ་དགོས། ད་དཔེ་འདི་འདྲ་འདྲ་བོ་ཅིག་རེད། ང་ཚོ་ལུང་པ་སྐྱོ་བོ་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནས་ཕར། ལུང་པ་སྐྱིད་ས་ཅིག་ལ་འགྲོ་དགོས་ན། དཔེར་ན་ཨ་ཧྥེ་རི་ཁའི་ལུང་པ་འདྲ་བོ་ཅིག་དང་ཨ་རི་འདྲ་བོ་ཡུ་རོབ་འདྲ་བོ་འགྲོ་དགོས་ན་གྲུ་གཅིག་ལ་གང་ནས་རྒྱ་མཚོ་དེ་གང་ནས་འགྲོ་དགོས་རོ། ཨེ་རེད། ཁོ་རང་ཚོ་གི་ལུང་པ་དེ་ནས་ཕར་འགྲོ་དགོས་རོ། དེ་བཞིན་དུ་ང་ཚོ་ད་ལྟ་འཁོར་བ་ལ་བསྡད་དེ་ཡོད་རེད། དེ་ནས་ཕར་འགྲོ་བ་ལ་གྲུ་དེ། ཨ་ནི་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ལྷག་བསམ་རྣམ་དག་ཟེར་བ་དེ་རེད། དེ་ལ་བརྟེན་ནས་ང་ཚོ་འཁོར་བ་འདི་ནས་ཡར་ཐར་པ་ལ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་དགོས་རེད། དཔེ་དེ་བྱས་ཡོད་རེད། ལྷག་བསམ་དྲོད། ཀུན་མཁྱེན་ནོར་བུའི་གླིང་། ཀུན་མཁྱེན་ནོར་བུའི་གླིང་ཟེར་བ་དེ་ད་ཨ་ཧྥེ་རི་ཁའི་ལུང་པ་དང་དེ་ཚོ་ལ་བལྟས་པ་ཡིན་ན་ཨ་རི་དང་ཡུ་རོབ་དང་དེ་ཚོ་ཨ་ནི་ཀྱི། ཀུན་མཁྱེན་ཟེར་དུས་ད་གང་ག་ཧ་གོ་བ་ཐམས་ཅད་མཁྱེན་པ་ཟེར་བ་དེ་རོ། ནོར་བུའི་གླིང་ཟེར་དུས་གང་ག་ཡུག་དེ་ཀྱོག་ད་ནོར་བུའི་གླིང་ཟེར་བ་ཡིན་ན་ད་གར་གོ་གོ་ཟེར་དངུལ་ག་རེ། དེ་དཔེ་རྒྱག་ཡོད་རོ། ད་འདི་རེད་མ་སོང་ང་འདི། དེ་བྱས། ཀུན་མཁྱེན་ནོར་བུའི་སླད་དུ་ཐོགས་མེད་འགྲོ་ཟེར། ཐོགས་པ་མེད་པ་ཟེར་ལ་འོང་དུས། ཅིག་ག་བ་གང་འགྲོ་ས། དེ་སི་ཊག་སྐྱོན་བྱེད་ས་མེད་ཀྱང་ཕྱིར་སུ་འགྲོ་བྱེད་ཡ་དེ་ལ་ཐོགས་པ་མེད་པ་ཟེར་ལབ་རོ། ཐོགས་པ་མེད་པ། ཐོགས་པ་མེད་པ། ཐོགས་ཟེར་བ་དེ་འདི་བཀག་དེ་ཀྱང་འདྲ་བོ་རོ། ང་ཚོ་ཊ་ཕིག་ཇམ་འདྲ་བོ་བྱས་ནས་ཁྱོད་ནི་སི་ཊག་ལ་མ་རེད་འདི་འགག་དེ་ཀྱང་སོ་འགྲོ་མ་བཅུག་པ་དེ་ལ་ཐོགས་ཟེར་ལབ་རོ། ཐོགས་པ་མེད་པ་ཟེར་ལབ་འོང་དུས་འགྲོ། སྙིང་ལ་ཚེར་དང་རྩོད་པའི་དགྲ་བོ་ཡོང་། ད་ང་ཚོ་དགྲ་དེ་ཚོ་མཐོང་ཡོང་དུས་སྙིང་ནང་ལ་གྲི་བཙུགས་པ་ནང་བཞིན་འདུག་ལབ་འདུག་ང་ཚོ་སྙིང་ལ་གྲི་བཙུགས་པ་ནང་བཞིན་ང་ན་ཚ་གཏོང་འདུག་ཁོ་མཐོང་ཡོང་དུས་ལ་སྔོན་མ་ཡིན་ན་ཚེར་མ་ཟེར་བ་དེ་རེད་རོ། དཔེ་བཞག་ཡ་གྲི་ཟེར་བའི་གི་ཨེ་འདྲ་གི་ཐ་རང་ཡིན་ན་གི་ལབ་མ་རེད། ཨེ་འདྲ་ལག་པ་ལ་ཟུག་འོང་ཡ་རྒྱུ། ཐ་རང་ཡིན་ན་གི་ལབ་མ་རེད། འོ་འདི་ལབ་རེད། དེ་ནང་བཞིན་སྙིང་དེ་སྙིང་ལ་ཟུག་པ་ཡིན་ན་ན་ཚ་ཞིག་གཏོང་བ། དེ་ནང་བཞིན་དགྲ་ཟེར་བ་དེ་དེ་ལྟ་བུ་རེད། བདག་གཞན་མཉམ་དུ་བརྗེ་བའི་སེམས་བཟང་པོ། བདག་གཞན་མཉམ་བརྗེ་གི་སེམས་ཟེར་བ་དེ་དགྲ་དང་རང་ཉིད་གཉིས་དེ་ཨ་ནི་མཉམ་པ་དེ་བརྗེ་ཐུབ་ཡོད་རེད་ཟེར། སེམས་དེ་དཔེ་མི་སྲིད་པའི་ཧ་ལས་པའི་གི་བཟང་པོ་ཅིག་རེད་ཟེར། བདག་གཞན་མཉམ་བརྗེ་གི་སེམས་ཟེར་བ་དེ་ཧ་ལས་པ་དེ་འདྲ་ཅིག་རེད་ཟེར་རོ། གཉེན་བཤེས་མཛའ་གྲོགས་ཡིན་པར་རང་ངོ་འཕྲོད། ཐོགས་མེད་འགྲོ། སྙིང་ལ་ཚེར་མ་ལྟར་གཏུབ་པའི་དགྲ་བོ་ཡང་། བདག་གཞན་མཉམ་བརྗེ་བྱེད་པའི། ད་འདི་རེད་དོ། བདག་གཞན་མཉམ་དུ་བརྗེ་བའི་སེམས་བཟང་པོ། གཉེན་ཉེ་མཛའ་གྲོགས་ཡིན་པར་རང་ངོ་འཕྲོད་ཟེར་ལབ་འོང་དུས་སོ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 ་རི་ཀོག་ནའིཛ་བྱེད་ཐུབ་སོང་ལབ་པ་རེད། ད་ལྟ་སོ་སོ་གི་དགྲ་ཡིན་པ་ཡིན་ན་ཡང་སྔོན་མ་མ་བྱས་མྱོང་ཀྱང་སྔོན་མ་སྤུན་ཀྱག་བྱས་མྱོང་བ་སྔོན་མ་སྐྱིད་སྐྱིད་བྱས་མྱོང་བ་དེ་ཡིན་པ་ཡིན་ཙང་ཧ་གོ་སོང་ཟེར་ལབ་པ་རེད། རི་ཀོག་ནའིཛ་བྱེད་ཐུབ་སོང་། ཨའི་ཌེན་ཊི་ཕའི་ཟེར་ལབ་མ་རེད། འོ་དེ་འདྲ་བྱེད་ཐུབ་སོང་། ཕྱོགས་འཛིན་འཁྲུལ་བའི་བློ་ཡི་ཞེ་ས་ཆོག་ཟེར་ལབ་འདུག་ཆོག་ཟེར་བ་དེ་ཕྱོགས་རིས་ཞེ་པོ་འདུག་ཞེན་ཁོག་ཞེ་པོ་འདུག་བ་ཡ་ལབ་མ་རེད། དབྱིན་ཇི་སྐད་ནང་ལོགས་ལ་ཕྱོགས་གཅིག་ལ་འགྲོ་བསྡད་ཆོག་དེ་ལ་འོ་དེ་འདྲའི་གི་འཁྲུལ་བའི་ཟེར་འཁྲུལ་སོང་ཆོག་རེད་ཤག་ཟེར་བ། ད་སོ་སོ་དགྲ་རེད་ཟེར་ཁ་གཏད་བཅག་ཅིག་སོ་སོ་གི་གཉེན་རེད་ཅེས་ཨ་ནི་ཡག་པོ་བརྩི་དེ་ཡག་དེ་བློ་འཁྲུལ་སོང་ཆོག་རེད་ཤག་ཟེར་བ། ཨི་ལུ་ཤན་དང་ཌི་ལུ་ཤན་ཟེར་ཡག་ཆོག་བློ་ཡི་ཞེ་ས་ཆོག་ཟེར་ད་དཔེ་དེ། རུཊ་ནས་ཀཊ་བྱེད་ཐུབ་སོང་ལབ་རོ། ཞེ་ས་ཆོག་ཟེར་དུས་མེད་པ་བྱེད་ཐུབ་སོང་། བདག་གཞན་མཉམ་བརྗེ་གི་བློ་དེ་སྐྱེས་སོང་ན་ད་དེ་འདྲའི་ཆོག་ཤེས་བློ་དེ་མེད་པ་ཆགས་སོང་དེ་ཆགས་རོ། ཨེ་རེད། བདག་གཞན་མཉམ་བརྗེ་གི་བློ་དེ་སྐྱེས་ཐུབ་པ་ཡིན་ན་ཨ་ནི་ངེད་ཀྱི་སྤུན་ཀྱག་རེད། ངའི་ཕ་མ་རེད། ངའི་སྐྱེ་སྐྱེ་རེད། དགྲ་ཟེར་བ་དེ་མེད་པ་ཆགས་རོ། ག་བ་འགྲོ་བ་སེམས་ཅན་ཐམས་ཅད་ག་ག་བཏང་འགྲོ་གི་ཡོད་རོ། རང་ལ་གཅེས་པར་འཛིན་པའི་བློ་དོར་ནས། ད་སོ་སོ་སེལཕ་ཆེ་རི་ཤི་ཟེར་ཡག་ཅིག་ཡོད། ཨ་ནི་སོ་སོ་རྩ་ཆེན་པོ་ཡིན་བསམ་པའི་བློ་དེ་ཕར་ཨ་ནི་ཨ་བན་བྱེད་ཀྱི་རོ། གནོད་ལན་ཕན་པས་འཇལ་བའི་ལྡེ་མིག་གིས། ད་ཕར་ཕྱོགས་ཅིག་གིས་ཚུར་གནོད་པ་ཅིག་ཡོང་བ་ཡིན་ན་རོ། སོ་སོ་ལ་མ་འགྲིག་པ་ཅིག་ཡོང་ན་སོ་སོ་གིས་ཕར་ཧེལཔ་འདྲ་བོ་བྱས་པ་ཡིན་ན་ཚུར་ཧམ་བྱས་ན་ཕར་ཧེལཔ་འདྲ་བོ་བྱས་པ་ཡིན་ན་གནོད་ལན་ཕན་པས་འཇལ་ཟེར་ལབ་འོང་དུས། དེ་ཕར་སྤྲད་པ་རོ། ཚུར་ཡ་སྡུག་ཅག་བྱས་པ་དེ་ལ་ཕར་ཡག་པོ་བྱས་པ། ལྡེ་མིག་གིས། ལྡེ་མིག་དེ་ག་རེ་ཟེར་ན་བདག་གཞན་མཉམ་བརྗེ་གི་བློ་དེ་རེད་རོ། ང་ཚོ་ཀིས་ལབ་རོ། ག་རེ་བྱས་དེ་མ་བྱས་ཀིས་ཟེར་བ་དེ་ཨ་ནི་ཁང་པའི་ནང་ལ་ཡང་འཛུལ་དགོས་ན་ཨ་ནི་ལྡེ་མིག་དགོས་རོ། ལྡེ་མིག་དེ་ལ་བརྟེན་ནས་ཁང་པའི་ནང་ལ་འཛུལ་རོ། དེ་ནང་བཞིན། དོན་གཉིས་ལྷུན་གྱིས་གྲུབ་པའི་ཕན་བདེ་གོ་ཟེར་བ། ད་དོན་གཉིས་དེ་ག་རེ། སོ་སོ་གི་དོན་དག་དང་གཞན་དག་གི་དོན་དག་གཉིས་རེད། དོན་གཉིས་དེ་ཨ་ནི་དེ་ལ་བརྟེན་ནས་གྲུབ་པས། ད་གྲུབ་ཟེར་བ་དེ་འགྲུབ་གི་རེད་ཟེར་བ། ཕན་བདེ་གི་གོ་ཟེར་དུས་གོ་ལྟ་བུ་དེ་ད་ལྡེ་མིག་ལ་བརྟེན་ནས་ཕྱེ་དགོས་རེད་ཟེར་བ། དེ་འདྲ་བྱས་ནས་བདག་གཞན་མཉམ་བརྗེ་གི་སེམས་དེ་ལ་བརྟེན་ནས་རང་གཞན་ཕན་བདེ་སྒྲུབ་པའི་གོ་དེ་ཕྱེ་དགོས་རེད་ཟེར་བ། ཨ་ནི། ཅིག་ཅར་འབྱེད་པའི་སྐལ་བཟང་འདི་རྨད་བྱུང་ཟེར་བ། ཅིག་ཅར་ཟེར་དུས་མཉམ་དུ་བྱེད་པ་ཟེར་ལབ་པ་ད་དེ་ཕལ་ཆེར་དེ་ཡིན་ས་རེད། རྒྱུ་འབྲས་མན་ངག་དྲུག་གི་སྒོ་ནས་བཤད་པ་དང་བདག་གཞན་མཉམ་བརྗེའི་སྒོ་ནས་བཤད་པ་ཟེར་བ་དེ་ཨ་ནི་མཉམ་དུ་དེ་འདྲས་ཀྱི་ཅིག་ཤེས་སོགས་དེ་ལ་གོ་ན་ཅིག་གོ་ཡ་འོ་ཅག་ཡོད་ས་རེད། བདག་གཞན་མཉམ་བརྗེ་ཟེར་བ་དེ་ལ་སྦྱར་གྱི་ཨ་ནི་ག་རེ་ཟེར་བ་ཡིན་ན་འདི་རེད་དོ། གནོད་ལན་ཕན་པས་འཇལ་བའི་ལྡེ་མིག་གིས་དོན་གཉིས་ལྷུན་གྲུབ་ཟེར་བ། དོན་གཉིས་ལྷུན་གྲུབ་ཟེར་བ་དེ་ལ་སྦྱར་ནས་གཞན་དག་གི་དོན་དང་སོ་སོ་གི་དོན་དག་མཉམ་དུ་གྲུབ་ཡ་ཡོད་ཀྱང་སོ་སོ་སངས་རྒྱས་པ་དེའི་ཚེ་ན་གཞན་གྱི་དོན་དག་ཡང་གྲུབ་ཐུབ་རེད། སོ་སོའི་དོན་དག་ཡང་གྲུབ་ཐུབ་རེད། མཉམ་དུ་གྲུབ་ཐུབ་རེད་ཟེར། དེ་ལྷན་ཅིག་ཅར་ཟེར་བ་དེ་མཉམ་དུ་རོ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར། དེ་ཚར་སོང་། དེ་ནས་ང་ཚོ་གཞུག་ལས། གང་རེད་ག་རེད་ཨའོ། འདི་ག་རེ་ཟ། ཤོག་གྲངས་འདི་དངོས་དེ་ལ་ལྟ་ར། སྙིང་ནས་ཞེན་པ་ལོག་པའི་བརྩོན་འགྲུས་ཀྱིས་ལབ་དུས་བརྩོན་འགྲུས་འདི་ནམ་རྒྱུན་ང་ཚོ་བརྩོན་འགྲུས་ལ་ཡོད་དཀའ་ལས་རྒྱག་འདི་ལ་གོ་དགོས་རེད་ཀྱི། དེ་ལ་སྐྱེས་བུ་ཆེན་པོ་སྐོར་ལ་བཤད་དགོས་ར་ནི་བརྩོན་འགྲུས་ཀྱི་ཕར་ཕྱིན་མ་ར། ཕ་རོལ་ཏུ་ཕྱིན་པ་འོ་འདི་སྐོར་ལ་འོང་མ་ར། མ་རེད། བརྩོན་འགྲུས་ཀྱི་ཕ་རོལ་ཕྱིན་པ་མ་རེད། སྤྱིར་བཏང་གི་བརྩོན་འགྲུས་རེད་ད་ལྟ། བརྩོན་འགྲུས་དངོས་གནས་བརྩོན་འགྲུས་ཕར་ཕྱིན་ཟེར་བ་དེ་འོག་ལ་སླེབས་རོགས། ད་ལྟ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་དེ་ནས་བཤད་ཀྱི་རེད། ད་ལྟ་ཕར་ཕྱིན་དྲུག་དེ་འོག་ལ་བཤད་ཀྱི་རེད། གང་རེ་ར་བའི་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་མཆོག་གྱུར་ཅིག། བློ་བཟང་བསྟན་པའི་སྒྲོན་མེ་གསལ་བཟང་གིས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།